ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ། ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་ཏེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ། བྱང་ཆུབ་ཀྱི་སེམས་བསྐྱེད་པ། ལ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་པ་རྣམ་པ་གཉིས་སུ་བཞུགས་པ་ལས། དང་པོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་རེད། དང་པོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ལ་ཡང་། དང་པོ་ལའང་སྦྱོར་བ་མཐུན་རྐྱེན་ཚོགས་དགོས་པ་དང་བྱང་ཆུབ་ཀྱི་སེམས་དངོས་བསྐྱེད་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་རེད། ད་སྦྱོར་བ་མཐུན་རྐྱེན་ཚོགས་དགོས་པ་རེད། ད་དེ་ལ་དལ་འབྱོར་རྙེད་དཀའ་བ་དང་། ད་ཕ་ཡུལ་སྤང་དགོས་པ་དང་། དེ་ནས་དབེན་པ་བསྟེན་དགོས་པ་དང་། ཚེ་འདིའི་བྱ་བཞག་བློས་གཏོང་དགོས་པ་དང་། གྲོགས་ངན་པ་རྣམས་དང་དེ་ནས་བྲལ་དགོས་པའམ་སྤང་དགོས་པ་དང་། འོ་ཡ། དེ་ནས་ཀིར་པ་དགེ་བའི་བཤེས་གཉེན་དམ་པ་རང་གིས་དེ་ནས་གཅེས་པར་འཛིན་དགོས་པ་དང་། འོ་དཀོན་མཆོག་གསུམ་གྱིས་དེ་ནས་སྟོད་དུ་འཁོར་ནས་དེ་དུས་དང་རྣམ་པ་རྒྱུན་དུ་དེ་ནས་བསྟེན་དགོས་པ་དང་། འོ་ཡ། དེ་ནས་དེའི་ནང་བཞིན་བྱེད་ཀྱི་ངན་སོང་གི་སྡུག་བསྔལ་ལ་བསམ་ནས་དུས་རྒྱུན་དུ་དེ་ནས་སེམས་ལ་བསམ་དགོས་པ་དང་། འོ་ཡ། དེ་ནས་ཀྱི་སྲིད་པ་གསུམ་གྱི་བདེ་བ་ཐམས་ཅད་ཡང་དེ་ནས་སྙིང་པོ་མེད་པར་ཤེས་ནས། འོ་དེ་འདྲ་སྤང་དགོས་པ་ལ་སོགས་པ་དེ་གོང་དུ་བཤད་པ་རེད། ད་དེ་ཡིན་དུས་གང་ལ་དེ་བཤད་ནས། ད་བྱང་ཆུབ་ཀྱི་སེམས་ཀྱི་མཐུན་རྐྱེན་དེ་བཤད་ནས། ད་བྱང་ཆུབ་སེམས་དངོས་བཤད་པ་རེད། བྱང་ཆུབ་སེམས་དངོས་བཤད་པ་ཟེར། ད་བྱང་ཆུབ་ཀྱི་སེམས་དངོས་བཤད་པ་ལ། དེ་ཡིན་དུས་གང་ལ་མཐུན་རྐྱེན་ཚོགས་དགོས་པ་བསྟན་པ་དང་། དངོས་གཞི་བྱང་ཆུབ་ཀྱི་སེམས་ཉིད་བསྐྱེད་པ་དང་སེམས་ཉིད་བཤད་པ་དེ་གཉིས་ཀྱི་དང་། ད་བྱང་ཆུབ་ཀྱི་སེམས་ཉིད་དངོས་བཤད་པ་དེ་རེད། ད་དེ་ཚོ་ཐམས་ཅད་མཐུན་རྐྱེན་ཚང་དགོས་པ་རེད། མཐུན་རྐྱེན་ཡག་པོ་མ་ཚང་ན། དེ་ནས་ང་རང་ཁ་སང་བཤད་མཁན་ནང་བཞིན་ཞིང་ཁ་ཡག་པོ་བཏབ་པར་བྱེད་པ་ལ་ཡང་། ཞིང་ཁ་ཡག་པོ་སྐྱེ་བར་བྱ་བ་ལ་དང་པོ་དེ་ནས་ས་རྡོ་སར་བ་དང་། དེ་ནས་ལོག་བརྒྱབ་པ་དང་། ཆུ་བཅོ་བ་དང་། ལུད་བརྒྱབ་པ་ལ་སོགས་པ་མ་བྱས་ན་སྟོན་ཐོག་ཡག་པོ་སྨིན་མི་ནུས་པ་ནང་བཞིན་བྱེད་མཁན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེད་པར་བྱ་བ་ལ་མཐུན་རྐྱེན་ནི་ཡང་དག་པ་ཚང་དགོས་མ་གཏོགས། མཐུན་རྐྱེན་དེ་ཚང་འགལ་རྐྱེན་དེ་བྲལ་དགོས་རེད། འོ་ད་དེ་མ་བྱུང་ན་དེ་ནི་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་མི་སྐྱེ་བ་རེད། ད་དེ་ལྟ་བུ་འགལ་རྐྱེན་ཐམས་ཅད་དེ་ནི་བྲལ་བ་དང་མཐུན་རྐྱེན་ཚོགས་པ་དེ་དག་བྱུང་ཚར་བའི་རྗེས་སུ། ད་དངོས་གཞི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བ་རེད། ད་དངོས་གཞི་བྱང་ཆུབ་ཀྱི་སེམས་སྐྱེད་པ་དེ་ལ། དཀོན་མཆོག་གི་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་བཤད་པ་དང་། དེ་ཡི་གི་བསླབ་བྱ་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་བསླབ་བྱ་བཤད་པ་དེ། ཡ། དེ་ནས་ངོ་བོ་བཤད་པ་དེ། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱེད། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་ཟེར་ནས། ད་དེའི་དེ་ནས་དང་པོ་རྒྱས་ཤིང་རྒྱས་པ་དེ་ནས་བཤད་ཚར་བ་རེད། ད་དེའི་རྗེས་ལ་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་བཤད་དགོས་ཡོད་རེད། དེའི་ནང་ལ་བདག་གཞན་བརྗེ་བ་དང་། བདག་ལས་གཞན་གཅེས་དང་། དེ་ནས་བདག་གཞན་མཉམ་པ་ཟེར་མཁན་དེ་ཡིན་དུས་གང་ལ། འདི་གཙོ་བོ་དེ་ནས་བདག་གཞན་བརྗེ་བའི་སྒོ་ནས་བཤད་པ་རེད། འོ་ཡ། དེ་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར་མཁན་དང་། དེ་ནས་དགེ་རྩ་སེམས་ཅན་དུ་བསྔོ་བ་དང་། འོ་ཡ། དེ་ནས་དེ་ལྟ་བུའི་གི་དེ་ནས་བདག་ལ་ཉེས་པ་མེད་ན་ཡང་གཞན་གྱིས་ཉེས་པ་གང་བྱས་ན་ཡང་དེ་ལ་སྙིང་རྗེ་གི་དབང་གིས་རང་གིས་དེ་ནས་རྒྱུད་ལ་ལེན་པར་བྱེད་པ། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་མཁན། བདག་ལས་དེ་ནས་བདག་ལས་གཞན་གཅེས་ཀྱི་དེ་ནས་བློ་བཤད་པ་རེད། དེ་ཡིན་དུས་གང་ལ། ད་རྐྱེན་ངན་རྐྱེན་ངན་པ་ལ་སོགས་པ་གི་གང་ལྟ་བུ་བྱུང་ན་ཡང་། འོ་ཡ། དེ་ལྟ་བུའི་གི་དེ་ནི་རང་ལ་མི་སྙན་པ་དང་། འོ་ཡ། མི་འདོད་པ་དེ་འདྲ་བརྗོད་པ་ཡིན་ན་ཡང་དེ་དག་ཐམས་ཅད་དང་དུ་བླངས་ནས། ཁོ་ལ་མི་སྐྱེན་པ་གི་ཚབ་ཏུ་དེ་ང་རང་ཚོ་ལུང་པ་ཡིན་ན་ཤི་བའི་ལན་པོ་རྒྱལ་ཟེར་གྱི་འདུག་དེ་འདྲ་མི་བྱེད་པ། ལྷག་པར་དུ་ཡང་ཁོའི་ཡོན་ཏན་བརྗོད་པ་ལ་སོགས་པ་དག་བཤད་པ། ད་ཚོ་ད་མདོར་བསྡུས་མདོར་བསྡུས་བཤད་ན་ཁ་སང་རྒྱས་པ་དྲན་གསོའི་འདྲ་བོ་བྱས་ན་དེ་འདྲ་འདྲ་ཅིག་རེད། དེ་ཡིན་དུས་གང་ལྟར་དེ་རིང་གི་གནས་སྐབས་སུ་བྱང་ཆུབ་སེམས་ཀྱི་བསླབ་བྱ། སྨོན་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ཞེས་པའི་སྐབས་འདི་ནི། ཡ། ད་འགའ་ཞིག་གོང་དུ་ཞུས་ཏེ་ད་གིན་ཟེར་གྱི་ནང་བཞིན་རེད། དེ་རིང་གི་གནས་སྐབས་སུ་འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་ལྟ་ངོ་ཐོར་བུ་ཡིན་ས་ཡོད། ཡ། ད་དེ་ལ་ནེ་པ་ལིའི་ཐོག་ནས་གང་འདྲ་ལབ་འདུག་ཟེར་ན། འོ་ཡ། འོ་ཡ། དེ་ཡིན་དུས་གང་ལ་འདི་འདྲ་ལབ་འདུག कसैले धेरै मानिस जम्मा भएको ठाउँमा दोष खोताली अपशब्द बोले तापनि, कल्याण मित्र को भावना ले, त्यसैलाई सविनय प्रणाम गर्ने जिन पुत्रको आचरण हो ཟེར་ཡ། ད་ང་རང་ཚོ་ནེ་པ་ལི་ཐོག་ན་དེ་འདྲ་ཞིག་ད་ཡིན་དུས་ཀྱང་ད་བོད་ཀྱི་ཐོག་ལ་མར་འགྲེལ་བཤད། མོན་གྱི་ཐོག་ལ་འགྲེལ་ན་ཡང་ངས་ཐབས་ཆག་ཅིག་འགྲེལ་བཤད་ས་རེད། ཞེ་པོ་ད་འགྲེལ་བཤད་ས་མི་འདུག་སྟེ། ཐབས་ཆག་ཅིག་འགྲེལ་བཤད་ས་རེད། ད་དེ་ལ་ཡིན་དུས་ང་རང་ཚོ་བོད་ཀྱི་ནང་ལ་ད་གསུངས་ཤོག་ཟེར་ན། འགྲོ་མང་འདུས་པའི་དབུས་སུ་བྱང་ཆུབ་སེམས་དཔའ་དག་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་སྐྱེ་དགོས་རེད། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་སེམས་དེ་ཅི་བཞིན་སྐྱེ་དགོས་རེད་ཟེར་ན། ང་རང་ཚོ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་མ་འདོད་ན་ནི་དེ་མ་འདོད་པ་ད་ཐབས་ཤེས་བྱེད་མ་རང་རང་སོ་སོ་གི་ཡ་དེ་འདོད་པ་རེད། ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་དགོས་འདུག་ཨ་བསམ་པ་ཅིག་གི་བློ་ཅིག་ཡོད་པ་ཡིན་ན་ནི། ཨོ་ཡ་དེ་ནི་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་ན་མི་རུང་བ་ཅིག་རེད། དེ་ཡིན་དུས་གང་ལ་བྱང་ཆུབ་ཀྱི་སེམས་དེ་དགོས་ཀྱི་ཡོད་རེད། ཨོ་ད་བྱང་ཆུབ་སེམས་དེ་དགོས་ཀྱི་འདུག་ཟེར་ན། བྱང་ཆུབ་སེམས་ཀྱི་དེ་ནི་རྒྱུད་ལ་སྐྱེ་སྟངས་ག་འདྲ་ཅིག་སྐྱེ་དགོས་རེད། ཨོ་ཡ་དེ་ནི་སྒོམ་སྟངས་ག་འདྲ་ཅིག་སྒོམ་དགོས་རེད་ཟེར་ད་དེ་ཤེས་དགོས། ད་དེ་ནི་བྱང་ཆུབ་སེམས་དཔའ་དེ་ནི་གཅིག་གིས་ཟེར། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། བྱང་ཆུབ་སེམས་དཔའ་གཅིག་ལ། ཡ་འགྲོ་བ་མང་པོ་འདུས་བསྡད་པ། ད་སེམས་ཅན་མང་པོ་ཅིག་གཅིག་དང་གཉིས་མིན་བརྒྱ་ཕྲག་སྟོང་ཕྲག་མང་པོ་འདུས་པའི་གི་དེ་འདྲ་ཚོགས་ཀྱི་དབུས་སུ། ང་རང་འདྲ་ན་དེ་འདྲ་དཔེ་མེད་གི་དེ་ནི་མི་མང་པོ་གི་ཁྲོད་ནང་ལ་ཟེར། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་ཟེར། ད་མཚང་ནས་བྲུས་ཤིང་། ཨོ་ཡ་དེ་ནི་ཁྱོད་སྡུག་ཅག་རེད། ཁྱོད་མ་རབས་རེད། ཁྱོད་སྔོན་མ་རྐུ་མ་རྐུས་མིན་པས། ཁྱོད་སྔོན་མ་ཁྱི་ར་མ་བརྒྱབ་པས། ཨོ་ཡ་ཁྱོད་ཀྱིས་དེ་འདྲ་གི་མི་ལ་རྫུན་མ་བརྒྱབ་པས། ཁྱོད་ཀྱིས་སྐྱོག་མ་བརྒྱབ་པས། ཨོ་ཡ་ཁྱོད་ཀྱིས་དེ་ནི་སྡུག་ཅག་ག་འདྲ་བྱས། ཁྱོད་ཨ་ཕ་སྡུག་མ་ཡིན་པས་ཟེར་ལ་སོགས་པའི་གི་ཚིག་ངན་པ་རང་གི་སྔར་གྱི་ད་ནོར་འཁྲུལ་བྱུང་ནས་བྱུང་ཕྱོགས་ཐམས་ཅད་དེ་མི་མང་པོ་འགྲམ་ལ་དགྲ་ཡིན་པ་རང་གི་ཁྱབ་བསྒྲགས་བྱས་ནས་དེ་འདྲ་བྱས་བྱུང་ན་ཟེར་ལབ་རེད། ཨོ་ཡ་ད་ང་རང་ཚོ་ནི་ཚིག་པ་ཟ་གི་རེད་བ། ཐུབ་ན་ད་ལན་རྒྱབ་པ་ཐུབ་པ་རྒྱབ་འཛིང་བྱེད་ཀྱི་རེད། ད་མ་ཐུབ་ན་དེ་ནི་ཅིག་བྲོས་འགྲོ་གི་འདྲ་བོ་གདོང་པ་བཀབ་བསྡད་ཀྱི་འདྲ་བོ་བྱེད་ཀྱི་རེད་བ། ཨོ་ཡ་ད་དེ་འདྲ་མ་རེད་གསུངས་པ་རེད། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་ཟེར། མཚང་བྲུས་ཟེར་དུས་རང་གི་སྐྱོན་གང་ཡོད་པ་དེ་ཚུར་བཏོན་ནས། ཨོ་དེ་ལ་མཚང་བྲུས་པ་ཟེར། མཚང་ནས་བྲུས་ཤིང་། ཨོ་ཡ་དེ་ནས་མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་ཟེར། ད་ཚིག་ངན་པ་ཐམས་ཅད་དེ་ནས་ང་རང་ཚོ་གི་དེ་ནས་ཚིག་སྡུག་ཅག་རྐུ་མ་ཇག་པ་ཁྲ་བ་མ་རབས་ལ་སོགས་པའི་གི་ཡབ་ལོང་ཟེར་མཁན་འདྲ་བོ་དང་། ཨོ་ཡ་དེ་འདྲ་གི་དེ་ནས་ཚིག་སྡུག་ཅག་སྨྲ་ན་ཡང་། ཨོ་ཡ་དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་ཟེར། ད་དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཟེར་དུས་གང་ལ་དེ་ལ་ཞེ་སྡང་མི་ལངས་ནས། མ་ལངས་ནས་དེ་ད་རུང་ཡང་དེ་ལ་ཡག་པོ་རེད་ཟེར། ཁོ་རང་དངོས་གནས་ཀྱི་གང་མ་ཚོ་མི་བཟང་པོ་རེད། ཡག་པོ་རེད་ཟེར་རྒྱུ་མ་གཏོགས་དེ་ལ་དེ་ནས་ཚིག་པ་ཟ་ནས་དེ་ལ་དེ་ནས་སྐྱོན་དུ་བརྗོད་རྒྱུ་དེ་འདྲ་མ་རེད་ལབ་རེད། ཡ་གུས་པར་བྱེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། མ་གཞི་བཀའ་བཀྱོན་གནང་རྒྱུ་དང་སྤྱིར་བཏང་གི་མི་མི་གི་ནང་ལ་འདྲ་མི་འདྲ་བཤད་རྒྱུ་དང་། ཕ་མ་གི་དེ་ནས་བཀའ་བཀྱོན་དང་བླ་མའི་བཀའ་བཀྱོན་དེ་ཅུང་མ་འདྲ་མི་འདྲ་རེད། དེ་ཡིན་དུས་ཀྱང་བླ་མ་གི་བཀའ་བཀྱོན་གནང་རྒྱུ་སེམས་ལ་དེ་ནས་ཁོ་ཕར་ཕྱོགས་སློབ་མ་དེ་བཅོས་པའི་གི་ཐབས་སུ། སློབ་མ་དེ་དེ་ནི་ང་རང་ཚོ་ཡིན་ན་ཅིག་གང་ཟེར་ཟེར་ན། རྒྱུད་བཅོས་པའི་གི་ཆེད་དུ་བླ་མའི་བཀའ་བཀྱོན་དེ་དེ་འདྲ་གནང་བ་རེད། ཕ་མ་གི་བཀའ་བཀྱོན་དེ་གང་ལ་ཤ་ཚ་དགོས་ན། དེ་འདི་ངའི་ཕྲུ་གུ་དེ་དགོངས་དག་ནོར་འགྲོ་ས་རེད། འདི་འཆུག་འགྲོ་ས་རེད། དེ་ལ་ངས་དེ་ནི་མི་འཆུག་པ་དང་། ཨོ་ཡ་མི་ནོར་བའི་དོན་དག་ལ་དེ་བཀའ་བཀྱོན་བཏང་བ་དེ་ཚིག་ངན་སྨྲ་རྒྱུ་དེ་དེ་རེད། དེ་ཡིན་ན་ཡང་ཕ་མ་གི་བཀའ་བཀྱོན་བཏང་ད། བླ་མ་བཀའ་བཀྱོན་དེ་རེད། ང་རང་ཚོ་ད་ནང་ནང་ལ་བཏང་མ་གཏོགས་ཕྱིའི་མི་མང་པོ་ཁྱབ་བསྒྲགས་དེ་ནི་མི་མང་པོ་འཛོམས་ས་ལ་ད་ཆ་ཆེ་བོ་བཏང་གི་མ་རེད་པ། ད་ཡིན་ན་ཡང་བླ་མའི་གི་བཀའ་བཀྱོན་དེ་དེ་འདྲ་དགོས་པའི་མི་ཚོགས་མང་པོ་ལ་ཡང་བཀའ་བཀྱོན་དེ་འདྲ་གནང་དགོས་ཟེར། ཡང་དེ་གནང་རྒྱུ་རྒྱུ་མཚན་ཅི་རེད་ཟེར་བ་ཅིན་ཕ་རོལ་གྱི་རྒྱུད་ཀྱི་ང་རྒྱལ་དང་ཞེ་སྡང་འདྲ་བོ་དང་། ད་གཙོ་བོ་ང་རྒྱལ་དང་དེ་འདྲ་གི་དེ་ནི་ཐམས་ཅད་དེ་ཞི་དགོས་པ་ཡིན་དུས་གང་ལ་དེ་ནས་བཀའ་བཀྱོན་དེ་ཁྲོམ་ཚོགས་ནང་ལ་མི་མང་པོ་ནང་ལ་དེ་ནས་བཀའ་བཀྱོན་དེ་འདྲ་གནང་ནས། སློབ་མའི་གི་རྒྱུད་འདུལ་བར་བྱ་བ་དེ་འདྲ་གནང་དགོས་ཟེར། ད་དེ་ཚོ་གནང་ན་ཡང་དེ་ཚོ་ད་དངོས་གནས་ཀྱི་རང་གི་དགེ་བའི་བཤེས་གཉེན་གྱི་གསུང་སྐྱོར་རེད་ཟེར་དང་དུ་ལེན་དགོས་རེད་པ། ཨོ་ཡ་དེ་ཡིན་དུས་གང་ད་དེའི་དགེ་བ་དང་དུ་ལེན་པ་མི་ཚེ་གཅིག་འཇིག་རྟེན་ཐ་མལ་པ་ཞིག་གིས་ཡང་རང་གི་དངོས་གནས་ཀྱི་འཇིག་རྟེན་ཐ་མལ་པ་ཞིག་གིས་དེ་ནས་རང་ལ་བཀའ་བཀྱོན་བཏང་བྱུང་ན་ཡང་། ཨ་ཙི་ད་འདི་དངོས་གནས་ཀྱི་དེ་ནས་ད་སྐྱེ་བ་སྔོན་མ་ངའི་ཕ་མ་རེད། དེའི་སྒོ་ནས་ངས་སྒོམ་དགོས་རེད། ང་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་རྒྱུ་དེ་ནི་སྒོམ་ས་དེ་དགྲ་དང་གནོད་དང་གདོན་དང་དེ་སྒོམ་དགོས་རེད་མ་གཏོགས་དགྲ་དང་གདོན་དང་གནོད་ལ་མ་སྒོམ་ན་སྒོམ་ས་ཡོད་མ་རེད། ཁོ་ཚོ་ང་ལ་སྡུག་པོ་ཅི་ལབ་ན་དང་། ངས་བྱས་པའི་གི་ལས་ཀ་སྡུག་ཅག་ལབ་ན་དང་། མ་བྱས་པའི་ལས་ཀ་སྡུག་ཅག་གང་ལབ་ན་ཡང་། ཨ་ཙི་འདི་ངས་དང་དུ་ལེན་དགོས་རེད་ཨ་བསམ་ནས། དེ་ནས་བཟོད་པ་སྒོམ་པ་ཡིན་ན་དཔེ་མི་གི་དགེ་བ་ཆེན་པོ། དེ་ལ་གུས་པར་འདུད་པ་ཡིན་ན་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར། ཞེ་སྡང་ལྟ་བུའི་ཉེས་པ་མེད་ཟེར། དེ་ནང་བཞིན་གྱི་སེམས་ལ་བཟོད་ནས་དེ་ནས་དངོས་གནས་གུས་པར་བྱས་ནས་བསྟོད་པ་ཡིན་ན་དགེ་བ་བསམ་གྱིས་མི་ཁྱབ་པ་ཆེན་པོ་རེད། དེ་ཡིན་དུས་གང་ལ་དགེ་བ་ཆེན་པོ་རེད། དེ་ཡིན་དུས་གང་ལ་བླ་མ་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་མ་གཞི་བྱང་ཆུབ་སེམས་དཔའ་ཏག་ཏག་ཡིན་གྱི་རེད་པ། ད་ང་ཁྱེད་ཚོ་དེ་ནས་དེ་རིང་ལོ་རྒྱུས་ཅིག་བཤད་བསམ་སོང་། དེ་སྔོན་དཔལ་སྤྲུལ་རིན་པོ་ཆེ། ད་དཔལ་སྤྲུལ་རིན་པོ་ཆེ་ནི་ཧ་གོ་བ་ཐམས་ཅད་གོ་དགོས་པ། དེ་དཔལ་སྤྲུལ་རིན་པོ་ཆེ་རྫ་ཆུ་ཁར་བཞུགས་དུས་རེད་ཟེར། དེ་རྫ་ཆུ་ཁར་བཞུགས་དུས་གང་དེ་ན། དེ་ན་ཨ་ལགས་རྒྱལ་བ་ཟེར་གི་དཔེ་མཁས་པ་ཆེན་པོ་དགེ་ལུགས་རེད་ཀྱི། ཁོང་རང་དཔེ་མི་གི་མཁས་པ་ཆེན་པོ་ལོ་མང་པོའི་གི་བར་དུ་ཤེར་ཕྱིན་དཔེ་ཆ་གཞུང་བསྲངས་ནས་དེ་ནི་དངོས་གནས་ཀྱི་དགེ་བཤེས་ཆེན་པོ་དེ་རེད། དེ་དགེ་བཤེས་ཆེན་པོ་དེ་ཕེབས་འོང་དུས་གང་དེ་དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་ལ་ཕེབས་ནས་ང་ལ་དེ་ཁྱེད་ཀྱིས་ཤེར་ཕྱིན་ཅིག་གསུང་རོགས་གྱིས་ཟེར་ཞུས་རེད་ཟེར། དེ་དཔལ་སྤྲུལ་རིན་པོ་ཆེ་གིས་བཀའ་བཀྱོན་ཡག་ཐག་ཆོད་གནང་ནས། ཨོ་ཡ་ད་ང་ལོ་རྒས་པོ་མི་རྒན་ལོ་70་སླེབས་བསྡད་མཁན་ཅིག་ ད་ཁྱོད་ལ་དེ་ནི་ངས་ཤེར་ཕྱིན་ཅང་བཤད་ཐུབ་ཀྱི་མ་རེད། ཤེར་ཕྱིན་བཤད་ན་བཤད་རྒྱུ་གི་དུས་ཚོད་ཡང་མི་འདུག་ང་ཡང་ལོ་རྒས་པོ་མ་ཎི་བགྲང་དགོས་རེད་མ་གཏོགས་ད་ཁྱོད་ལ་ཤེར་ཕྱིན་བཤད་ནས་དེ་འདྲ་གི་བདེ་ལོང་མི་འདུག་ཟེར་ནས་བཀའ་བཀྱོན་གནང་རེད་ཟེར། དེ་ཁོང་དཔེ་དེ་ནས་ད་ཕྱག་འཚལ་ནས་ད་ང་ལ་ཡིན་གཅིག་མིན་གཅིག་ཤེར་ཕྱིན་ཅིག་དགེ་བ་མ་བྱུང་ན་བསྡུས་བསྡུས་ཤིག་གསུང་རོགས་གྱིས་ཟེར་ཞུས་རེད་ཟེར། ད་དཔལ་སྤྲུལ་རིན་པོ་ཆེ་ཤེར་ཕྱིན་ནི་མཁས་པ་བསམ་གྱིས་མི་ཁྱབ་ཡིན་ཟེར་འདུག་བ། ད་མ་གཞི་སྤྱིར་དེ་ནི་བྱང་ཆུབ་སེམས་དཔའ་ཅིག་མཁས་པ་ཆེན་པོ་ཞིག་དེའི་ཐོག་ལ་ཤེར་ཕྱིན་ནི་མཁས་པ་ཡིན། ཁྱེད་ང་ཤེར་ཕྱིན་ཞིག་གསུང་རོགས་གྱིས་ཞུས་རེད་ཟེར། དེ་ནས་དཔལ་སྤྲུལ་རིན་པོ་ཆེ་ཨུ་ཚུགས་མང་པོ་བརྒྱབ་ནས་ཞུས་ཡོང་དུས་གང་དེ་དཔལ་སྤྲུལ་རིན་པོ་ཆེ་ཡ་ཡ་ད་ཁྱོད་རང་ལོ་གསུམ་ང་མིག་མི་གཟིགས་སར་བུད་སོང་ཟེར། དེ་སྔར་ཉི་མ་རྒྱ་ལོ་ཚོ་དེ་ནས་ཁྱོད་རང་མིག་རྩ་ནས་རིག་ས་མེད་མཁན་ཅིག་ལ་ཁྱོད་རང་བུད་སོང་། འོ་ག་བ་ཆོས་སྒྲུབ་དགོས་ན་ཅི་བྱ་མིག་མི་རིག་སར་སོང་། དེ་ནས་ལོ་གསུམ་ནས་ང་ཤི་མེད། ཁྱོད་ཡང་ཤི་མེད། ད་རུང་ཁྱོད་ཤེར་ཕྱིན་གྱི་ཆོས་དེ་ཞུ་འདོད་ཡོད་ན། ཤེར་ཕྱིན་གྱི་ཆོས་ཞུ་རྒྱུ་ཞུ་འདོད་ཀྱི་བློ་དེ་ཡང་མ་བཏང་། ཁྱོད་ཡང་མ་ཤི་ཁམས་བཟང་དེ་ང་མ་ཤི་ཁམས་བཟང་ཡོད་ན། དེ་ནི་ང་གཉིས་ཤེར་ཕྱིན་ཅིག་བཤད་ན་འགྲིག་གི་འདུག་ད་དེའི་བར་དུ་ངས་ཁྱོད་ལ་ཤེར་ཕྱིན་བཤད་རྒྱུ་ཡོང་ས་མ་རེད། ཁྱོད་རང་ལོ་འདི་ག་ཚོད་ཤེར་ཕྱིན་ཞུས་ནས་གོ་མ་ཆོད། ད་ངས་ཤེར་ཕྱིན་བཤད་ས་ཡོང་གི་མ་རེད། དེ་ཁྱོད་རང་རྒྱུགས་སོང་། དེ་སྔར་ཉི་མ་མི་དཔེ་ཡག་པོ་ང་རང་ཚོ་ནི་ཡང་ཞུ་འདོད་ཡོད་ན་ཨུ་ཚུགས་རྒྱབ་དུར་གར་པར་མགོ་བཙུགས་བཙུགས་བཙུགས་བསྡད་དེ་ག་ད་མཛོ་བརྡུང་ག་ཐང་ཟེར་གླང་བརྡུང་ག་ནང་བཞིན་གྱི་འདུག་མགོ་བརྡུང་གཅིག་འདུག་དེ་འདྲ་མ་རེད། ལགས་སོ་ཞུས་ནས་ད་ཁྱེད་ཀྱི་བཀའ་དེ་ནི་ཨ་ལགས་རྒྱལ་བ་ཕེབས་སོང་ཟེར། ལོ་གསུམ་གྱི་བར་དུ་ཅིག་མཐོང་རྒྱུ་བོར་རྒྱུ་མེད་མཁན་ཅིག་དེ་ནི་ཕེབས་སོང་རེད་ཟེར། ང་རང་ཚོ་ད་དེ་དེང་སང་ཡིན་ན་དེ་ཅིག་ཅིག་ནས་མོ་བེལ་འདྲ་བོ་དང་པོ་བི་ཊི་ཝི་དང་ཕེ་སི་བུག་འདྲ་བོ་ཛ་ཛ་ག་ས་ག་འཛམ་བུ་གླིང་ག་བ་ཡོད་ཀྱི་ཐམས་ཅད་མཐོང་འགྲོ་གི་རེད། ད་དེའི་དུས་ཚོད་དེ་འདྲ་ཡོད་མ་རེད་བ། ཊེ་ལི་ཕོན་ཡོད་མ་རེད། ཅི་ཅི་ག་ག་རེ་ཡོད་མ་རེད། དེ་ནས་ལོ་གསུམ་གྱི་བར་ཁབ་གཏོར་མཁན་ནང་བཞིན་གཏོར་སོང་རེད་ཟེར། དེ་ནས་ལོ་གསུམ་གྱི་རྗེས་དེ་ཁོང་སླེབས་འོང་། ད་བླ་མ་གི་བཀའ་ལོ་གསུམ་དེའི་ཚར་ནས་དེ་ཁོང་སླེབས་འོང་རེད། དེ་དུས་སྒང་ལ་དཔལ་སྤྲུལ་རིན་པོ་ཆེ་དེ་ནི་བདེ་ཆེན་ཞིང་དུ་བཞུགས་དགོས་ཟེར། བདེ་ཆེན་ཞིང་དུ་མི་བརྒྱ་ཕྲག་མང་པོ་ཅིག་ཡོད། དེ་ནི་ད་མི་བརྒྱ་ཕྲག་སྟོང་ཕྲག་ཡོད་ས་དེ་དེ་འདྲ་གི་གུར་ཆེན་པོ་ཅིག་གནང་། དེ་ནི་དཔལ་སྤྲུལ་རིན་པོ་ཆེ་གིས་འདི་གསུངས་ནས། ང་རང་ཚོ་ཡིན་ན། གང་ཟེར་དེ་ནི་བདེ་ཆེན་ཞིང་དུ་གསུངས་ནས་བཞུགས་ཡོད་རེད་ཟེར། དེ་ཁོ་མ་གི་ཡོང་དེ་ད་མི་བརྒྱ་ཕྲག་སྟོང་ཕྲག་མང་པོ་གནང་རོགས། དེ་ནས་ཨ་ལགས་རྒྱལ་བ་གིས་དེ་དཔལ་སྤྲུལ་རིན་པོ་ཆེ་ལ་ཕྱག་འཚལ་རེད་ཟེར། མ་གི་འོང་དེ་ཕྱག་གསུམ་འཚལ་ནས་ཕྱག་འཚལ་བསྡད་དུས་གང་ད་ཕྱག་འཚལ་འཛུམ་པ་ཕྱག་མང་པོ་ཅིག་འཚལ་ནས་བསྡད་ཡོད་ཟེར། དེའི་དུས་སུ་དེ་ནས་དཔལ་སྤྲུལ་རིན་པོ་ཆེ་གིས་དེ་བཀའ་བཀྱོན་གནང་རེད་ཟེར། བཀའ་བཀྱོན་གནང་ནས། ཨོ་ཡ་ཁྱོད་དེ་ནས་ཨ་ལགས་རྒྱལ་བ་ཟེར་མཁན་དེ་ནས་དཔེ་མི་གི་ཞེ་པོ་ཡིན་མདོག་མདོག་བྱས་ནས་བསམ་རྒྱུ་བཏང་ནས་དེ་ནས་བཀའ་བཀྱོན་གནང་ནས་ཁྱོད་དེ་ནས་མཁས་པ་ཡིན་པའི་གི་ང་རྒྱལ། ཨོ་ཡ་དེ་ཡིན་དུས་གང་དེ་འདྲ་འདུག་ཟེར་ཏེ་བཀའ་བཀྱོན་མང་པོ་མཛད་པ་རེད་ཟེར། འགྲོ་མང་རྒྱུད་དབུས་སུ་འགའ་ཞིག་གིས་མཚང་དེ་བྲུས་ཤིང་ཚིག་ངན་སྨྲ་ན་ཡང་ཟེར་ལ་རེད། ད་བཀའ་བཀྱོན་མང་པོ་དཔལ་སྤྲུལ་རིན་པོ་ཆེ་བཀའ་བཀྱོན་མང་པོ་གནང་འདི་ཨ་ལགས་རྒྱལ་བ་ཟེར་མཁན་དེ་ང་རྒད་པོ་ཉལ་མི་བཅུག་ནས་དེ་ནས་ཀར་པ་ང་ལ་བརྟེན་དཀའ་ངལ་བཏང་ནས་ཤེར་ཕྱིན་བཤད་ཤོག་ཟེར་དེ་འདྲ་ཟེར་དགོས་པ་རེད་གསུངས་ཏེ་བཀའ་བཀྱོན་གནང་འདུག་ཟེར། དེ་བཀའ་བཀྱོན་གནང་དུས་ཤེར་ཕྱིན་དེ་ནས་གསུང་རྒྱུ་དེ་ནས་ཁོང་གིས་ཟེར་ཟེར། ཨོ་ཡ་ད་ང་མི་རྒན་དེ་འདྲ་ཅིག་ལ་ཁོ་དཀའ་ལས་བརྒྱབ་ནས་ཤེར་ཕྱིན་ཤོད་ཟེར་ཟེར་དགོས་པ་རེད། འདི་མི་དེ་ཞེ་པོ་ཅིག་མཁས་པ་ཡིན། ཁོ་དགེ་བཤེས་ཡིན་ཟེར་དཔེ་མི་གསལ་རེད་དེ། ཨོ་ཡ་མདོར་བསྡུས་ན་ཅི་ཅི་ག་དེ་ནས་མེད་པ་ཕ་གི་ནས་ཧམ་རྒྱས་ཟེར་ན་ཧམ་བླུགས་ས་རྒྱས་བྱུང་། སྔས་མ་བོད་ལུང་པ་ལ་ད་ང་ཚོ་དེང་སང་ཧམ་དང་མི་ཉོས་ལམ་སང་པེ་ཤ་སྤྲད་ཉོས་འགྲོ་རྒྱུ་མ་གཏོགས་ཅིག་མགོ་མར་པ་བཙེམ་བཞག་རྒྱུ་ཁོ་རང་ཉོ་རྒྱུ་བ་རེ་ཌི་མེཌ་ཉོ་རྒྱུ་རེད་བ། སྔོན་མ་ཧམ་ཚོ་ཐམས་ཅད་འོ་ཡི་པར་ཏ་བྱུང་རོགས་ད་རོགས་ཨོམ་ལོ་རོགས་པར་ཏ་ཟེར་བཏགས་ཏོ། དེ་པར་ཏ་ལ་བིང་པ་རྒྱག་པ་བྱུང་ར་ཀོ་བ་མ་གི་ལྷན་པ་རྒྱག་པ་བྱུང་ར་བཙེམ་དགོས་འདུག་ཨོ་ཡ་དེ་འདྲ་གི་སྙུང་བྱུང་ར་རྒྱུན་བུ་བྱུང་ར་དེ་འདྲ་ཅ་ར་ཅི་རི་བླུགས་ས་གི་དེ་ལ་དེ་ཧམ་རྒྱས་ཟེར་ཧམ་གྱི་རྒྱས་པོ། འོ་ད་རྫོགས་ཤོག་ད་དེ་ནང་ལ་ཀར་ང་རང་ནང་པར་ཏ་ཡིན་ན་པར་ཏ་གི་དེ་ནང་ལ་དེ་སྐུད་པ་དང་པར་ཏ་གི་ནང་གི་འབོབ་ཟེར་མཁན་དེ་ད་ཅ་ར་ཅི་རི་ཟེར་རོགས་ངུར་བ་དེ་ཁམས་ལུང་པ་ཚོ་ལ་ཡང་ད་ཟོམ་པ་གི་དེ་ནས་ཨིན་འདྲ་མི་འདྲ་ཅ་ར་ཅི་རི་མང་པོ་དེ་འདྲ་བླུགས་ས་དེ་ལ་ཧམ་རྒྱས་ཟེར། ད་ཅི་ཚོར་ཤོག་སྡུག་ཤོག་དེ་སྒོ་ཁ་ནས་མ་གི་འོག་ཟུར་ཁ་དེ་ལ་གཡུག་བཞག་པ་རེད་ཟེར། དེ་ནས་སྒོ་དུས་གང་ཚུར་ཕེབས་དེ་ཧམ་བཟུང་ནས། དེ་དཔལ་སྤྲུལ་རིན་པོ་ཆེ་གསུངས་ཟེར། འདི་ཨ་ལགས་རྒྱལ་བ་ཟེར་ཁོ་རང་དགའ་རོགས་མཁས་པ་ཡིན་ཟེར་ང་རྒྱལ་ཆེན་པོ་རེད་དེ། ཁོ་ངེད་གཉིས་ལ་བསམ་བློ་ཞིག་བཏང་མཁན་ན་ང་ཕུ་རྡོ་གི་དེ་ནས་རྡོ་ལོག་ནང་བཞིན་རེད་ཟེར། ཁོ་མ་གི་ཧམ་གྱི་ཧམ་རྒྱས་ནང་བཞིན་རེད་ཟེར་འདིར་གསུངས་ཟེར། ད་ཁོ་དཔེ་མེད་དྲ་བཏང་ནས་ཧམ་རྒྱས་ཟེར་མཁན་དེ་ཚོར་བུ་སྡུག་ཤོག་གི་མི་ཐམས་ཅད་སྣ་བཀབ་ས་བ་རེད་བ། ཨོ་ཡ་ཁོ་ངེད་གཉིས་ཨར་སྐབས་ལ་ཁྱད་པར་ཅན་དེ་ཁོ་ཅི་ཅི་ག་དེ་ནས་ང་རྒྱལ་ཆེ་བོ་མ་གཏོགས་ཡོན་ཏན་མ་གཏོགས་བཀའ་བཀྱོན་གནང་། ང་མི་རྒད་པོ་ལོ་70་གྲས་ནས་70་དོན་ལ་ཉལ་མི་བཅུག་ཁོ་ང་ལ་ཤེར་ཕྱིན་བཤད་ཤོག་དེ་འདྲ་ལབ། ཨོ་ཟེར་ཏེ་བཀའ་བཀྱོན་དཔེ་མེད་ཟེར་ཏེ་ནི་དངོས་གནས་ཀྱི་དེ་ནི་ཨ་ལགས་རྒྱལ་བ་ཁོང་ནི་བཤུམས་ནས་ད་བླ་མའི་བཀའ་བཀྱོན་དེ་བཤུམས་ནས་མིག་ཆུ་བཏང་ནས་པར་མགོ་ས་ལ་གཏུགས་ནས་དེ་སྣབས་ཐུག་ས་ལ་བྲུས་ཏེ་བཤུམས་དེ་རེད་ཟེར། ད་དེ་འདྲ་བཤུམས་ཏེ་དེ་སྐབས་དེ་ནི་དཔལ་སྤྲུལ་རིན་པོ་ཆེ་བར་སྐབས་ཅིག་ནས་ཡ་ཡ་དེ་ནི་ད་ཆོས་ཁྲིད་དུ་མ་ལོ་ཡ་ད་ཨ་ལགས་རྒྱལ་བ་དེ་ཤོག་ལོག་ཤོག་གསུངས་ཟེར། དེ་ཨ་ལགས་རྒྱལ་བ་ཡར་དེ་ནི་སླེབས་འོང་ན་མིག་ཆུ་ཚ་ཚར་ཅིག་ཡར་སླེབས་འོང་རེད་ཟེར། དེ་མིག་ཆུ་ཚ་ཚར་ཅིག་སླེབས་འོང་དུས་དེ་དཔལ་སྤྲུལ་རིན་པོ་ཆེ་ལ། དཔལ་སྤྲུལ་རིན་པོ་ཆེ་གིས་དེ་ནས་བཞུགས་ས་ད་ང་ལ་བཞུགས་ཁྲི་དེ་བ་ནས་ཅན་དེ་དེའི་འགྲམ་དང་དེ་ཁོང་དེ་དཔལ་སྤྲུལ་རིན་པོ་ཆེ་དེ་འདུན་ས་ཁོང་དེ་དེར་དེ་དེ་དུས་གང་དཔལ་སྤྲུལ་རིན་པོ་ཆེ་སྒྲོལ་མ་བྱུང་། སྒྲོལ་མ་མར་ཁུ་སོང་བ་ང་རང་ཚོ་བུ་རང་ཚོ་སྒྲོལ་མ་ཨོ་སྒྲོལ་མ་མར་ཁུ་ཅིག་དེ་ནས་གང་དེ་དེ་དུས་ཆོས་དེ་གང་དེ་དཔལ་སྤྲུལ་རིན་པོ་ཆེ་གིས་ད་ཁྱོད་ལོ་20་རྩ་གྲངས་དེ་ནས་ཤེར་ཕྱིན་དེ་འདྲ་བལྟས་ནས་གོ་མ་ཆོད་ན་ད་ང་འགྲམ་ལ་དེ་ནས་མི་རྒད་པོ་ཤི་རིང་ལ་ཁ་ལ་ཁྱོད་ཀྱི་ཤེར་ཕྱིན་གྱི་གོ་ཆོད་གི་མ་རེད། ད་དེ་རིང་གོ་ན་ཡང་དེ་རང་ཡིན། མ་གོ་ན་ཡང་དེ་རང་ཡིན་ཟེར་ཏེ་ཤེར་ཕྱིན་གྱི་དོན་བསྡུས་ཀྱི་གསུངས་པ་ཟེར། དངོས་ཀྱི་དོན་བསྡུ་རྒྱུ་ཅིག་མ་ར་དེ་ནས་ཕྱག་མཛུབ་ཐོག་ལ་མར་བྲིས་ཚེ་ནི་ཤེར་ཕྱིན་གྱི་དངོས་པོ་གི་དོན་བསྡུ་རྒྱུ་སོགས་ད་འདི་དཔེ་ཆ་ཤེར་ཕྱིན་གཞུང་ལྟ་མྱོང་བའི་གྲྭ་པ་ཚོ་ཧ་གོ་མཁན་ཚོ་ད་གོ་གི་མ་རེད། འོ་ཡང་དངོས་ཀྱི་དོན་བསྡུ་རྒྱུ་ཅིག་མ་ཅིག་གསུང་འོང་དུས་གང་ལ་ད་སྦྱར་སྐབས་ཅིག་ཟེར་ན་སྦྱར་ནོ་རང་ཚ་བོ་ཅིག་ཇ་གྲང་མོ་ཕུར་གང་ལོ་གྲང་མོ་གི་ཚེ་འདི་ལ་དེ་འདི་འདྲ་ཅིག་འགྲེལ་བ་རྒྱབ་ནས་དཔལ་སྤྲུལ་གསུང་བ་དེ་གསུང་འོང་དུས་གང་ལ་ཨ་ལགས་རྒྱལ་བ་དེ་གཅིག་དད་པ་ཅིག་སྐྱེ་འོང་དུས་ཁོང་ལོ་25ཤེར་ཕྱིན་ལ་བལྟས་ཀྱོག་ཚེ་དོན་དག་རྩ་འཁོར་མི་འདུག་ཟེར། ཁོང་གིས་འདི་མཛུ་གུ་ཐོག་ལ་འདི་འདྲ་ག་རྒྱབ་མན་ངག་གི་ཚུལ་ནས་གསུང་འོང་དུས། དེ་དཔེར་ན་ད་ཇ་སྐབས་ཅིག་ད་ཇ་བར་སྐབས་ཅིག་ཟེར་སྐར་མ་15ཡིན་གྱི་རེད་བ། ད་ང་རང་ཚོ་སྐར་མ་15ན་ཇ་ཕུར་གྲང་འགྲོ། ཨོ་དེ་འདྲ་ཅིག་གི་ནང་དུས་ཚོད་དེ་ལ་དེ་དཔལ་སྤྲུལ་རིན་པོ་ཆེ་གིས་ཅིག་ཤེར་ཕྱིན་གྱི་ངོ་ཅིག་སྤྲད་འོང་དུས་གང་ལ་ཨ་ལགས་རྒྱལ་བ་སྔར་མེད་པའི་གི་དེ་ནས་ཡོན་ཏན་མང་པོ་ཅིག་ཐུགས་ལ་འཆར་ནས་དཔེ་མེད་ཀྱི་དེ་ནས་དཔལ་སྤྲུལ་རིན་པོ་ཆེ་ལ་དད་པ་སྐྱེས་ནས་ཨོ་ཕྱག་འཚལ། ཨོ་ཡ་དེ་ནས་ངུས་དེ་འདྲ་བྱས་རེད། དེ་ཡིན་དུས་གང་ད་དཔེར་ན་དེ་འདྲ་གི་མི་མང་པོ་སྟོང་ཕྲག་མང་པོ་ལ་དཔལ་སྤྲུལ་རིན་པོ་ཆེ་གིས་བཀའ་བཀྱོན་གནང་རེད་བ། ཨ་ལགས་རྒྱལ་བ། བཀའ་བཀྱོན་གནང་ནས་བཀའ་བཀྱོན་ལ་ཞེ་སྡང་ལངས་རྒྱུ་ཕར་བཞག་ནས་ད་རུང་ཡང་དེ་ནས་དེ་ཚོ་ཐམས་ཅད་དང་དུ་བླངས་ནས་གུས་པར་བྱས་པ་དེ་ནས་དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་ལབ་རེད། ད་དངོས་གནས་ཀྱི་དཔལ་སྤྲུལ་རིན་པོ་ཆེ་ཚོ་དེ་འདྲའི་བླ་མ་རྩ་ཆེན་པོ་རེད། ངོ་ཡ་དེ་ཐེངས་འདི་ཨ་ལགས་རྒྱལ་བ་ལ་བཀའ་བཀྱོན་གནང་རྒྱུ་དེ་དངོས་གནས་ཀྱི་དཔེ་མི་གི་དེ་ང་རང་ཡོན་ཏན་ཆེན་པོ་བླ་མའི་གི་སློབ་མ་ལ་བཀའ་བཀྱོན་གནང་རྒྱུ་དེ་དཔེར་ན་སྔོན་དེ་ནས་རྗེ་བཙུན་མི་ལ་ལ་དེ་ནས་པར་གང་ཟེར་སོང་ཁོང་གིས། ཨ་ཡ་དེ་ནས་ཁོ་རང་ང་རང་ཚོ་མར་པ་ལོ་ཙཱ་གི་བཀའ་བཀྱོན་དང་ཆང་ཆུང་མང་པོ་གནང་རྒྱུ་དེ་དགོས་པ་དོན་ཡོད་པ་གང་མ་རེད། ད་དེ་ད་བླ་མ་གི་བཀའ་བཀྱོན་གནང་རྒྱུ་རེད་བ། བླ་མ་གི་བཀའ་བཀྱོན་གནང་རྒྱུ་ཕ་མ་གི་བཀའ་བཀྱོན་གནང་དེ་ད་ཧ་ལས་ཀྱི་ཅང་མི་འདུག་སྟེ། ད་དངོས་གནས་དགྲ་གཅིག་གི་རང་ལ་དེ་འདྲ་སྡུག་ཅག་བྱས་སོང་ན་དེ་དེ་ལ་ཡང་དང་དུ་ལེན་དགོས་རེད་ཟེར། ད་འདི་ཟེར་ཏེ་ད་ལྟ་འདི་བླ་མ་གི་བཀའ་བཀྱོན་གནང་བ་དང་ཕ་མ་གི་བཀའ་བཀྱོན་གནང་རྒྱུ་དེ་ད་ང་རང་ཚོ་འོབ་ལོ་རོང་སྐད་ཆ་བྱིན་རླབས་བྱུང་བ་རེད་དེ། དེ་མ་ཡིན་པའི་གི་དེ་ནི་འཇིག་རྟེན་ཐ་མལ་པ་ཅིག་གི་རང་ལ་དེ་ནི་ག་རེ་དཀའ་ངལ་མི་མང་པོ་དང་ལ་དེ་ནི་བརྙས་བཅོས་བྱེད། མི་མང་པོ་དང་ལ་ཚིག་ངན་གྱི་མི་མང་པོ་ནང་ལ་ང་རང་ཚོ་མནའ་བཅད། འོབ་ལོ་རོང་སྐད་ཆ་མནའ་བཅད་ཟེར། མནའ་བཅད་རྟིང་པ་འོག་ལ་ཡིན་ན་ཡང་། ཨོ་ཡ་དེ་དེ་ལ་རྒྱལ་བའི་སྲས་ཀྱིས་ཨོ་ང་ལ་དེ་འདྲ་སྡུག་ཅག་བྱེད་མཁན་ཁོ་སྡུག་ཅག་ཡིན། དེ་ང་ཁོ་ཤི་བའི་རིང་པོ་སྒེར་ཟས་དགོས་བསམ་མེད་པ། ད་རུང་དེ་ལ་ཡོན་ཏན་བརྗོད་ནས་ང་དེ་ནང་བཞིན་སྡུག་ཅག་ཡིན་ཏན་རེད། ཁོ་དེ་ནང་བཞིན་ཡག་པོ་ཡིན་ཏན་རེད་ཟེར་ནས་དེ་ལ་འཇོག་དགོས་རེད་གསུངས་རེད། འགྲོ་མང་འདུ་བའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན་གསུངས། ཡ་ད་བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས་གསུངས་རེད། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ལས་ཀྱིས་བཏབ་པའི་བུ་ལ་མ་བཞིན་དུ་ཟེར། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ཡ་ད་དེ་ཡིན་དུས་གང་བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས་ལབ། ད་རང་གི་ཕྲུ་གུ་ནང་བཞིན་བསྐྱངས་ནས་ཟ་རྒྱུ་གོན་རྒྱུ་ཡི་གེ་བསླབ་ལྟོ་ཆས་སྤྲད་རྒྱུ་ནོར་ལོངས་སྤྱོད་དེ་ཡག་པོ་བྱས་བཞག་རྒྱུ་དེ་ཕ་ལ་ག་ཚོད་ཡག་པོ་བྱས་ན་ཚུར་ལ་དེ་ཡི་གི་དེ་ནི་དོ་པོ་ལ་ཚུར་ལ་དེ་ནི་དགའ་ལན་བྱས་ནས། ཕ་ལ་ཡག་པོ་ག་ཚོད་བྱས་ན་ཚུར་ལ་དེ་ནི་བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ད་རང་ལ་དེ་ཅི་ནུས་ག་ནུས་རང་གི་དེ་ནི་རྒྱུ་འཕྲོག་ན་དགའ་འདོད། རྡུང་རྡེག་བཏང་ན་དགའ་འདོད། ཚིག་ངན་བརྒྱབ་ན་དགའ་འདོད། ཁོ་ར་ཕར་ང་རང་ཟེར་ན་འོམ་ལོ་རོང་སྐད་ཆ་ཨུལ་ཊ་པ་དེ་བཟོ་གོ་ཟེར་གྱི་རེད། ད་དེ་ནང་བཞིན་གྱི་ཕ་ལ་ཡག་པོ་བྱས་ན་ཚུར་སྡུག་ཅག་བྱེད་མཁན། དེ་ལ་བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ཕ་ལ་ཡག་པོ་ག་ཚོད་བྱས་ན་ཡང་རྒྱུ་དེ་གཅེས་པར་འཛིན་བསྐྱངས་པ་ཡིན་ན་ཡང་དཔེ་རང་གི་བུ་ནང་བཞིན་གྱི་ད་རང་གི་བུ་ལ་དཔེ་བྱེད་ཀྱི་རེད་བ། དེ་ནས་རང་གི་ཆུང་དུས་གང་ལ་ཡར་གསོས་ཡར་ཆེན་པོ་བཟོས་ཡི་གེ་བསླབས། དེ་ནས་ནང་བླངས། དེ་ནས་ཕ་གཞིས་ཕ་ཁང་ཐམས་ཅད་བལྟས། རང་གི་ཅི་ཡོད་ན་སྡུག་གུ་སྡུག་གུ་ཐམས་ཅད་རང་གི་ཁྱད་བསད། ཕྲུ་གུ་ལ་དཔེ་མི་ཡག་པོ་བྱེད་ཀྱི་རེད་བ། དེ་ནང་བཞིན་གྱི་ཡག་པོ་བྱེད་རྒྱུ་མི་གཅིག་གིས་ཕ་ལ་ཡག་པོ་བྱས་བཞག་རྒྱུ་མི་དེ་རང་ལ་དགྲ་ནང་བཞིན་ལྟ་ནས་གྲི་ཚོགས་སྙིང་ཚོགས་ཀྱི་སྡུག་གུ་བྱེད་དགོས་ན་ལབ་རེད། ཡ་དེ་ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། དཔེར་ན་སྤུ་གུ་ཆུང་ཆུང་ཅིག་ནད་པ་སྡུག་ཅིག་ན་སྡོད་ན་དེ་ལྟོ་ཆས་ཟ་རོགས་མི་བྱེད། ཨ་མ་ལ་རྡུང་། ཁ་ལག་མི་ཟ་ཟེར་ན་ཟུག་གི་འཁྲུག་པ་རྒྱབ། དེ་ནི་ཁོ་ར་པར་ང་རང་ཚོ་ནས་ཕ་མ་ལ་ཁ་ལོག་བྱེད་དེ་འདྲ་བྱེད་དགོས་ན་ཨ་ནི་ངའི་ཕྲུ་གུ་དེ་ན་བསྡད་པ་རེད། ཁོ་ན་ཚིག་ཟ་བསྡད་པ་རེད་ལབ། ད་ད་རུང་ཡང་ཐུག་པ་འཐུང་དེ་ད་རུང་ལྟོ་ཆས་ཟོ་ཟེར་ཕ་མ་གིས་གཅེས་པ་བྱེད་ཀྱི་རེད་བ། ལྷག་པར་དུ་གཅེས་པ་བྱེད་ཀྱི་རེད་བ། མི་ན་སྐྱོ་སྤུ་གུ་ན་སྐྱོ་ཅིག་ལ་ལྷག་པར་དུ་གཅེས་པ་བྱེད་ཀྱི་རེད་བ། དཔེ་དེ་བཞིན་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཨོ་ཡ་དེ་ནས་སེམས་ཅན་ལ་དེ་ནས་ཚུར་ལ་དེ་ནས་སྡུག་ཅག་བྱེད་ཀྱི་ཡོད་ན་ཚུར་ལ་སྡུག་ཅག་བྱེད་མཁན་མི་དེར་ད་རུང་གི་ཕ་མ་གི་བུ་ཕྲུག་ལ་དེ་ནད་པ་ལ་བརྩེ་བ་བྱེད་མཁན་ན་ད་རུང་ཕ་ལ་ཡག་པོ་བྱེད་དགོས་རེད་གསུངས། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ཨོ་ད་དེ་གསུངས་རེད། ང་རང་ཚོ་ལ་དགྲ་ཅིག་ཡོད་ན་དེ་དགྲ་དེ་ལ་ད་རུང་རང་གི་བུ་ནང་བཞིན་ཡག་པོ་བྱེད་རྒྱུ་དེ་གི་ཚུར་ལ་དེ་དགྲ་ནང་བཞིན་ལྟ་དགོས་ན་ད་རུང་དེ་ལ་ནད་ལ་བཏབ་པའི་ནད་པ་ག་ཚོད་འདུག་ད་སྤུ་གུ་ན་སོང་པ་ཅིག་ཨ་མ་ཁ་ལ་མི་སྐྱེ་ན་ཟུག་རྒྱབ་འཁྲུག་པ་རྒྱབ་རེ་སྐྲ་འཐེན་དེ་འདྲ་ཅིག་ང་ལས་མ་ཅིག་མཐོང་བྱུང་། བི་ར་ཟེར་བ་དེ་ལ་ཨ་ཕ་རྒད་པོ་ཞིག་འདུག་ཨ་ཕ་རྒད་པོ་དེ་ཕལ་ཆེར་ལོ་70དོན་གྲངས་ཡིན་ཙང་ཕྲུ་གུ་ཁྱོག་ཐོང་ལོ་25ཙམ་རེད་ཅིག་དེ་ཁོ་ཕ་གི་སྨྱོ་ནས་ཕ་སྨན་ཁང་བཏང་གི་འདུག་ཨ་ཕ་དེ་དང་ཨ་མ་གཉིས་དེ་ཕྲུ་གུ་དེ་ལ་བྱམས་པོ་བྱེད་ཀྱི་འདུག་ཁོ་ནི་ཁོ་རང་ཅུང་ང་ཅིག་དུས་ཚོད་ཁོམ་ཨ་ཕ་ཁོ་ལ་ཐ་ཆག་ཐག་སུ་རྒྱབ་དང་སྟོབས་ཆེ་སུ་རྐང་པའི་རྡོག་རྒྱུ་རྒྱབ་དེ་ཡོང་གི་དེ་འདྲ་གི་སྡུག་ཅག་ཨ་ཕ་ཨ་མ་གཉིས་ལ་དེ་ནི་ཁོ་ཅིག་སེམས་མ་བདེ་འདུག་ཨ་ཕ་ཨ་མ་གཉིས་ད་རུང་ཡང་ཞྭ་མོ་དྲི་སྐྱོ་མ་ཁྱེར་མགོ་སྐོར་ཡང་ཕྲུ་གུ་འདྲ་སོང་དེ་འདྲ་ཅིག་དཀོན་མཆོག་འགྲོ་བ་དང་ཕ་མ་ཟེར་དེ་འདྲ་བཀའ་དྲིན་ཆེ། ང་ཚོ་རེ་དེ་འདྲ་སྟོབས་ཆེ་དེ་དེ་འདྲ་ཚུར་ད་རུང་དྲན་དུ་སླེབས་བྱུང་ན་ད་རུང་དེ་འདྲ་མི་དགོས་ད་སྒུག་ད་ས་མ་རེད། ད་དེ་འདྲ་རེད་དེ་ཡིན་ན་ཡང་ཕ་མ་ཟེར་མཁན་དེ་དཔེ་ཡག་པོ་ཕྲུ་གུ་སྡུག་ཅག་ག་འདྲས་ཀྱི་རྐུ་མ་རྒྱབ་བཙོན་རྒྱབ་བཙོན་རྒྱབ་མི་བསད་ན་ཡང་ད་རུང་ངའི་བུ་ཚ་ཡིན་ས་གཅེས་པ་བྱེད་ཀྱི་རེད་བ། ཨོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་སེམས་ཅན་རྣམས་ལ་དེ་ནི་དཀར་པར་ཕ་བཟང་མོ་གི་ཕ་མ་བཟང་མོ་གི་བུ་ཕྲུག་ལ་བརྩེ་བ་བྱེད་ཀྱི་ན་ཆེན་པོ་རེད་གསུངས་རེད། ཡ་ད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་འདྲ་བྱེད་ཀྱི་རེད། ངས་བྱང་ཆུབ་སེམས་དཔའི་ལོ་རྒྱུས་ཤོད། བྱང་ཆུབ་སེམས་དཔའ་གཙུག་ན་རིན་ཆེན་ཟེར་མཁན་བྱུང་རེད། དཔེ་སྔོན་གྱི་རྒྱལ་པོ་ཅིག་རེད། ཁོང་རྒྱལ་པོ་རེད། རྒྱལ་པོ་ཆེན་པོ་ཅིག་རེད། རྒྱལ་པོ་ཆེན་པོ་ཅིག་ད་ཁོ་རང་ཁོ་ཐོབ་མངའ་ཐང་རྒྱ་རྒྱལ་ཐོབ་དཔེ་མི་གི་རྒྱལ་པོ་གི་སྲས་ཡོད་རེད། བཙུན་མོ་ཡོད་རེད། ཞིང་རྒྱལ་ཁབ་དཔེ་སྐྱིད་པོ་ཅིག་ཡོད་རེད། དེ་ཡིན་དུས་དེའི་ཕར་ཁ་གི་དེ་ལ་བཟོ་དཀའ་ཟེར་མཁན་ཅིག་ཡང་རྒྱལ་པོ་ཅིག་ཡོད་རེད། རྒྱལ་པོ་ཆུང་ཆུང་ཅིག་ཡོད་རེད། དེ་ནས་བཟོ་དཀའ་དེ་དེ་ནས་ཀར་པར་བཟོ་དཀའ་ཟེར་མཁན་རྒྱལ་པོ་དེ་གིས་དེ་རྒྱལ་པོ་གཙུག་ན་རིན་ཆེན་ལ་ཕྲག་དོག་སྐྱེས་ནས། ད་དེ་རྒྱལ་པོ་དེ་ངའི་རྒྱལ་ཁབ་དེ་ངས་ཟ་བཏང་དགོས་ས། ད་དབང་དུ་བྱས་ཤག་ཨ་དེ་ག་རེ་བྱས་ཤག་འོ་ས། དེ་བསམ་ཡོང་དུས་གང་དེ་ནས་ཁོ་གིས་ད་རྒྱལ་པོ་བཟོ་དཀའ་གིས་དེ་ནས་རྒྱལ་པོ་གཙུག་ན་རིན་ཆེན་ལ་ད་ཁྱོད་རང་དམག་དྲངས་ངེས་ལབ། ད་ང་རང་ཟེར་ན་དམག་དྲངས་ནས་ཁྱོད་རྒྱལ་ཁབ་བསྡུ་གི་ཡིན་ཟེར་ན། དེ་རྒྱལ་པོ་གཙུག་ན་རིན་ཆེན་གྱིས་ཅིག་གཟིགས་འོང་དུས་གང་ལ་ནི་ཁོ་ལ་ཤུགས་བྱ་བ་མ་རེད། བཟོ་དཀའ་ཁོ་རྒྱལ་ཁབ་ཆུང་བ་རེད། དམག་ག་ཉུང་བ་རེད། སྟོབས་ཤུགས་གི་མེད་རེད། ཁོང་གིས་དམག་དྲངས་ནས་ཅིག་བྱེད་མཁན་ཡིན་ན་ཁོ་བཟོ་དཀའ་རྩ་མེད་བཏང་ནས་ཁོ་ར་ད་རུང་བཟོ་དཀའ་རྒྱལ་ཁབ་དེ་ཚུར་བསྡུ་ཐུབ་རྒྱུ་གི་ནུས་པ་ཡོད་རེད། ད་ཡིན་ན་ཡང་བསམ་བློ་བཏང་། ཨ་ཙི་འདི་འདྲའི་གི་དམག་ཅིག་བརྒྱབ་པ་ཡིན་ན་ངའི་རྒྱལ་ཁྲི་གི་ཐོག་ལ་དམག་བརྒྱབ་ན་མི་མང་པོ་ཞིག་ཤི་འགྲོ་གི་རེད། མི་མང་པོ་ཅིག་གི་དེ་ནས་སྡུག་བསྔལ་འོང་གི་རེད། ད་དེ་ལས་དམག་མ་བརྒྱབ་ན་དགའ་རེད་བསམ་ནས། ཁོ་དམག་རྒྱག་མཁན་ཟེར་དམག་ཐོན་འོང་དུས་གང་ལ་རྒྱལ་པོ་གཙུག་ན་རིན་ཆེན་དེ་རི་ལ་བྲོས་སོང་། ང་རང་ཟེར་ན་དེ་བྲོས་སོང་། བྲོས་སོང་དུས་ད་རྒྱལ་པོ་དེ་ནས་བཟོ་དཀའ་ཚུར་སླེབས་དུས་གང་ལ་རྒྱལ་པོ་གཙུག་ན་རིན་ཆེན་གྱིས་དེ་ནས་རྒྱལ་ཁབ་ཐམས་ཅད་ཁོས་བསྡུས་བཞག་ད་ཨང་ཟེར་ཏེ་ཨ་ཀི་ཤུགས་མེད་རེད། ཁོང་རྒྱལ་པོ་གཙུག་ན་རིན་ཆེན་ད་བྱང་ཆུབ་སེམས་དཔའི་གི་དེ་ནས་སྤྲུལ་བ་ཡིན་དུས། ད་ངས་དེ་ནས་འཁྲུག་པ་མང་པོ་བརྒྱབ་ནས་མི་སེར་རྟ་རྒྱུག་མང་པོ་འོང་གི་རེད། ད་དེ་མ་བྱས་ན་དགའ་གི་རེད་ཟེར་ན་དེ་ནས་ནགས་ལ་བྲོས། བཙུན་མོ་དང་སྲས་དང་བཅས་པ་ནགས་ལ་བྲོས་ནས་དེ་རྒྱལ་ཁབ་དེ་ཁོ་ལ་སྤྲད། ད་ཁོ་རྒྱལ་ཁབ་སྤྲད། དེ་ནས་ཁོ་ནི་ཁོ་མི་སྡུག་ཅག་རེད། བཟོ་དཀའ་ཟེར་མཁན་དེ་མི་མ་རབས་རྒྱལ་པོ་ཡིན་ན་ང་རང་ཚོ་སྔོན་མ་ཨ་ཟི་བི་རི་ནང་བཞིན་ཟེར། མི་བཙོག་པོ་དང་དཔེ་འཕྲོག་བརྡུང་དེ་མི་བརྙས་བཅོས་མང་པོ་བྱས། དེ་འདྲ་བྱས་ཏེ་འབངས་ཐམས་ཅད་རྩ་ནས་རང་གི་བསྡད་མ་ཐུབ། ད་རྒྱལ་པོ་གཙུག་ན་རིན་ཆེན་གྱི་འབངས་དེ་བསྡད་མ་ཐུབ། དེ་ནས་འབངས་ཐམས་ཅད་ཁོ་ད་ཁོ་རྒྱལ་པོ་བཟོ་དཀའ་ལ་ངོ་ལོག་བྱེད་ཀྱི་ཡིན་ཟེར་ལབ་དུས་གང་དེ་ཁོ་དཔེ་མི་གི་ཤུགས་ཆེ་དྲགས་གི་རྩ་ནས་རང་འབངས་མི་མ་ཚར་སྡུག་པོ་དང་མགོ་བཀྱག་མ་ཐུབ་རེད། དེ་མ་གཏོགས་དེ་གང་ལ་དེ་ནས་ཁོ་རང་ཚོ་གི་དེ་མི་གཉིས་གསུམ་ཅིག་སོང་ནས། དེ་ནས་རྒྱལ་པོ་གཙུག་ན་རིན་ཆེན་ལ་ཞུས་རེད། ད་ང་ཚོ་ལ་དཔེ་སྡུག་པོ་དང་ཁྱེད་ནི་ཁོ་རི་ལ་ཕེབས་ནས་འདི་འདྲ་གི་དེ་ནས་ཕེབས་སོང་རེད། ཁོ་ལ་མ་ལྟ། ཁོ་ནི་མི་མ་རབས་ཆོས་མིན་གྱི་བྱ་བ་དག་པ་བྱས། མི་བསད་རྟ་བྱས་རྐུ་མ་བརྒྱབ། ད་ཇག་པ་བརྒྱབ། དེ་འདྲ་གི་བྱས་ནས་མི་ལ་དེ་ཐུབ་ཚོད་མང་པོ་བཏང་། ད་ང་ཚོ་ད་ཅིག་མགོ་ཐོན་རྒྱུ་རྩ་ནས་མི་འདུག་ད་རྒྱལ་པོ་ཁྱེད་རང་ཚོར་ཕེབས་ནས་ཚུར་ཡང་ཁོ་ལ་དེ་དམག་བརྒྱབ་ནས་ཕར་ཁོ་བཏུལ་རོགས་བྱེད་ཞུས། ཨོ་ད་རྒྱལ་པོ་དེ་འདྲ་འོང་གི་མ་རེད། ང་ནི་དེ་འདྲ་རྩ་བ་ཉིད་ནས་འོང་གི་མ་རེད། ངས་ནི་ཁོ་ལ་དེ་ནས་ཕར་བྱང་ཆུབ་ཀྱི་སེམས་བསྒོམས་ནས་ཁོ་ལ་སྤྲད་ཚར་ཡིན། ད་དེ་འོང་གི་མ་རེད་གསུངས། ཨོ་ད་དེ་འདྲ་རྩ་ནས་མ་ནི་ངེད་ཚོ་མི་མང་ཐམས་ཅད་དེར་སྡུག་པོ་ལ་དེ་སྦྱར་གྱི་འོང་ས་མི་འདུག་དེ་སྐྱིད་པོ་ཅིག་ཁྱེད་ཀྱི་སྲས་དེ་ཚུར་སྤྲད་རོགས་བྱེད་ཟེར། སྲས་དེ་མ་སྤྲད་ཕལ་ཆེར་ང་ཚོ་རྩ་ནས་འོང་ས་མི་འདུག་ལབ་པས། དེ་སྲས་ཁོ་དེ་ནས་གཙུག་ན་རིན་ཆེན་གྱིས་དེ་ནས་གནང་རེད། ད་གནང་ཡིན་ན་ད་ཁོ་རང་ཚོ་ཨུ་ཚུགས་རྒྱབ་ཁྱེར་སོང་། དེའི་ཁྱེར་འོང་དེ་སྲས་དེ་ཕ་གིར་སླེབས་འོང་དུས་གང་དེ་ནས་རྒྱལ་པོ་གི་དེ་ནས་དམག་ཐམས་ཅད་དེ་ཁོང་གང་ས་ཁོ་རང་འོ་རང་རེད་ན་རྡོག་རྡོག་བྱས་ནས་དེ་ནས་ཁོ་ལ་ཅིག་རྒོལ་འོང་དུས་གང་དེ་ཁོ་ལམ་སང་ཅིག་ག་ཅིག་ཅི་ཟེར་རེད། བཟོ་དཀའ་ལམ་སང་དེ་ནས་ཁོ་རང་ལ་བྲོས་འགྲོ་བྱུང་སོང་། དེ་བྲོས་འགྲོ་ཁོ་རང་རྒྱལ་ཁབ་སོང་། དེ་ནས་གཙུག་ན་རིན་ཆེན་གྱི་རྒྱལ་ཁབ་དེ་ཁོ་རང་སྔོན་མ་ནང་བཞིན་ཟེར་ནས་བཞུགས། ད་དེའི་བཞུགས་སྐབས་སུ་དེ་ནས་ད་ལྟ་བཟོ་དཀའ་གི་ལུང་དེ་ལ་དེ་རྣམ་སྨིན་གདུལ་བྱ་སྔོན་བྱང་ཆུབ་སེམས་དཔའ་དེ་འདྲ་སྡུག་པོ་བྱས། ཁོ་གིས་དེ་ནས་སྡིག་པ་མང་པོ་ཞིག་ལས་རྒྱུ་འབྲས་ལོག་དེ་ནས་ཀར་པ་བཟོ་དཀའ་དང་དེ་འདྲ་འཁོར་དང་བཅས་པ་དང་རྒྱལ་ཁབ་ཐམས་ཅད་ལ་སྡིག་པ་མང་པོ་ཞིག་ཁོ་གིས་དེ་ནས་ཀར་པ་ཚོགས་ངན་མང་པོ་བསགས་བཞག་པའི་རྣམ་སྨིན་དེ་ཁོ་ལུང་པ་ལ་ན་ཚ་ཞིག་སླེབས་འོང་དུས་ན་ཚ་དཔེ་མི་གི་རེ་བ་དང་ཀོ་བིད་19་ནང་བཞིན་དེ་འདྲ་ན་ཚ་སླེབས་ནས་མི་ཐམས་ཅད་ཤི། མི་ཐམས་ཅད་དེ་ནས་ཀར་པ་སྐྱུག་པ་སྐྱུག་ན་ནི་དཔེ་མི་དཀའ་ལས་བྱུང་། ད་དེའི་དཀའ་ལས་བྱུང་དུས་གང་ལ་དེ་ནི་ཁོང་ཚོ་བྲམ་ཟེ་ཚུར་འོང་ནས་ཕྱི་རོལ་མུ་སྟེགས་པའི་བྲམ་ཟེ་ཡོད་རེད་བ། བྲམ་ཟེ་ཚོ་མོ་བཏབ་ལུང་བསྟན་ཅིག་བྱེད་དུས་གང་ལ་ད་གང་དགའ་ས་རེད་ལབ། ད་མོ་ད་ཅིག་གི་སྨན་བཅོས་ཅིག་ཡོད་མ་རེད། འདིའི་སྨན་བཅོས་དེ་ནི་ད་ཁྱོད་རང་རྩ་ནས་སྨན་རག་གི་མ་རེད་ཟེར་ལབ་རེད། ག་རེ་བྱེད་ཀྱི་རེད་ཟེར་བ་ཅོ། ད་འདི་ལ་རྒྱལ་པོ་གཙུག་ན་རིན་ཆེན་གྱི་དབུ་ལ་གཙུག་ཏོར་འཁྲུངས་ཤག་རྒྱལ་པོ་གཙུག་ན་རིན་ཆེན་ཟེར། གཙུག་ན་རིན་ཆེན་ཟེར་བའི་རྒྱུ་མཚན་དེ་རེད། ཁོང་དབུ་ལ་གཙུག་ཏོར་ཅིག་རེད། གཙུག་ཏོར་དེ་དེ་ནས་ཁོ་ར་པ་ང་རང་ཚོ་ཡིན་ན་དེ་ནས་གཙུག་ཏོར་དེ་དེ་ནས་བླངས་ནས་དེའི་ཆུ་ལ་བཀྲུས་ནས། དེའི་གི་དེ་ནས་ཁོ་ར་བདུད་རྩི་བབས། ད་རང་བདུད་རྩི་ལ་ཆུ་ལ་བཀྲུས་ནས་བདུད་རྩི་བབས་བཞག་རྒྱུ་དེ་འཐུང་བ་ཡིན་ན་ནད་ཐམས་ཅད་དེ་དྲག་འགྲོ་རེད་ལ། ནད་ཐམས་ཅད་དྲག་དེ་ཡིན་ད་རྒྱལ་པོ་གཙུག་ཏོར་ནས་རྒྱལ་པོ་གཙུག་ན་རིན་ཆེན་གྱི་གཙུག་ཏོར་དེ་དགོས་རེད་ལ། ད་དེ་ལ་དུ་གང་ད་རྒྱལ་པོ་གཙུག་ཏོར་ང་ག་ནས་བསྡད་གི་རེད། ངེད་གཉིས་དེ་ར་འཁྲུག་པ་ཤོར། ངས་ཁོང་སྡུག་པོ་དེ་ར་དང་དམག་རྒྱབ་དེ་ར་མང་པོ་ཅིག་ཁོང་རྒྱལ་ས་ཐམས་ཅད་བཅོམ། ཁོང་གི་སྲས་སྲས་མོ་ཐམས་ཅད་རི་ལ། ཨོ་ཡ་དེ་འདྲ་ཁོ་ར་པ་ལ་ངས་པི་དེ་འདྲ་བྱེད་སྐྱོང་མི་ཅིག་ལ་ངས་དེ་ནས་ག་ནས་འོང་རེད། ང་ནི་དེ་འདྲ་རྩ་ནས་རང་གི་ད་ནི་ཁོང་ལ་ཟབ་ཅིག་སློང་སྤྲད་གི་མ་རེད་ལ། འགྲོ་ཐུབ་ས་མི་འདུག་ལབ། ད་མི་མང་ཐམས་ཅད་ཉི་མ་རེ་རེ་བཞིན་ཤི་ན་མང་པོ་བྱེད་དུས་གང་དེ་ནི་ཁོང་ཚོ་གི་དྲང་སྲོང་ཁ་ཡར་རྒྱལ་པོ་གཙུག་ན་རིན་ཆེན་སང་བྱང་ཆུབ་སེམས་དཔའི་རྣམ་སྤྲུལ་རེད། ཁྱོད་རང་སོང་ན་གཙུག་ཏོར་ཅན་བལྟས་འོང་ལབ་རེད། གཙུག་ཏོར་ཕལ་ཆེར་བལྟས་རྒྱུ་ཉེན་ཁ་རེད། ཁྱོད་རང་ཅིག་རེད་ནི་འགྲིག་གི་རེད་ལབ། ད་མི་ཟེར་མཁན་མ་རབས་རེད། འོ་རྒྱུ་ནི་ཨོ་རང་ད་དེ་འདྲ་རེད། ཕོ་སྐྱེས་ཅན་མ་རེད། ངོ་བསྟན་ཕོ་སྐྱེས་མི་འདུག་ཨོ་ད་གདོང་པ་ལ་དཀར་པོ་ཡ་དེ་ནི་བུ་སྐྱེས་དེ་དུས་གང་བལྟས་སོང་རེད་ཁོ། དེ་ཁོ་དང་དེ་ནས་ཁོས་ད་རང་མི་གཅིག་བཏང་རེད། ད་དེ་མི་དེ་གང་ཡིན་ན་ཀུ་བ་ཙ་ན་ཡིན་ན་ཀུ་ཅི་ཡིན་ན་ཀན་ཙ་ཡིན་ན་ཀུན་ཙ་ཟེར་མཁན་གཅིག་དེ་ནས་མི་གཅིག་བཏང་ནས་ཁོ་གི་བློན་པོ་གཅིག་བཏང་ནས། དེ་ནས་རྒྱལ་པོ་གཙུག་ན་རིན་ཆེན་ནགས་ལ་ཡོད་སར་སོང་སྟེ་ཁོས་ཕྱག་དང་ཞུས་རེད། ད་ངའི་ལུང་པ་ལ་རྒྱལ་པོ་དེ་བཟོ་དཀའི་གི་ལུང་ལ་དེ་འདྲ་གི་དེ་ནས་འདུག་ཚ་བྱུང་ན་ད་དཔེ་མེད་གི་ཤི་འགྲོ་རྒྱུ་དེ་འདྲ་སྡུག་བསྔལ་ཆེ་བོ་ཆགས་མི་འདུག་ དེའི་ནད་རྩ་དེ་ནི་ཁྱེད་ཀྱི་གཙུག་ཏོར་མ་གཏོགས་ཕན་ས་རྩ་ནས་མ་རེད་ཟེར་འདུག་དེ་ནི་རྒྱལ་པོ་བཟོད་པ་ནི་ང་ཁྱེད་ལ་བཏང་ནས། དེ་གི་དེ་ནི་གང་ཟེར་ཟེར་ན། འདི་གི་དེ་ནི་ཁྱེད་ཀྱི་གཙུག་ཏོར་དེ་སྟེར་རོགས་བྱེད་ཟེར་གྱི་འདུག་ལབ་པས། ཧ། དེ་ནས་བཟོད་དཀའ་ལ་དེ་འདྲ་གི་ད་རང་ང་རང་བཤད་ན་འདི་འདྲ་གི་ན་ཚ་སྡུག་པོ་ཡོང་པ་ལ་དེ་འདྲ་ནད་སྡུག་ཅག་རིམས་སྡུག་ཅག་ཟེར་ན་དེ་བས་ལབ་ན། དེ་ངེད་ཀྱི་གཙུག་ཏོར་གྱིས་ཕན་གྱི་རེད་པས་ཟེར་གྱི་འདུག་ཕན་གྱི་རེད་ལ། འོ་ད་དེ་འདྲ་ཡིན་ན་དངོས་གནས་དེ་འདྲ་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་འདུག་བ་དང་། བཟོད་དཀའ་ལ་དེ་འདྲ་ཕན་ཐོགས་པ་བྱུང་དེ་ངའི་གཙུག་ཏོར་ཅིག་ལ་ཁྱེར་སོང་ཟེར་ལབ། དེ་ནས་དེ་ཁོ་རྔོན་པ་དེ་གི་སྐེད་པ་ནས་གྲི་བཏོན་ཏེ་ཁོང་གི་གཙུག་ཏོར་གཏུབ་ཤག་གཙུག་ཏོར་དེ་གཏུབ་འོང་དུས་ཁྲག་ཅིག་ཐོན་བཞག་དུས་གང་ལ་ཁོ་རང་སྐུ་ལུས་ཐམས་ཅད་ཁྲག་གི་དམར་འཛུར་རེ་ཆགས། ཨོ་ཡ། དེ་ནས་དཀར་པོ་ང་རང་ཚོ་ཡང་བཙུན་མོ་ཁོ་རང་ཚོ་ཡང་རྒྱལ་པོ་གི་བཙུན་མོ་ཐམས་ཅད་བཤུམས་ནས་བརྒྱལ་སོང་། ཧང་འགྲོ། དེ་ནས་ད་ལྟ་རྒྱལ་པོ་དེ་འདྲ་ཁྲག་མང་པོ་ཐོན་དུས། ད་དེ་ནས་ལབ་དེ་བར་སྐབས་གཙུག་ཏོར་དེ་ཁྱེར་ནས་ད་སོང་ས། དེ་ནས་ད་གཙུག་ཏོར་དེ་ཁྱེར་ནས་ཁོ་བུད་སོང་། ད་གཙུག་ཏོར་དེ་ཁྱེར་ནས་བུད་སོང་དུས་གང་ལ་ད་ཁོ་རྒྱལ་ཁབ་ལ་དེ་གཙུག་ཏོར་དེ་ཆུ་འཁྲུད་ཡོང་དུས་གང་ལ་དེའི་ཆུ་ཏོར་འཁྲུད་དུས་གང་ལ་དེ་ཁོ་རང་ལུང་པའི་གི་ནད་ཐམས་ཅད་དྲག་རིམས་ཐམས་ཅད་ཡག་པོ་དྲག་སོང་། ད་འདི་ལོ་རྒྱུས་དེ་ལྟ་ན་འདི་ནང་ལ་ཡོད་མཁན་ཅིག་རེད། གསང་ཕུ་རྡོ་རྗེ་ཕག་མོ་འདུག་བ། ད་ལྟ་ང་ཚོ་གསང་ཕུ་རྡོ་རྗེ་ཕག་མོ། བལ་ཡུལ་གྱི་གསང་ཕུ་རྡོ་རྗེ་ཕག་མོ་དེའི་ལོ་རྒྱུས་དེ་ད་དེ་གཉིས་གཅིག་པ་རེད། ཕལ་ཆེར་དེ་ཡིན་གཙུག་ན་རིན་ཆེན་གྱི་ལོ་རྒྱུས་ཡིན་ས་རེད། ཨོ་ཡ། དེ་ཁོང་ཚོ་གི་དེ་ནེ་པ་ལི་ཁོ་རང་ཚོ་གསར་ཚུར་བཤད་གི་འདུག་དེ་དེ་ཚོ་འདྲ་བོ་རེད། ཨོ་ད་དེ་གི་དེ་རེད། དེའི་སྐབས་སུ་དེ་ནས་སྐད་ཆ་དྲིས་ཡོང་དུས་གང་ལ་དེ་ནས་རྒྱལ་པོ་དཔེ་མི་གི་དེ་ནས་ཁྲག་ཕོ་ནས་སྐུ་ལུས་ཐམས་ཅད་པར་དེ་འདྲའི་གི་འོ་བརྒྱལ་ཆེ་བོ་བྱུང་རེད། དེ་བྱས་ཡོང་དུས་གང་དེ་ནས་དུར་དེ་ནས་ང་རང་ཚོ་གི་དེ་ནས་གང་ཟེར་ཟེར་ན་ལྷ་ཡི་དབང་པོ་བརྒྱ་བྱིན་རེད། ཚངས་པ་རེད་ཅིག་འོང་ནས། ཨོ་ཡ། ཚངས་པ་ཡང་ཁྱེད་དེ་འདྲ་འོ་བརྒྱལ་འདུག་འོ་བརྒྱལ་མི་འདུག་ལབ། ད་ང་འོ་བརྒྱལ་འདུག་ལབ་རེད། དེ་ནས་ལབ་མ་གཏོང་ལབ་མ་གཏོང་། ཏིག་ཅུ་རེད་དེ་ཏིག་ཅུ་རེད་དེ་ཆོས་ཞུ་དུས་གང་ལབ་བཏང་ཡོང་། ལབ་བཏང་ན་ཁྱེད་རང་ཕི་ཐག་ཆོད། ཨོ་ཡ། དེ་དེ་འདྲའི་གང་འདིར་ཆོས་རྩ་ཆེན་པོ་འདི་འདྲ་བཤད་དགོས་རེད། ཆོས་འདི་འདྲ་ཉན་ནས་མིག་ནས་མིག་ཆུ་ཤོར་གྱི་ཡོད་རེད། ཁྱེད་རྒྱ་ལྟར་ལབ་རྙོག་བཏང་ནི་གང་རེད། དེ་དེ་འདྲའི་གང་ལ་དེ་ནས་མིག་དཔེ་དེ་ནས་ཁོ་ར་པར་ཁྲག་ཐོན་ནས་དབུ་སྐྲ་ཐོན་ནས་ད་མི་ཐམས་ཅད་དེ་ནས་མི་ཐམས་ཅད་ཚེ་བཙུན་མོ་ཚོ་ཨང་པོ་བརྒྱལ་སོང་། ཨང་པོ་བརྒྱལ་སོང་རེད། དེ་དེ་དུས་གང་ལ་ལྷ་ཡི་དབང་པོ་བརྒྱ་བྱིན་རེད། ཚངས་པ་རེད་ཅིག་སླེབས་ནས། ཨོ་དེ་ནས་སེམས་དཔའ་ཆེན་པོ་ཁྱེད་ད་དཔེ་སེམས་ལ་འགྱོད་པ་མི་འདུག་པས། ཁྱེད་ཀྱིས་འདི་འདྲ་གི་དེ་དབུ་གཙུག་ཏོར་བསྟན་ནས་ཁྲག་ཐོན་ནས་འོ་བརྒྱལ་དེ་གདོང་པ་ཐམས་ཅད་པར་ད་ངོ་ཁྲག་གིས་གང་དེ་འདྲ་འོ་བརྒྱལ་འདུག་ལབ་དུས་གང་ང་ལ་འགྱོད་པ་མེད། བཟོད་དཀའི་གི་ནད་ཐམས་ཅད་དྲག་རོགས་བྱས་ན། བཟོད་དཀའི་གི་དེ་ནས་ཁོ་ར་པར་ལུང་པ་གི་ནད་དང་མུ་གེ་ཐམས་ཅད་དེ་ཞི་འགྲོ་བར་བྱས་ན། ང་དེ་ནས་མགོ་ལ་གཙུག་ཏོར་དེ་གི་ཁྲག་ཐོན་པའི་གི་སྡུག་བསྔལ་དེ་ང་བཟོད་ཐུབ་ས་རེད་གསུངས། དེ་ནས་བརྒྱ་བྱིན་གྱིས་ལབ་རེད། ཨོ་ད་ཁྱེད་རང་གི་ངོ་མདོག་དེ་ལ་བལྟས་ན་ནི་ཁྱེད་དཔེ་མི་འགྱོད་པ་འོ་གན་ཅོག་ལ་འདུག་སྐུ་ལུས་ཐམས་ཅད་ཁྲག་གིས་གང་། དེ་ནས་དཀར་པོ་གདོང་པ་ཐམས་ཅད་ཉམས་དང་དཔེ་གི་ང་རང་འདུག་དེ་ནས་ཁྱེད་རང་ལ་འགྱོད་པ་འོ་གན་འདྲ་བོ་འདུག་ལབ་རེད། ཨོ་ཡ། དེ་ནས་རྒྱལ་པོ་གཙུག་ན་རིན་ཆེན་ང་ལ་འགྱོད་པ་རྩ་བ་ཉིད་ནས་མེད་ལབ་རེད། ང་ནི་འགྱོད་པ་རྩ་ནས་མེད། སེམས་ཅན་གྱི་དོན་ལ་འདི་འདྲ་ཡི་ཕན་ཐོགས། ལྷག་པར་དུ་བཟོད་པའི་གི་ལུང་པ་ལ་དེ་འདྲའི་གི་ནད་ན་ཚ་ཐམས་ཅད་རིམས་ཆད་སོང་པ་ངའི་མགོ་གཙུག་ཏོར་གཅིག་ལ་འགྱོད་པ་རྩ་ནས་མེད། ཡ། དེ་ནས་ཁོང་གིས་བདེན་པ་བཞག་ནས། འོ་ད་ང་ལ་འགྱོད་པ་ཡོད་པ་ཡིན་ན་ནི། འོ་འདི་དེ་ནས་རྨ་དེ་ད་ལྟ་རང་དེ་ནང་བཞིན་བྱས་ནས་བསྡད་པར་ཤོག་སྡུག་བསྔལ་འདི་ནང་བཞིན་ཡོང་བར་ཤོག་ང་ལ་སེམས་ལ་འགྱོད་པ་མེད་པར་སེམས་ཅན་གྱི་དོན་དང་། འོ་ཡ། དེ་ནས་སེམས་ཅན་ཐམས་ཅད་དེ་ནས་གི་དེ་ནས་སྡུག་བསྔལ་དང་དེ་འདྲ་སེལ་བའི་གི་དོན་དང་། བཟོད་དཀའི་གི་ནད་དང་སྡུག་བསྔལ་ཐམས་ཅད་ཞི་བར་བྱེད་དེ། ངའི་ལྷག་བསམ་རྣམ་དག་གི་དོན་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱེད་པའི་ཆེད་དུ་ངས་འདི་བཏང་བ་ཡིན་ན་ནི། ངའི་གཙུག་ཏོར་དེ་སྔར་ཉི་མ་ནང་བཞིན་ཡོང་བར་ཤོག་ཅིག་ཟེར་ཏེ་བདེན་ཚིག་བརྗོད་པ་རེད། བདེན་ཚིག་བརྗོད་པའི་གནས་སྐབས་སུ་དེ་ནི་དངོས་གནས་ཁོང་གི་བདེན་ཚིག་གི་བྱིན་རླབས་དེ་གིས་དེ་མ་ཐག་ཏུ་རྒྱལ་པོ་དེ་ནས་གི་གཙུག་ན་རིན་ཆེན་གྱི་གཙུག་ཏོར་སྔར་ནང་བཞིན་བྱས་ནས་ཁྲག་མེད་ཅི་གཅིག་ག་མེད་ཟུག་གཅིག་ག་མེད་ཆགས་སོང་། དེ་ནི་རྒྱལ་པོ་གང་ཟེར། ཨོ་ཡ། བརྒྱ་བྱིན་གྱིས་དེ་ནི་ཕྱག་འཚལ། ཨོ་ད་ཁྱོད་དངོས་གནས་བྱང་ཆུབ་སེམས་དཔའ་དངོས་གནས་རེད་འདུག་ཁྱེད་ཀྱིས་འདི་འདྲ་གི་དངོས་གནས་ཀྱི་དེ་ནས་རེད་འདུག་ཟེར་གི་དེ་འདྲ་བྱུང་། ཨོ་ད་དེ་ཡིན་དུས་གང་ལ་ད་རུང་འདི་ལ་ལོ་རྒྱུས་རིང་པོ་ཡོད། ད་ལོ་རྒྱུས་རིང་པོ་བཤད་ན་མང་པོ་འགོར་འགྲོ་རེད། ཨོ་ཡ། དེ་ཟེར་གི་ན་གཞན་གཅིག་གི་དེ་ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ཟེར་དུས་གང་ལ་རྒྱལ་པོ་གཙུག་ན་རིན་ཆེན་གྱིས་བཟོད་དཀའ་གི་སྡུག་པོ་དེ་འདྲ་དང་རང་གི་འཁོར་ཐམས་ཅད་རྒྱལ་ཁབ་ཐམས་ཅད་འཕྲོག་ཨོ་ཡ། དེ་འདྲའི་གི་དེ་ནས་དབུ་ཡི་གཙུག་ཏོར་ཐམས་ཅད་བླངས། དེ་འདྲ་བྱས་རེད་དེ། ད་རུང་ཡང་དབུ་དེ་ཚོ་ལ་དབུ་ཡི་གཙུག་ཏོར་གནང་། གཙུག་ཏོར་གནང་བ་མི་ཚད་ཅིག་གིས་དེ་ནས་ཁོ་སྐུ་གཟུགས་ལ་སྡུག་བསྔལ་ག་ཚོད་བྱུང་ན་དེ་ལ་འགྱོད་པ་མེད་པར་བཟོད་པ་མེད་པར་ཐོག་དེ་ནས་ཁོར་པར་ང་རང་ཚོ་ཡིན་ན་དེ་འདྲའི་གནང་བ་རེད། ཨོ་དེ་ཡིན་དུས་གང་ལ་ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ཟེར། རྒྱལ་པོ་གཙུག་ན་རིན་ཆེན་གྱིས་དེ་བཟོད་པའི་གི་ནད་ན་ཚ་སྡུག་བསྔལ་དེ་འདྲ་བྱུང་བ་ལ་ལྷག་པར་དུ་བརྩེ་བ་ཅིག་རང་གི་གཙུག་ཏོར་ཡང་གནང་བ་རེད། ད་དེ་ཚོ་ལོ་རྒྱུས་རིང་པོ་དེ་ལྟ་ན་དེ་ནས་ཡང་བཀའ་འགྱུར་ནང་ལ་ཡོད་རེད། ཀུན་བཟང་བླ་མའི་ཞལ་ལུང་ནང་ལ་བསྡུས་བསྡུས་ཡོད་རེད། དེ་ཡིན་དུས་གང་ལ་ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་གསུངས། ཡ། ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་མཁན་ཚོ་གིས་དེ་ནས་བྱང་ཆུབ་སེམས་དཔའི་རང་གི་རྒྱུད་ལ་སྐྱེས་ནས་ཉམས་ལེན་བྱེད་མཁན་ཚོ་དེ་འདྲ་དགོས་རེད་གསུངས། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས། བདག་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས་ཟེར། ད་རང་དང་འདྲ་བོ་ཅིག་ཡིན་ན་འདྲ། ཨ་ལས་ད་འདི་ལབ་པ་ཡང་ནེ་པ་ལི་དེ་ཡིན་འདྲ་བ་ལོ། ཨོ་ཡ། 17ནང་ལ། आफूसमान वा नीच जातका मानिसले घमण्डका कारण उपहास गर्ने जुक्ति गरे तापनि त्यसलाई गुरु समान श्रद्धापूर्वक आफ्नै शिरोपर धार्ने जिनपुत्र बोधिसत्वको आचरण हो। ཟེར་ཡ། ད་དེ་ནེ་པ་ལ་ནང་བྲིས་ལབ་དོ། ད་དེ་ལབ་ན་རྒྱ་ཆུང་མ་གོ་བདེ་ཡ་མི་ཡོང་བསམ་པ་རེད། ཡ། ད་རང་དང་མཉམ་པའམ་ཟེར། རང་དང་མཉམ་ཟེར་རང་དང་འདྲ་འདྲ་ཟེར་རེད། ད་ཅིག་རང་ལས་ཆེ་བ་མ་ཡིན་པ་རང་དང་མཉམ་པ་ཡིན། རང་ལས་སྐྱོ་བ། ད་རུང་ཡང་རང་ལས་རིགས་སྐྱོ་བ། རང་ལས་རྒྱུ་སྐྱོ་བ། རང་ལས་ཅིག་ཐོབ་གོ་ས་ཆུང་བ། ཤེས་རྒྱ་དམན་པ་ལ་སོགས་སྐྱེ་བོ་ཡིས་ཟེར། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་ཟེར། ད་ཁོ་དཔེ་མི་གི་རང་དང་འདྲ་འདྲ་ཡིན་གྱི་རང་ལས་དམན་པ་ཡིན་གྱི་ཟེར། ཁོ་ཞེ་པོ་དགའ་ཡིན་ཟེར་རང་ལ་བརྙས་བཅོས་བྱས་བྱུང་ན་ཟེར། ང་རྒྱལ་དབང་གིས། ང་རྒྱལ་ཟེར་ན་ད་དཔེ་ང་ཆེན་པོ་ཡིན། ང་བཙན་པོ་ཡིན། ང་དྲག་པོ་ཡིན་ཟེར་གྱི་འདི་རེད་བ། ཨོ་ཡ། དེ་ཡིན་དུས་ད་ང་རྒྱལ་གྱི་འགོང་པོ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར། ང་རྒྱལ་ཡོད་ས་པོ་ཅིག་མི་སུ་ནས་ཡིན་ན་ཅིག་དཔེ་ཆ་མཁས་པ་ཡིན་ན་ཅང་ཕན་ཐོགས་མ་རེད། དཔོན་པོ་ཆེན་པོ་ཡིན་ན་ཕན་ཐོགས་མ་རེད། ཨོ་ཡ། ཕྱུག་པོ་ཆེན་པོ་ཡིན་ན་ཕན་ཐོགས། ང་རྒྱལ་ཟེར་མཁན་ཡོད་དེ་ལ་དེ་ནི་ང་རྒྱལ་གཅིག་ཡོད་ས་པོ་ཅིག་ཡོན་ཏན་གང་ཟེར་ཟེར་ན། སྐྱོན་100་ཐམ་པ་ཅིག་ཚང་ཚར་རེད། ཡ། ང་རྒྱལ་མེད་པ་ཡིན་ན་མི་གཅིག་ལ་ཡོན་ཏན་100་ཐམ་པ་བསྟན་ཚར་རེད། དེ་ཡིན་དུས་ང་རྒྱལ་གྱི་འགོང་པོ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར། ང་རྒྱལ་ཡོད་མཁན་ཡག་པོ་མ་རེད། ཆེ་བ་ཡིན་ན་དེར་ང་ལོ་གསུམ་ཟླ་གསུམ་དེ་གང་མ་ཚད་ཡག་པོ་ང་ཚོ་ཆེ་བ་ཡག་པོ་དེ་འདྲ་བ་ད་ཁ་ཤས་མི་ཚེ་གཅིག་ལ་མཚམས་དེ་ང་བླ་མ་ཆེན་པོའི་སློབ་མ། གཉེན་ཚན་ཡང་དག་པ། ཡ་དེ་ནས་ཆེ་བ་བཟང་པོ། ཡ་ཁྱེད་ཀྱིས་ང་ལ་ཕྱག་སོགས་ཟེར། ད་དེ་ལབ་དུས་གང་ཆེ་བ་བཟང་པོ་ལོ་གསུམ་མང་པོ་དེ་གན་ཚོ་ཡང་ཅིག་མ་ཅིག་འོ་རང་འདྲ་ན་དེ་སྐོར་ཨ་རུ་རོལ་བའི་གི་དྲི་མ་ཅན་ཁ་ཡི་དྲ། དེ་ཡིན་དུས་གང་ལ་ག་ཚོད་བླ་མ་ཆེ་ན་འདྲ། ག་ཚོད་རྟོགས་པ་མཐོ་ན་འདྲ། ག་ཚོད་ཡོན་ཏན་ཆེ་ན་འདྲ། ག་ཚོད་ཕྱུག་ན་འདྲ། ག་ཚོད་དཔོན་པོ་ཆེ་ན་འདྲ། ཉམ་ཆུང་ཅིག་དགོས་པ་རེད། ང་རྒྱལ་མེད་མཁན་ཅིག་དགོས་པ་རེད། དེ་བྱུང་སོང་ན་དེ་ཡོན་ཏན་ཡག་པོ་རེད། ང་དྲག་པོ་ཡིན། ང་མཐོ་པོ་ཡིན་ཟེར་བྲང་ཁོག་ཐག་ལྕག་བརྒྱབ་བསྡད་ན་ཨང་ཅག་ཆོག་པ་མ་རེད། དེ་ཡིན་དུས་གང་ལ་ལྷག་པར་དུ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནང་བཞིན་ང་རྒྱལ་བྱས་བསྡད་ན་ནི། འོ་ཡ། དེ་ནས་ཀྱང་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་ཚུལ་ལས་ཀྱང་འགལ་བ་རེད། འོ་ཡ། ང་རྒྱལ་མེད་པ་ཅིག་དགོས་རེད་གསུངས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་ཟེར། ད་ཕར་ཕྱོགས་འདི་ང་རྒྱལ་འདི་གིས་རང་ལ་དེ་བརྙས་བཅོས་བྱས་བྱུང་ན། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱིས་ཟེར། ད་ང་རྒྱལ་བྱེད་མཁན་དེ་ལ་ཕར་ལ་ད་རུང་། འོ་ཡ། དེ་ནས་རང་འདྲ་འདྲ་ཡིན་ན་ཕར་ལ་རྒོལ་བ་མི་བྱེད་ནས། རང་ལས་དམན་པ་ཡིན་ན་ཁྱོད་ང་ལས་སྐྱོ་བ་རེད། རྒྱུ་ཡི་སྒོ་ནས་ང་དྲག་ཡིན། ཐོབ་ཀྱི་སྒོ་ནས་ང་དྲག་ཡིན་ཟེར་དེ་འདྲ་འགྲན་སེམས་མ་ཡིན་པ། འོ་ཡ། ཁྱོད་དངོས་གནས་གང་མ་ཚད་རེད་ཟེར་ནས། ད་རུང་ཡང་དེ་ནས་ཁོ་ལ་དེ་ནས་གུས་ཞབས་བྱས། འོ་ཁོ་ལ་དེ་ནས་ཁོར་བརྩི་བཀུར་བྱས། བླ་མ་བཞིན་དུ་གུས་པས་བདག་ཉིད། བདེན་པར་བདེན་པར་ཁོ་ང་ལས་དྲག་ག་རེད། ཁོ་ང་ལས་མཁས་པ་རེད། ཁོ་ང་ལས་ཕྱུག་ག་རེད། ཁོ་ང་ལས་རིགས་བཟང་ང་རེད་ཟེར་ནས་ད་རུང་ཡང་དེ་ནས་ཕར་ཁོའི་ཡོན་ཏན་བརྗོད་པ་རེད་ཟེར། ད་དེའི་བྱེད་མཁན་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནས་ཉམས་ལེན་རེད་གསུངས། ད་འདི་ཚོ་ལ་ལོ་རྒྱུས་བཤད་ཀྱི་འདུག་ད་ལོ་རྒྱུས་བཤད་ན་དུས་ཚོད་ཀྱི་ཚང་ད་ཐང་ཆེན་པོ་འདྲ་ང་དཔེ་ཐང་ཆེན་ཉ་རེ་ཉོ་རེ་འདྲ་གྱི་འདུག་ད་སང་ཉིན་སྔ་རོགས་ཆོས་བཤད་དགོང་དག་སོགས་དེ་གཅིག་བཏང་པ་ཡིན་བསམ། ད་ལྟ་ནས་བསམ་བློ་བཏང་འདུག་ང་ཡ་དེ་ནི་ཐང་ཆེན་པོ་དེ་ཚེ་གཟུགས་པོ་ལ་ཤུགས་མེད་ཕན་ཆོད་ཆོས་བཤད་རྒྱུ་དེ་ཡ་ཅིག་ཤུགས་དེ་དགོས་རེད་དོ། ང་དེ་ཡང་དུས་གང་ལ་མེད་ན་ཅིག་ཁ་ནས་ཅིག་གི་དེ་ནི་ཡ་ཁོག་པ་ནང་ལ་ཡ་སྐད་མི་ཐོན་ཆོག་ཅིག་རེད། འོ་ཡ། དེ་ནས་བླ་མ་བཞིན་དུ་གུས་པས་བདག་ཉིད་ཀྱིས། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་རང་གི་སྤྱི་བོ་ལ་རང་ལས་དམན་པ་དང་རང་ལས་མཁས་མིན་ཐམས་ཅད་ཡང་མགོ་ལ་འཁུར་དགོས་རེད་ཟེར། ད་ང་ཚོ་འོམ་ལོ་རོང་སྐད་བཤད་ན་མཁས་མིན་ཟེར་བ། མཁས་དྲགས་ཟེར་རེད། མཁས་དྲགས་དང་མཁས་མིན་ཟེར་གྱི་འདུག་མཁས་དྲགས་ཟེར། མཁས་དྲགས་ཟེར་མ་རེད། མཁས་དྲགས་རོ། མཁས་དྲགས་ཟེར་བ། འོ་མཁས་དྲགས། མཁས་དྲགས་པ་དང་མཁས་མིན་ལ་ཟེར་རོ། འོ་མཁས་དྲགས་ཟེར་ཐོག་ལ་མཁས་མིན་གྱི་ཐོག་ཅིག་ལ་ད་རུང་དེ་མགོ་ལ་འཁུར་དགོས་རེད། དེ་ལ་བརྙས་བཅོས་བྱེད་རྒྱུ་མེད་རེད་ཟེར། རྒྱལ་སྲས། ཡ། ད་ཉམ་ཐག་པ། ད་བྱང་ཆུབ་སེམས་དཔའ་ཉམ་ཐག་པོ་ག་ཚོད་བྱུང་ན་ཡང་ད་རུང་ཡང་དེ་ནི་སེམས་ཞུམ་རྒྱུ་མེད་རེད། ད་ཡང་དཔའ་སྐྱེས་པ་རེད། ང་རང་ཚོ་ནི་སེམས་པ་སེམས་ཅན་གྱི་དོན་དུ་བྱེད་དགོས་རེད། བྱེད་དགོས་རེད། བྱེད་དགོས་རེད། ད་ཡང་སེམས་པ་ཞུམ་སོང་ན། སེམས་པ་ཞུམ་སོང་ན་ཡང་བྱ་བ་སྒྲུབ་མི་ཐུབ་རེད། ཆོས་འཇིག་རྟེན་ག་རེ་ཡིན་ན་བྱ་བ་དེ་སྒྲུབ་མི་ཐུབ་རེད། སེམས་པ་དེ་སྤོ་དེ་སྐྱེ་དགོས་རེད། ང་རྒྱལ་དེ་བྱེད་རྒྱུ་མེད་རེད། སེམས་པ་དེ་བློ་དེ་ཡང་སྐྱེ་དགོས་རེད་ཟེར། དེ་བྱང་ཆུབ་སེམས་དཔའ་ད་སེམས་ཅན་ཐམས་ཅད་མགོ་ལ་སྐྱེ། ཐམས་ཅད་རང་ཉམ་ཆུང་ཆུང་ཆུང་བྱས་ན། ད་སང་ཉིན་རྩ་ནས་རང་གི་དེ་ཆེ་བ་ཆོས་ཡིན་ན་སྒྲུབ་མི་ཐུབ་པ་འདྲ་བོ་ལ་བློ་ཞུམ་འགྲོ་དུས་བློ་མི་ཞུམ་པའི་ཆེད་དུ་ཡང་སྤོབས་པ་སྐྱེ་དགོས་རེད་ཟེར། ད་འདི་ལ་འདི་ང་རྒྱལ་མ་རེད་ཨ། ང་རྒྱལ་མ་རེད། འདི་སྤོབས་པ་ཡང་སྐྱེ་དགོས་རེད་ཟེར་ལབ་རེད། ད་འདི་གང་རེད་ཟེར་ན། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར་ཟེར། འགྲོ་ཀུན་སྡིག་སྡུག་དག་ལ་ལན་བྱེད་པའི། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་འདི་ལ་ནེ་པ་ལི་ནང་ལ་གང་གསུངས་འདུག་ཟེར་ན། ཨོ་ཡ། 18རེད་འདུག་ཨང་ཀི་ནང་ལ། ཇི་བི་ཀ་དོ་ར་ཟེར་ལབ་རེད། ཇི་བི་ཀ་དོ། འཚོ་བ་ཟེར་མཁན་ནི་ཇི་བི་ཀ་ཡིན་འགྲོ། ཇི་བི་ཀ་དོ་ར། गरिब भएर सधैँ मानिसले हेप्ने भए पनि भयङ्कर व्याधि विघ्नले ग्रस्त पारे पनि फेरि संसारको सबै पाप पीडा आफैमाथि लिन न डराउने जिन पुत्र बोधिसत्व को आचरण हो ཟེར། ཡ་ད་དེ་ལ། ད་འདི་གང་སོང་རེད་ཟེར་ན་ཟེར་ན་རེད། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིན་ཟེར། རང་ལ་ཟ་རྒྱུ་འཐུང་རྒྱུ་བ་མེད། སྤྲང་པོ་སྤྲང་ནག་རོང་ལོ་རོང་སྐད་ཆ་དལ་དིར། སྤྲང་པོ་དལ་དིར་ཅིག་ཡིན་ན་ཟེར་རེད། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིན། ཁྱོད་ལ་ཟ་རྒྱུ་མི་འདུག་ཁྱོད་ལ་གོན་རྒྱུ་མི་འདུག་ཁྱོད་ལ་མདོག་སྐྱ་མི་འདུག་ཟེར་དེ་མི་ཡིས་བརྙས་བཅོས་བྱས་ན་ཡང་ཟེར་རེད། ཡ་དེ་ཡིན་དུས་ཀ་འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས་ཟེར། བརྙས་བཅོས་བྱས་ནས་དེ་ནས་རང་ལ་ད་གར་པར་གང་ཡིན་ན་ཡང་དེ་ནས་ཅིག་རྒྱུ་དང་སྟབས་མེད་དེ་མི་ལ་བརྙས་བཅོས་བྱས་བྱས་རེད། ཨོ་ཡ་དེ་ནང་བཞིན་བྱང་ཆུབ་སེམས་དཔའ་གཅིག་ལ་དེ་ནས་འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་རང་འཚོ་བ་མེད། མི་ཡིས་རྟག་ཏུ་བརྙས་བཅོས་བྱས་ན་ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་ཚབས་ཆེན་པོ་ནད་ལུས་ལ་མཛེ་ནད་ལྟ་བུ་དང་། ཨོ་ད་དང་དེ་ནས་HIV་གི་ནད་ལྟ་བུ་དང་ད་དང་ཐང་ནད་སྡུག་ཅག་ནི་དེ་ནས་གར་འདི་ལྟ་བུ། ཀོ་བིད་19་འདྲ་བོ་དེ་འདྲ་གི་ན་ཚ་སྡུག་ཅག་བཏབ་ནས་ཤི་རྐྱང་མེད་མཁན་གྱི་ན་ཚ་དེ་འདྲ་བཏབ་ན་ཡང་། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར་ལ། འགྲོ་ཀུན་སྡིག་སྡུག་བདག་ལ་ལན་བྱེད་པ་དང་སྙིང་སྟོབས་ཞན་རྒྱུ་མེད་ལ་སོགས་པ་སྐྱེ་བོ་ལ་དང་དེ་ནང་བཞིན་གྱི་རང་སྐྱོ་བོ་ན་ཡང་། ཡ་དེ་ན་འཚོ་བ་མེད་མིས་བརྙས་བཅོས་བྱས་པ་ཡིན་ན་ནད་ཀྱི་ན་ཚ་ན། རང་ལ་ནད་ན་ཚ་ཐོན་གདོན་གྱིས་བཏབ་དེ་ནས་ཁར་གདོན་འདྲེ་དང་གདོན་ཤི་འདྲེ་དང་གསོན་འདྲེ་ང་རང་ཚོ་འོང་ལོ་རང་གི་འགོང་པོ། དེ་འདྲ་འགོང་པོ་དེ་འདྲ་གནོད་ཤི་འདྲེ་གསོན་འདྲེ་གི་གནོད་ན་དེ་གནོད་ནས་རང་གི་དེ་མནར་བསྡད་པ་ན་ཡང་། ད་རུང་ཡང་སེམས་ཆུང་སེམས། ང་རང་ཚོ་ན་སེམས་ཆུང་ཆུང་བྱེད་རྒྱུ་མེད་རེད་ལབ་རེད། སེམས་འཁུམ་རྒྱུ་མེད་རེད་ལབ་རེད། སེམས་སྡུག་བསྔལ་བྱེད་རྒྱུ་མེད་རེད་ལབ་རེད། འགྲོ་ཀུན་སྡིག་སྡུག་བདག་ལ་ལན་བྱེད་པ། ང་སྡུག་པོ་ག་ཚོད་ཡིན་ན་ད་རུང་ཡང་ང་དེ་སེམས་ཅན་ཐམས་ཅད་ཀྱི་ནད་དང་སྡུག་བསྔལ་ཐམས་ཅད་ང་ལ་འོང་བར་ཤོག་ཅིག་སེམས་ཅན་ཐམས་ཅད་ཀྱི་ཚབས་ཆེན་གྱི་ནད་ཐམས་ཅད་ང་ལ་བཏབ་པར་གྱུར་ཅིག་ཨོ་ཡ་དེ་ནང་བཞིན་གྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་མ་འདོད་པ་དང་མ་ཡོང་བ་ཅི་ཡོད་པ་ཐམས་ཅད་ང་ལ་འབྱུང་བར་ཤོག་ཅིག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ང་ལ་བཏབ་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བྲལ་བར་ཤོག་ཅིག་ནད་དང་ན་ཚ་རྒྱུན་དུ་མེད་པ་སྤྲང་པོ་ལ་སོགས་པ་ད་ག་རེ་གི་མི་འདོད་པ་གང་ཡིན་ན་དེ་ཚོ་ཐམས་ཅད་སེམས་ཅན་གྱི་སྡུག་བསྔལ་ཐམས་ཅད་བྲལ་བར་ཤོག་ཅིག་སེམས་ཅན་གྱི་མི་འདོད་ཐམས་ཅད་ང་ལ་འོང་བར་ཤོག་ཅིག་དེ་ལ་སྨོན་ལམ་བཏབ་ནས་སེམས་སྟོབས་ཆེ་བོ་ཅིག་དགོས་རེད། ད་དཔའ་སྐྱེ་དགོས་ལ་ང་རང་ཚོ་བློ་སྟོབས་སྐྱེ་དགོས་ལ་རེད། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ཞུམ་པ་མེད་པ་ཟེར་ན་སེམས་ཞུམ་རྒྱུ་གི་དེ་ནི་སེམས་མ་རང་རང་དཔའ་ཁུམ་ནས་ང་རང་བློ་ཉམས་པ་མ་ཡིན་པ་དེ་ནི་སེམས་ཡར་སྐྱེ་དགོས་རེད་གསུངས་རེད། ཞུམ་པ་མེད་པ་རྒྱལ་སྲས་ལག་ད་འདི་ལ་ལོ་རྒྱུས་བསྡུས་བསྡུས་བཤད་བཞག་ཡ། ད་ཁྱེད་རང་ཚོ་སྨྱུང་གནས་མང་པོ་བསྡད་དགོས་རེད་བ། ང་རང་ཚོ་ཨོམ་ལོ་རོང་ཚོ་ལ། སྨྱུང་གནས་མང་པོ་བསྡད་པ། ད་ཁྱེད་ཚོ་འདི་ལ་ཡག་པ་ཚོ་ལ་ཡང་སྨྱུང་གནས་ཆ་གཉིས་རེ་གསུམ་རེ་བསྡད་དགོས་ཀྱི་རེད། འོ་དེ་ཡིན་དུས་ཀྱང་སྨྱུང་གནས་འདི་ང་རང་ཚོ་ནམ་མཁའ་ཁྱུང་རྫོང་གི་དཔེ་མི་གི་ཕྱག་སྲོལ་བཟང་པོ་ཅིག་རེད། འོ་ཡ་དེ་འདི་ཙང་དེ་སྨྱུང་གནས་དུས་དེ་ཡིན་དུས་ཀྱང་ད་སྨྱུང་གནས་མང་པོ་བསྡད་དུས་ཀྱང་འདི་དང་འབྲེལ་བའི་སྒོ་ནས་དགེ་སློང་མ་དཔལ་མོ་གི་ལོ་རྒྱུས་མདོར་བསྡུས་ཞུས་ན། དགེ་སློང་མ་དཔལ་མོ་ཟེར་མཁན་དེ་སྔོན་མ་ད་ཁ་ཤས་ཕྱུག་པོ་ཆེན་པོ་ཅིག་གི་སྲས་མོ་རེད་ཟེར་ལ། ད་ཁོ་རང་དཔེ་མི་ཚང་ཆེན་པོ་ཞེ་པོ་ཅིག་ཁ་ཤས་ནི་རྒྱལ་པོ་གི་སྲས་མོ་རེད་ཟེར། ད་གང་ཡིན་ན་མིན་ན། ཁ་མདོག་མཛེས་པོ། ཁ་མདོག་མཛེས་པོ་ཡག་པོ་ཅིག་རེད། ཁ་མདོག་མཛེས་པོ་རིགས་བཟང་པོ་དེ་རྒྱུད་ལ་བྱང་ཆུབ་ཀྱི་སེམས་འདུས་པའི་དགེ་སློང་མ་དཔལ་མོ་ཟེར་མཁན་དེ། ཨོ་ཡ་དེ་ནི་དཔེ་ཁ་མདོག་མཛེས་པོ་དེ་ནི་དེ་ནང་བཞིན་བྱེད་མཁན་ཅིག་ཟེར་བ་རེད། ང་རང་ཚོ་ཡིན་ན་དེ་ནི་བྱང་ཆུབ་སེམས་དང་ལྡན་བསྡད་པ་དེ་འདྲ་ཞིག་རེད། དེ་ཡིན་དུས་དེ་ཁོང་ལ་དེ་ནི་ཆུང་དུས་སྒང་ལ་མི་གི་མནའ་མ་རེ་མཁན་མང་པོ་བྱུང་རེད། ད་མནའ་མ་རེ་མཁན་ད་ཁ་མདོག་མཛེས་པོ་བྱུང་ན་མནའ་མ་རེ་མཁན་འོང་གི་རེད་བུ་མོ། ཨོ་དེ་མནའ་མ་སྤྲད་རོགས་བྱེད་དེ་ཁོང་མནའ་མ་རྩ་ནས་འགྲོ་གི་མེད། ང་འཁོར་བ་ལ་སྐྱོ་བ་སྐྱེས་སོང་། ད་ཡིན་ན་སྙིང་པོ་རྩ་ནས་མི་འདུག་ང་མནའ་མ་འགྲོ་དགོས་ཆོས་སྒྲུབ་ཀྱི་ཡིན་གསུངས་རེད། ད་དེ་འདྲའི་ཅིག་ནས་བཞུགས་བསྡད་པའི་སྐབས་སུ་ད་མོ་ནི་རིགས་མཐོན་པོ་རྒྱུ་ཕྱུག་པོ་དེ་ནི་ཁ་མདོག་མཛེས་པོ་དེ་འདྲ་ཡག་པོ་ཅིག་ཡོད་པའི་སྒང་དེ་ལ་དེ་མོ་ལ་ནད་ན་ཚ་སྡུག་ཅག་ཅིག་ཕོག་སོང་། ནད་དེ་མཛེ་ནད་ཕོག་སོང་། མཛེ་ནད་ཅིག་ཕོག་འོང་དུས་སྒང་ལ་དེ་ནི་སྐུ་ལུས་ཐམས་ཅད་དང་པོ་མཛེས་པོ་ལྷ་ཡི་བུ་མོ་ནང་བཞིན་བར་སྐབས་ཅིག་ནི་དེ་ནི་སྐོར་པ་སྣ་ཐམས་ཅད་གཡོ། གཟུགས་པོ་ཐམས་ཅད་ཆད། རྣག་ཁྲག་མང་པོ་ཐོན། ལུས་ཐམས་ཅད་རུལ། དེ་ནི་ནང་ལ་བསྡད་ས་མེད། དེ་ནི་ཐག་ལ་འཁྱར། ང་རང་ཚོ་ད་ང་རང་ལོ་རང་འདྲ་ཅིག་རེད་བ། ཉི་མ་མཛེ་ན་དེ་ཚོ་དཔེ་མྱུར་གྱི་ཐག་ཅིག་ཁུག་པ་ཅིག་ལ་གཡུག་བཞག་འདུག་བ། དཔེ་སྡུག་ཅག་དེ་འདྲ་བྱེད་རྒྱུ་མེད། དེ་ཡིན་དུས་ད་དེང་སང་ད་སྨན་ཟ་རྒྱུ་འདུག་དེ་འདྲ་འདུག་ག་རང་མི་འདུག་དེ་དེ་ཡིན་ན་དེ་འདྲ་ཅིག་ཐག་ད་ཁོང་ང་དེ་ནི་ཅིག་གྲོང་པ་ཅིག་གི་སུན་འཛོམས་ཅིག་ནང་དེ་ལུས་སོང་རེད། ད་དེ་འདྲ་ཅིག་ལུས་ནས་དེ་ནི་ལུས་ལ་ནད་ན་ཚ་མང་པོ་ཅིག་བབས་ནས་དེ་ནི་དཔེ་སྡུག་བསྔལ་ཅན་ད་ཁ་མིག་གཉིས་མིག་གི་མཛེ་བོ་དང་ཕར་ཐར་མི་དེ་སུ་ལ་འགྲོ་ན་དྲི་མ་གང་དགོས་དེ་ནི་བྱུང་སོང་རེད། རྐང་ལག་རྐང་མཛུབ་ཐམས་ཅད་ཆད། མགོ་མཛུབ་ཐམས་ཅད་ཆད་སོང་། དེ་ནི་ནོར་བུ་འོ་བརྒྱལ་བྱུང་རེད། ད་ང་ཚོ་ཡིན་ན་རང་འདི་འདྲ་སྡུག་པོ་འདུག་བསམ་རྒྱུ་མ་གཏོགས་པའི་དེ་འདྲ་ཅིག་ཡོང་ས་མི་འདུག་བ་སེམས་ལ། ཨོ་དེ་ནི་ཁོང་ནི་དངོས་གནས་ཨ་ཙི་ང་ལ་འདི་འདྲ་ད་ལྟ་གི་དེ་ནི་འདི་ནང་བཞིན་ན་དང་འདི་ནང་བཞིན་གྱི་མཛེ་ན་མཁན་མི་ག་ཚོད་ཡོད་ཀྱི་རེད་འཛམ་བུ་གླིང་ལ། བསམ་གྱིས་མི་ཁྱབ་པ་མང་པོ་ཅིག་སེམས་ཅན་སྡུག་བསྔལ་གྱིས་ཉེན་དང་ད་དེ་ཚོ་ཐམས་ཅད་ཀྱི་གསུང་ནས་སེམས་ཅན་གྱི་སྡུག་བསྔལ་དེ་ང་ལ་ཕོག་པར་ཤོག་ཅིག་ངེད་ཀྱི་དེ་ཀླུ་ནད་ཀྱི་མཛེ་དེ་གིས་སེམས་ཅན་ཐམས་ཅད་ཀྱི་ནད་དང་སྡུག་བསྔལ་ཐམས་ཅད་དག་པར་ཤོག་ཅིག་སེམས་ཅན་ཐམས་ཅད་ལ་མི་འདོད་པའི་ནད་ཁོང་བྱང་ཆུབ་སེམས་ཀྱི་དེ་བྱང་ཆུབ་སེམས་དཔའ་དེའི་ནད་དང་སྡུག་བསྔལ་ཐམས་ཅད་ང་ལ་སྨིན་ནས། ངའི་ལུས་ཐོག་གཅིག་གིས་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ཞི་བར་གྱུར་ཅིག་བསམ། དེ་ནས་སྤྱན་རས་གཟིགས་ལ་གསོལ་བ་བཏབ། གཅིག་དེ་ནས་སྨྱུང་གནས་ཁ་རྐྱང་བཞུགས། གཅིག་མ་ཎི་ཁ་རྐྱང་བགྲངས་ནས་གཅིག་བཞུགས་འོང་དུས་སྒང་ལ་ལོ་80 20ཅིག་ནས་བཞུགས་ཤིང་། ལོ་80 20ཅིག་དཔེ་མི་དྲག་པོ་དེ་ནས་བྱས་ནས་དེ་ནས་བཞུགས་འོང་དུས་དེ་ཉི་མ་གཅིག་ཐོ་རངས་ལ་སྤྱན་རས་གཟིགས་མཇལ་འོང་། སྤྱན་རས་གཟིགས་མཇལ་འོང་དུས་སྒང་ལ་དེ་ཁོང་སྤྱན་རས་གཟིགས་ཀྱི་ལུང་བསྟན། སྤྱན་རས་གཟིགས་མཇལ་འོང་དེ་སྤྱན་རས་གཟིགས་ཀྱི་ད་དེ་ལོ་རྒྱུས་དེ་རིང་པོ་ཡིན་ས་རེད། ད་དེ་ཡིན་དུས་སྒང་དེ་ནས་མཇལ་འོང་དེ་སྤྱན་རས་གཟིགས་འོད་ཀྱི་གོང་བུ་ཅིག་མོ་རང་ཐིམ་སོང་། སྤྱན་རས་གཟིགས་དང་དབྱེ་བ་དེ་ནས་འོད་ཀྱི་གོང་བུ་ཅིག་མོ་ཐིམ། མོ་གཅིག་ཡར་གཉིད་སད་ཡར་གཅིག་ཡར་ལངས་ཏེ་སྒང་ལ། སྔར་ལས་མཛེས་པའི་བུ་མོ་ཡག་པོ་བྱུང་། མཛུ་གུ་ཐམས་ཅད་ཆེ་ཀྱོག་ཐམས་ཅད་མཐུད། རྐང་ལག་ཐམས་ཅད་ཆེ་ཀྱོག་ཐམས་ཅད། དེ་ནི་སྤྱན་རས་གཟིགས་ད་དེ་ཡིན་ཟེར་བྱས་དགེ་སློང་མ་དཔལ་མོ་ཟེར། ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ཟེར། དེ་ནི་མོ་ཁྱོད་དགེ་སློང་མ་དཔལ་མོ་གིས་གསུངས་ཀྱང་དེ་གསུངས་དེ་དང་དེ་ནི་སྨྱུང་གནས་དཔེ་མི་ད་སྤྱན་རས་གཟིགས་ལ་དཔེ་མི་འགྲོ་དོན་རྒྱ་ཆེན་པོ་དེ་དགེ་སློང་མ་དཔལ་མོ་གིས་བྱུང་། དེ་ནི་བུ་མོ་ཐམས་ཅད་ཁོ་རང་སྐུ་ལུས་དེ་སྔར་ལས་ལྷག་པ་མཛེས་པ་དང་སྔར་ལས་ཡག་པ་དེ་དེ་ནང་བཞིན་སེམས་ཅན་བྱེ་བ་ཁྲག་ཁྲིག་མང་པོ་ཅིག་གིས་དེ་ནི་དངོས་གནས་ཀྱི་དེ་ནི་པོ་ཏཱ་ལའི་ཞིང་དུ་དེ་འོ་པོ་གང་ཟེར་ན་སྤྱན་རས་གཟིགས་ཀྱི་ཞིང་ལ་དེ་འདྲ་བཀོད་པ་དེ་ཚོ་ཐམས་ཅད་ཡང་སྤོབས་པ་ཆེན་པོ་སེམས་མི་ཞུམ་པ་རང་ལ་ནད་དང་སྡུག་བསྔལ་དེ་ན་ཟད་མི་འབྱོར་བ་དང་ལུས་རུལ་སོང་བ་དང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་བཞིན་པའི་སྐབས་སུ་ཡང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་རང་ལ་བླངས་ནས་དེ་ཁོང་གིས་ཅིག་དེ་ནས་ཉམས་ལེན་ཅིག་བྱེད་འོང་དུས་གང་ལ་དེ་ཁོང་རང་སངས་རྒྱས་མ་དགོས་ཏེ་སེམས་ཅན་མང་པོ་ཅིག་ལ་དེ་ནས་སངས་རྒྱས་སྡུག་བསྔལ་དེ་ད་དེ་ན་ང་རང་ཚོ་ན་ན་ཚ་སྡུག་པོ་བྱུང་ན་ངའི་ན་ཚ་དེ་ངའི་ན་ཚ་དེ་མི་ལ་བཀོལ་ཡུལ་བྱུང་ན་ཁོ་ལ་ཅིག་ཅིག་བྱས་དེ་འདྲ་མ་བསམ་སྟེ་ནད་ན་ཚ་དེ་ངའི་ནད་ན་ཚ་དེ་སེམས་ཅན་གཞན་གྱི་ནད་ན་ཚ་ཐམས་ཅད་དག་པར་གྱུར་ཅིག་བསམ་ནས་ང་རང་དབུལ་བོ་རྒྱུ་མེད་མཁན་ཡིན་ན་ང་དེ་འདྲ་རྒྱུ་མེད་མཁན་ཅིག་ཆགས་སོང་སྟེ་དེ་སེམས་ཅན་ཐམས་ཅད་རྒྱུ་མེད་མཁན་མ་ཆགས་པར་ཤོག་ཅིག་ང་རང་ལ་མི་ཁ་ཤས་ཟེར་འདི་དགྲ་ན་ཚ་དེ་ནི་དགྲ་ལ་མ་བཏབ་ཤོག་ཅིག་དེ་ཡག་པོ་ཞིག་རེད། དེ་ལ་མ་ཎི་མ་སྐོར་མ་ཎི་སྐོར་རྒྱུ་ཆོས་ཞུ་དུས་གང་ལ་མ་ཎི་སྐོར་རྒྱུ་མེད་རེད། ཕྲེང་བ་ཁྱེར་རྒྱུ་མེད་རེད། མགོ་ལ་ཞྭ་མོ་གོན་རྒྱུ་མེད་རེད། རྐང་པ་བརྐྱང་རྒྱུ་མེད་རེད། རྒྱུ་ད་གོན་རྒྱུ་མེད་རེད། ད་ལྟ་མདང་ཁ་ཉིན་ལབ་ཚར་རེད། ཁྱེད་ཚོ་བརྗེད་སོང་འདུག་བ། དེ་ཡིན་དུས་གང་ལ་མ་ཎི་སྐོར་རྒྱུ་དེ་རྩ་ཆེན་པོ་གང་མང་ཟེར་རེད། ཕྲེང་བ་འཁོར་རྒྱུ་དང་ཆོས་ཞུ་བའི་གནས་སྐབས་སུ་ཆོས་ཞུ་སྟངས་དེ་ཅང་ཅན་བྱེད་དགོས། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཐམས་ཅད་མ་ཎི་སྐོར་མཁན་འདྲ་བོ་དང་འདྲ་མི་འདྲ་ཕྲེང་བ་ལག་པ་ལ་ཁྱེར་ནས་མ་ཎི་འདོན་གི་བཛྲ་གུ་རུ་འདོན་གི་ཡིན་དེ་འདོན་རྒྱུ་མེད་རེད། དེ་ཁྱེད་རང་ཚོ་བཛྲ་གུ་རུ་འདོན་དུས་གང་ལ་ཁ་ཤས་ཡག་པོ་འདོན་གི་ཁ་ཤས་ཅིག་ཡག་པོ་འདོན་གི་མི་འདུག་ཡ་གི་སྒོ་ནས་བཛྲ་གུ་རུ་དབྱངས་འདོན་དགོས་ན་མ་གི་བ་ཕྲེང་བ་ཁྱེར་ནས་དེ་འདྲ་མ་རེད། ཡ་གི་བཛྲ་གུ་རུ་དབྱངས་འདོན་དུས་ཁྱེད་རང་ཚོ་བཛྲ་གུ་རུ་ཆ་ལ་གདངས་སྙན་པོ་བྱས་ན་སྐད་སྙན་པོ་བ་ན་སྐད་ཀྱི་མཆོད་པ་གང་མང་ཚོ་གསུང་གི་ང་རང་ཚོ་དེ་ནས་སྒྲ་གི་མཆོད་པ་རེད། སྐད་སྙན་པོ་བྱས་ན་རང་ལ་སྐད་སྙན་སྙན་བྱས་ན་འདོན་པ་རེད། སྐད་ཆེ་ཆེ་བྱས་ན་འདོན་པ་རེད། ལག་པ་ཐལ་མོ་སྦྱར་ན་འདོན་པ་རེད། བཛྲ་གུ་རུ་མ་གི་དབུ་མཛད་ཀྱི་འདུག་མ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་བསྐུལ་ལོ་དེ་ཕྲེང་བ་དེ་མར་སར་བཞག་དེ་ཐལ་མོ་སྦྱར་བཛྲ་གུ་རུ་དེ་ནས་གུ་རུ་རིན་པོ་ཆེ་ལ་དད་པ་བྱས་ན་འདོན་དགོས་རེད། དེ་འདྲ་མ་ཡིན་པ་བྱས་ནས་ཅིག་རང་གི་ཕྲེང་སྐོར་དེ་རྫོགས་རྫོགས་པར་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དེ་འདི་ལ་དེ་ག་བྱས་དེ་བྱས་ཆོས་བྱེད་བ་མ་དེ་ཡིན་དུས་གང་ཁོ་དེ་བསྐུལ་ལོང་དུས་གང་དེ་ནས་ང་རང་ཚོ་བཛྲ་གུ་རུ་ཐམས་ཅད་དེ་འདྲ་དྲངས། དེ་ནས་ཡར་འགྲོ་མཁན་ཅིག་ར་མར་འགྲོ་མཁན་ཅིག་ར་དེ་འདྲ་བྱས་ན་ཡག་པོ་མ་རེད། དེ་ཡིན་དུས་གང་ཐུན་བྱེད་དུས་གང་ཡག་པོ་བསྡད་ནས་དེ་འདྲ་འདོན་དགོས་རེད། དེ་ཡིན་དུས་གང་ཁྱེད་རང་ཚོ་ཐམས་ཅད་ཁ་བ་མ་རེད། ཁྱེད་ཚོ་མི་ཤེས་པ་ར་སློབ་མ་ཟེར་ང་ཅིག་ཤེས་མཁན་ཡིན་མདོག་མདོག་བླ་མ་ང་ད་ཅི་ག་ཤེས་ཀྱི་མ་རེད། ཡོན་ཏན་ཡོད་མ་རེད། ཆོས་འཇིག་རྟེན་གཉིས་ཀྱི་ཡོན་ཏན་གཅིག་ག་མེད་མཁན་མི་ཅིག་རེད་དེ། ད་ད་ལྟ་ཁྱེད་ཀྱིས་འདིར་ང་ཁྲིད་ཡིག་རེ་ཙོག་ཙོག་རྒྱབ་ང་ཡར་ཤོག་དེ་རིན་པོ་ཆེ་ཁྱོད་ངའི་སློབ་ཅིག་ཟེར་ནས་ང་ཤོག་ཟེར་མཁན་དེ་རེད་བ། ད་ཁྱེད་ཚོ་དེ་ལ་ཡག་པ་འདུག་ང་ཤོག་རིན་པོ་ཆེ་ངས་མི་ཤེས་འདུག་ཁྱེད་ཆོས་བཤད་ནས་ངས་སློབ་ཀྱི་ལབ་རེད། ད་ངས་ཡང་ང་རང་ཤེས་ཚད་དཔག་ཚད་ཁྱེད་ཚོ་བསླབ་དགོས་རེད། དེ་དེ་འདྲ་རེད། དེ་བཞིན་རེད། དེ་ཁྱེད་རང་ཚོ་ཉན་མི་ཉན་ཁྱེད་རང་ཚོ་ཁུར་ཤེས་རེད། ཉན་ན་ཡང་ཁྱེད་རང་ཁུར་ཤེས་རེད། མ་ཉན་ན་ཡང་ཁྱེད་རང་ཁུར་ཤེས་རེད། དེ་ཡིན་དུས་གང་ལ་ཁུར་ཤེས་གང་པ་ཡིན་དུས་དེ་ངས་ལབ་ཀྱོག་ཚོ་ཐམས་ཅད་ལབ་དགོས་རེད། ང་ལབ་མ་ཐུབ་ན་ང་བླ་མ་སྐྱོ་བ་རེད། ཉན་མ་ཤེས་ན་ཁྱེད་རང་ཚོ་སྡུག་པ་རེད། དེ་ཡིན་དུས་གང་ལ་ཆོས་བཤད་དུས་གང་ལ་ཡར་རྒྱུག་མར་རྒྱུག་ད་མ་བྱན་འདྲ་བོ་བྱ་བཀོལ་མཁན་འདྲ་བོ་དེ་འདྲ་ཡིན་ན་ཁག་གི་མི་འདུག་དགེ་བསྐོས་འདྲ་བོ་ཡིན་ན་ཅུང་མ་ཅུང་ཡར་རྒྱུག་མར་རྒྱུག་མ་བཏང་རང་བཏང་རེད། དེ་མ་ཡིན་པ་ཐམས་ཅད་ཀྱིས་དེ་ནི་ང་རང་དངོས་གནས་ཀྱི་ཡག་པོ་བྱས་ནས་ཆོས་ཞུ་བའི་ནང་དུ་ཆོས་ཞུ་བའི་གི་དེ་ནི་ཚུལ་དང་ལྡན་པ་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་དང་བཅས་པ་སྤངས་ནས་ཆོས་ཞུ་བ་དེ་དེ་ནི་ཐམས་ཅད་དེ་ལ་སེམས་དེ་ལ་ཞོག་རིན་པོ་ཆེ་བར་ཐག་མང་པོ་བཏང་གི་འདུག་རིན་པོ་ཆེ་བཀའ་བཀྱོན་མང་པོ་གནང་འདུག་དེ་འདྲ་ཟེར་རྒྱུ་མེད། ངས་ཁྱེད་རང་ཚོ་ལབ་རྒྱུ་དེ། ད་དེ་རིང་ངས་ཆོས་བཤད་དུས་གང་བཤད། ཆོས་མ་བཤད་ན་ཁྱེད་རང་དེ་ནས་ལུག་ཅིག་སྤོར་སོང་དེ་ལ་ང་ཅང་ཟེར་གི་མ་རེད། ཁྱེད་རང་ངའི་འགྲམ་དུ་མེ་མདའ་ཁྱེར་ནས་འགྲོ་འགྲོ་ང་ཚིག་གཅིག་འཁྲུག་པ་ཡིན་ང་ལ་ཨང་ཅང་མ་རེད། ངས་ལབ་གི་མ་རེད། ཁྱེད་རང་ཚོ་ཆོས་ཞུ་བའི་སྒང་ངས་ཡག་པོ་ལབ་གི་རེད། དེ་དེ་རིང་ཁྱེད་ཚོ་ང་འདིར་ཁྱེད་ཚོ་ལྷ་ཡི་སྐོར་ནས་ཅུང་མ་ཅུང་མ་ལབ་རེད། དེ་ངས་ལབ་དགོས་རྒྱུ་དེ་ཁྱེད་རང་ཚོ་ལྷ་ལ་སྤང་རྒྱུ་ཡི་འདོད་པ་ཡོད། དེ་ཡག་པོ་རེད། ལྷ་དེ་ནས་སྤང་ན་དེ་འདྲ་དེ་འདྲ་ལབ་གི་མ། དེ་མ་གཏོགས་ཁྱེད་ཚོ་ཡག་པ་གི་ལྷ་ལ་སྡུག་ཅག་ཟེར་ངས་ཚིག་གཅིག་གི་ལབ་མ་མྱོང་། ལབ་གི་ཡང་མ་རེད། ཅི་བྱེད་ལབ་ཆོག་བྱ་བ་མ་རེད་བ། དེ་ཆོས་བཤད་པའི་སྒང་ནས་མ་ལབ་རང་ལབ། ད་རེས་མ་གོ་ཐབས་ཤེས་ལ་ཆོས་གསུང་བ་ལབ་གི་རེད། ཤ་མི་གང་ཁྱེད་རང་ཚོ་གི་རེད་བ། ད་ངས་དམར་མཆོད་སྤང་ཡག་པོ་བྱུང་འདུག་ཨ། དེ་ཀུན་བཟང་བླ་མའི་ཞལ་ལུང་དང་མཐུན་འདུག་སྤྱོད་འཇུག་དང་མཐུན་འདུག་རྒྱལ་སྲས་ལག་ལེན་དང་མཐུན་འདུག་ཨོ་ཡ་རྒྱལ་བ་རྫོགས་པའི་སངས་རྒྱས་བཀའ་ཐམས་ཅད་མཐུན་འདུག་ངས་ཡག་པ་རྒྱག་གོ་ཆོད་འདུག་ཨ། ཁྱེད་ག་རི་ཀྱེན་ཐལ་མོ་སྦྱར་ནས་ག་རི་འོང་གི་མིག་ལ་མཆི་མ་ཤོར་གྱི་འོང་གི་དེ་དེ་ཁྱེད་རང་ལ་ཁུ་ཤི་ཞིག་ཁྱེད་རང་ཀྱང་ཁྱབ་བཟང་། ཨོ་ཡ་ད་ཁྱེད་རང་ཚོ་ཁྱེད་ར་སྤང་མཁན་མེད། དམར་མཆོད་སྤང་མཁན་གང་ཟེར་ཟེར་ན་དམར་མཆོད་སྤང་མཁན་མེད་ཟེར་དམར་མཆོད་བྱེད་མཁན་ད་ཅི་དེ་ཅི་བྱ་སྐྱོན་བྱ་མ་དེ་ཁྱེད་ངས་ནི་ཅག་བཀག་རྒྱུ་ཅང་མི་འདུག་ང་རང་ལབ་རྒྱུ་དེ་ཁྱེད་ལབ་རེད། ལབ་ཚར་བའི་རྗེས་སུ་དེ་ཁྱེད་རང་ཚོས་མ་ཉན་ན་ཁྱེད་རང་ཁུར་རྒྱུ་རེད། ད་སང་ཉིན་ན་ཡང་ཆོས་ཡོད་ཞིང་སྔ་དྲོ་རྒྱལ་བ་རིན་པོ་ཆེ་ཕེབས་འོང་། དེ་ནང་བཞིན་ཅིག་དངོས་གནས་ཀྱི་བླ་མ་རྩ་ཆེན་པོ་མང་པོ་ཕེབས་ནས་ཆོས་ཞུ། དེ་ཨོ་རྒྱ་དེ་ནས་བླ་མའི་གི་ཆོས་གནང་དེ་ཨོ་ཡི་ངོ་ཚ་ན་ཆེ་ད་ངལ་གཏིང་པོ་འོ་འདུག་མ་བྱུང་འདུག་ཟེར་འགྱོད་པ་འོང་། དེ་ཀྱང་འགྱོད་པ་འོང་ན་ཁྱེད་རང་གི་སྡུག་གྱོང་དེ་ང་ཅི་རྒྱབ་བྱ་མི་འདུག་དེ་འདི་ང་རང་གི་ཆོས་བཤད་པའི་གནས་སྐབས་སུ་ངས་ཡག་པོ་བཤད་ལ་མགོ་ལ་ཕོག་འོང་མཇུག་ལ་ཕོག་ང་ལྟ་གི་མེད། དཔོན་པོ་ཆེན་པོའི་ངོ་སྲུང་བ་བྱེད་ཀྱི་མེད། ཕྱུག་པ་ཆེན་པོའི་ངོ་སྲུང་བ་བྱེད་ཀྱི་མེད། ཁ་རི་ལའུ་གི་ངོ་སྲུང་བྱེད་མེད། ང་རང་གང་བཤད་པ་ངས་ཐག་ཐག་མ་བཤད་བཞག་གི་ཡོད། དེ་ཁྱེད་རང་ཚོ་ཡིད་ལ་འགྲོ་ན་དེ་རེད། མ་འགྲོ་ན་དེ་རེད། ཨོ་ཡ་དེ་ཡིན་དུས་གང་ལ་ངས་དེ་ནས་ཆོས་བཤད་དུས་གང་ལ་ཁྱེད་ཀྱང་ལབ་དགོས་རེད། མ་ལབ་ན་ང་སྡུག་ག་རེད། ཆོས་ལབ་རྒྱུ་དེ་ཁྱེད་རང་ཚོ་ཉན་དགོས་རེད། མ་ཉན་ན་ཁྱེད་ཚོ་སྡུག་ག་རེད། དེ་ཆོས་བཤད་ཚར་བའི་རྗེས་སུ་དེ་ཅང་ལས་ཀ་མེད་རེད། དེ་ཡིན་དུས་གང་ལ་ན་ནིང་ཕྱི་ནས་ཁྱེད་ཚོ་ཡ་རིན་པོ་ཆེ་འགྲམ་ལ་མེ་མདའ་ཀེར་ཀེར་སོང་བ་རེད། ང་ན་ནིང་ཕྱི་ནས་ཡ་གིན་དགོན་པ་ལ་གང་ཟེར་དེ་ང་ཚོ་ཕོར་པ་ཅན་དགོན་པ་ལ་ཡ་བསྡད་བསྡད་པའི་སྐབས་སུ་ཨོ་ཡ་ཡང་གར་ཡོད་ལོང་ཁྱོག་ཐོང་སུ་མེ་མདའ་ཁྱེར་དགོན་པ་ཡོད་ན་ཁྱོག་ཁྱོག་ཡོད་རེད། ཕ་གི་སྟག་ཤ་ཟེར་རྒྱབ་བྱང་རུས་ཆ་ཅིག་ཟེར། དེའི་ཤ་དེ་ཁྱེར་འོང་ཀུན་དགའ་རིག་འཛིན་པ་ཟེར་བ་དེ་ནས་བཙོས་ནས་ཟེར། དེ་འདྲ་ཞིག་ང་རང་ཚོ་ཧ་གོ་རོགས། ད་དེ་སྔར་སྔོན་མ་སྐད་ཆ་རེད། ད་ལོ་20་30་ང་དང་པོ་དགོངས་དེ་འདྲ་བྱས་ནས་ཅི་ཞིག་དེ་ངས་ཅང་ལབ་ཀྱི་ཅང་འོ་མ་རེད་བ། དེ་ཀུན་དགའ་རིག་འཛིན་སྐོར་ཅུང་མ་འཁྲུག་པ་རྒྱབ། ཁྱོད་དེ་འདྲ་ཅིག་ཡག་པོ་མ་རེད་ལབ། དེ་གཞན་དག་ཁྱེད་ཅང་མ་ལབ། དེ་ག་ལེ་ག་ལེ་ཆོས་བཤད་གི་བཤད་གི་བཤད་གི་དེ་མེ་མདའ་བཅག་སོང་། ཨོ་ཁྱེད་རང་སྤངས་སོང་། ཨོ་ཡ་མེ་མདའ་དེ་ཁོ་རང་གཉའ་ལ་དྲངས་ནས་ཟེར་དེར་སྐོར་པ་ང་ཚོ་འགྲམ་ལ་བཅག་སོང་། དེ་ཡག་པོ་རེད། ཆོས་ཀྱི་གོ་བ་ཐོབ་གི། ངས་རྫ་པར་ཙི་ཙི་གཅིག་སུ་གཅིག་མེད་ཨ། ཁྱེད་རང་ཚོ་ས་པར་ཙི་སུ་གཅིག་བྱེད་ཀྱང་དེ་འདི་གང་ཆོས་བཤད་པ་དེ་ནི་ཁོ་རང་ཚོ་ཐམས་ཅད་ཁྱེད་རང་གི་སྒྲིག་ཁྲིམས་ཟབ་མོ་དེ་ཡང་བཟོས་ཏེ་ཁྱེད་རང་བཀག་མཁན་ཟེར་བ་དེ་དེའི་སྒང་ལ་ཁོ་རང་ཡུལ་ཡུལ་དང་ནང་ནང་དེ་ནི་ཁྱེད་རང་རྒྱག་གི་འདུག་ཅེས་མེ་མདའ་འཕྲོག་མཁན་བྱུང་ན་མེ་མདའ་བཅག་མཁན་བྱུང་དེ་འདྲ་བྱུང་བ་བྱས་རེད་མ་གཏོགས། ངས་ཀྱི་སུ་གཅིག་ལ་ཁྱོད་མེ་མདའ་མ་རྒྱག་གཅིག་གཅིག་གཅིག་ཟེར། འཁྲུག་པ་རྒྱག་དགོན་པ་སླེབས་ནས་གྲྭ་པ་རྒྱག་རྡོ་རྡུང་འགུག་བཅུག་སུ་གཅིག་ཡང་མེད། འོ་ད་དེ་ཟེར་མཁན་ད་ལྟ་དེ་ནང་བཞིན་རེད། ཁྱེད་རང་ཚོ་ཡག་པོ་ཉན་ན་ནི་ཉན་པ་རེད། མ་ཉན་ན་ནི་མ་ཉན་རེད། ངས་བཤད་རྒྱུ་འདི་དགོན་པ་ནང་རེད་མ། འདི་ཕྱི་ལོགས་ཡང་ངས་ཅི་ག་བཤད་མ། ཁྱེད་རང་ཨ་བ་རྡུང་ཨ་མ་རྡུང་ན་ང་ཅང་ཟེར་གི་མ་རེད། ད་ཨ་ཕ་ཨ་མ་རྡུང་རྒྱུ་དེ་དཔེ་སྡུག་ཅག་རེད་བ། ད་ཆོས་ནང་དཔེ་སྡུག་ཅག་དེ་ཁྱེད་རང་ངའི་མིག་ཐོག་ས་ཨ་བ་ཨ་མ་རྡུང་དེ་ང་ཅི་ང་མིག་བཀབ་བསྡད་རྒྱུ་མ་ཅང་ཐབས་ཤེས་བྱ་བ་མ་རེད། འཁྲུག་པ་བརྒྱབ་ན་འགྲིག་གི་མ་རེད། སྦལ་གིས་ངས་སྡང་གི་མ་རེད། རྒྱུག་གིས་ངས་ཁྱེད་སྡང་གི་མ་རེད། ངས་ཁྱེད་བཤད་པ་ཡིན་ནའི་ཁྱེད་སྡང་གི་མ་རེད། དེ་དེ་ཡིན་དུས་གང་ལྟར་ད་ལྟ་ཅིག་ཆོས་བཤད་པའི་གནས་སྐབས་སུ་ཨ་མཆོག་ཀྲོང་ཀྲོང་ཅིག་ལ་ཉན་ནས་ཨ་ཡིག་སངས་རྒྱས་བཅོམ་ལྡན་འདས་ཆོས་གསུང་འདིར་འདུག་བ། གསུང་རྒྱུ་དེ་རིན་པོ་ཆེ་གི་རྒྱལ་སྲས་ལག་ལེན་གསུང་དགོས། གསུང་མཁན་དེ་འགྲེལ་བ་རྒྱག་མཁན་དེ་རིན་པོ་ཆེ་རེད་འདུག་ཨ་བསམ་ཁྱེད་རང་བསམ་ནས་དེ་ལ་དང་དུ་བླངས། དེ་ལ་ཡིད་ཆེས་བྱས་ན་གང་མ་ཚད་ཡག་པོ་རེད་བ། དེ་མ་བྱས་མ་བྱས་ང་ལ་ཐབས་ཤེས་ག་གེ་ཡོད་མ་རེད། དེ་ཡིན་དུས་གང་ང་ལ་ཨང་ལྕགས་ཡོད་མ་རེད། ཨང་ལྕགས་ཡོད་ན་ང་ཨང་ལྕགས་བེད་སྤྱོད་བྱེད་ས་མ་རེད། ང་ཨང་ལྕགས་ཡོད་མ་རེད། དེ་ཨང་ལྕགས་ཡོད་ན་ཡང་ཅིག་སྙིང་པོ་ཅིག་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ཐམས་ཅད་བསམ་བློ་ཡག་པོ་དང་ཆོས་ཞུ་བའི་སྒང་ཞུ་སྟངས་ཡག་པོ་ཅིག་ཉན་སྟངས་ཡག་པོ་ཅིག་བྱས་ན་དེ་ཨ་རོང་བློ་རོང་གི་ད་པར་འགྲོ་བ་དེ་མ་གཏོགས་པར་འགྲོ་མེད། ཡ། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། དགེ་སློང་མ་དཔའ་བོ་ནང་བཞིན་ནད་ན་ཚ་སྡུག་པོ་དེ་འདྲ་ཞིག་བྱུང་ན་ཡང་ད་རང་ཐུགས་སེམས་ཡག་པོ་སྐྱེས་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཁུར་ཁྱེར་ནས་ཅིག་ཡ་དེ་ནས་ཆོས་ཅིག་སྒྲུབ་འོང་དུས་གང་ལ་མོ་གི་འགྲོ་དེ་མོ་རང་སངས་རྒྱས་གཟུགས་ཐམས་ཅད་སྔར་གྱི་ནང་ལས་མཛེས་པའི་གི་ལྷ་ཡི་གི་བུ་མོ་ནང་བཞིན་ཅིག་ཆགས། སེམས་ཅན་མང་པོ་ཅིག་དེ་ནས་ཞིང་མཆོག་བདེ་བ་ཅན་གྱི་ཞིང་ཁམས་དང་པོ་ཏཱ་ལ་གི་ཞིང་དུ་བཀོད། ད་ལྟ་བར་དུ་ཡང་དེ་ནས་ང་རང་ཚོ་དགེ་སློང་མ་དཔའ་མོ་ཟེར་ནས་གསོལ་བ་བཏབ་ནས་དེ་ནས་རིགས་ཐམས་ཅད་ང་རང་ཚོ་ཕྱག་འཚལ་ནས་སྨྱུང་གནས་བསྡད་རྒྱུ་དེ་དེ་འདྲ་ཞིག་བྱུང་བ། འོ་དེ་དེ་ཡིན་དུས་དེ་ཚོ་ཐུགས་ལ་ཞོག་ཡ་ད། རྒུད་ན་ཡང་ད་འབྱོར་བ་དེ་ཡང་ང་རྒྱལ་ཅིག་ཡིན་པས། བྱང་ཆུབ་སེམས་དཔའ་རྒྱུ་ཕྱུག་པོ་བྱུང་རྫིག་པོ་བྱུང་ན་ང་རྒྱལ་མེད་པ་དགོས་རེད་མ་གཏོགས། ཡང་ང་རྒྱལ་ཆེན་པོ་བྱས་ན་ཡང་དེ་ནས་གུས་པར་འགྲིག་གི་མ་རེད། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། འདུག་གྱུར་ཀྱང་། བཀྲེས་པའི་དཔལ་འབྱོར་སྙིང་པོ་མི་གཟིགས་པས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་པས། ད་སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད། སྐད་གྲགས་ཆེན་པོ་མི་དང་ད་ཁོ་བྱང་ཆུབ་སེམས་དཔའ་དེ་ལ་ཟེར་ལ། ད་འདི་བྱང་ཆུབ་སེམས་དཔའ་ད་གི་བྱང་ཆུབ་སེམས་དཔའ་དབུལ་པོ་བྱུང་ན་ཡང་སེམས་ཞུམ་རྒྱུ་མེད་ལ། ད་སྐྱིད་པོ་བྱུང་བྱང་ཆུབ་སེམས་དཔའ་ཐོབ་ཆེ་བོ་རྒྱུ་ཕྱུག་པོ་བྱུང་ན་ཡང་ང་རྒྱལ་བྱེད་ཀྱི་མ་རེད། ང་ཟེར་གྱི་མ་རེད་ལ། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས། མི་མང་པོ་ཅིག་གིས་ཨོ་ད་བྱང་ཆུབ་སེམས་དཔའ་དེ་དཔེ་མི་གི་སྐད་གྲགས་ཆེ་བོ་རེད། ཁོ་མཁས་པ་རེད། ཁོ་དཔེ་མི་འཇོན་པོ་རེད། ཁོ་ཕྱུག་པོ་རེད། ཁོ་མཛེས་པོ་རེད། ཁོ་ཡག་པོ་རེད་ཟེར་ནས་མི་མང་པོ་ཅིག་གིས་བརྒྱ་སྟོང་ཁྲི་འབུམ་ཅིག་ཡར་བཀྱགས་ནས་རྐང་པ་ནས་ཡར་བཀྱགས་འདུག་དེ་འདྲ་བྱས་ན་ཡང་རེད་ལ་བསྟོད་ན་ཡང་། རྣམ་ཐོས་བུ་ཡི་ནོར་འདྲ་རྙེད་ཀྱང་། རྣམ་ཐོས་བུ་ཟེར་ད་རྒྱུ་ཕྱུག་ཤོས་དེ་རྣམ་ཐོས་བུ་ཟེར། ད་དེ་ཛམ་བྷ་ལ། ཨོ་རྣམ་ཐོས་བུ་ཟེར་མཁན་དེ་དཔེ་མི་གི་ད་ཅིག་དངོས་གནས་ཀྱི་རྒྱུ་ནོར་ལོངས་སྤྱོད་ཅིག་ལ་དེ་ཁོང་ལྷ་ཡུལ་གྱི་ནང་རྣམ་ཐོས་བུ་ལ་རྒྱུ་ཕྱུག་ག་ཅིག་མེད། དེང་སང་འཛམ་བུ་གླིང་གི་བིལ་གེཊ་ཟེར་མཁན་འདུག་ད་དེ་ཚོ་དཔེ་མི་གི་ཕྱུག་པོ་རེད་ཟེར་དོ། ཨོ་ཡ་དེ་ནས་སའུ་ཏི་གི་རྒྱལ་པོ་གང་ཟེར། སའུ་ཏི་གི་རྒྱལ་པོ་ཅིག་ང་དེ་མིང་བརྗེད་ད་ཡི་བྱས་སོང་། སའུ་ཏི་གི་རྒྱལ་པོ་ཞིག་འདུག་བ། ཨོ་ད་ཁོ་དཔེ་མི་གི་ཨ་རབ་ཁ་རབ་པ་དེ་ཅིག་རེད་འདུག་ད་ཅིག་དངོས་གནས་བིལ་གེཊ་དང་ཁོ་གཉིས་འདྲ་སེ་འདྲ་སེ་རེད་འདུག་ཕའིབ་སི་ཊར་ཁོ་རང་ཚོའི་བརྒྱ་ཕྲག་མང་པོ་བརྗོད་སྐད་བརྒྱ་ཕྲག་ཟེར་བཅུ་ཕྲག་མང་པོ་བརྗོད་པའི་སྐད་ཆ་དང་། ཨོ་ཡ་དེ་འདྲ་གི་དེ་ནས་གསེར་གྱི་ཁོ་རང་པར་ཆབ་ཁང་ཐམས་ཅད་གསེར་གྱི་ཡིན་པ་དང་། ཁང་པ་ཐམས་ཅད་གསེར་གཡོགས་བཞག་པ་ལོ་རྒྱུས་མང་པོ། ག་རི་ཐམས་ཅད་གསེར་གྱི་དེ་ནས་ཁོ་རང་རྡོག་རྡོག་ཁོ་རང་གསེར་ཁོ་རང་གིས་བཟོས་བཞག་རྒྱུ་དེ་འདྲ་ཡོད་པ་དང་། ཨིན་དྲ་ནཱི་ལ་རྡོ་རྗེ་ཕ་ལམ་གྱི་ཁྲ་ཚོ་རང་རང་ཅན་ལྕང་ང་ཆུང་ངུ་སྟར་ཀ་ཚོ་འདྲ་ད་རྡོ་རོ་དེ་སྐད་ཆ་དང་། ཨོ་ཡ་དེ་ནས་ཁོ་རང་པ་ཁྱི་ཐམས་ཅད་བཏགས་དེ་ནས་ཁོ་གསོད་དགོས་སྐད་ཆ་འདྲ་མི་འདྲ་མང་པོ་འདུག་ད་དེ་བསྡད་པ་ཁྱེད་ཡུ་ཊུབ་ནང་ལ་བསྡད་པ་ཡིན་ན་དེ་རེས་ལབ་བཞག་འདུག་ཨོ་ཡ་དེ་འདྲ་གི་དེ་ནས་ཕྱུག་པོ་ཅིག་ཡོད་ན་བྱང་ཆུབ་སེམས་དཔའ་རྣམ་ཐོས་ཀྱི་བུ་འདྲ་བའི་ཕྱུག་པོ་ཐོབ་གྱུར་ཀྱང་། བཀྲེས་པའི་དཔལ་འབྱོར་སྙིང་པོ་མི་གཟིགས་ནས། ད་བྱང་ཆུབ་སེམས་དཔའ་དེ་འདྲ་རྒྱུ་ཕྱུག་པོ་ལ་རྒྱུ་ནོར་ལོངས་སྤྱོད་ཟེར་སྙིང་པོ་བ་མ་རེད་ཨ། དེ་ཚོ་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་དེ་ནི་གར་གཏོར་འགྲོ་རེད། ཨོ་ཡ་དེ་ནི་རྒྱུ་ནོར་ལོངས་སྤྱོད་ག་ཚོད་ཕྱུག་པོ་བྱོས་ག་ཚོད་རྫིག་པོ་བྱོས་ཕན་ཆོད་ཅིག་ཉི་མ་གཅིག་དེ་ནི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཟད་འགྲོ་བའི་རྒྱུ་མཚན་རེད། ད་རྒྱུ་མཚན་ལོངས་སྤྱོད་དཔེར་ན་དམག་འཁྲུག་འདྲ་ཙམ་ན་རྒྱུ་ཕྱུག་པོ་ག་ཚོད་ཡོད་ཟེར་ན་ཡང་ཉི་མ་གཉིས་གསུམ་དེ་ཐ་ལ་ས་རེ་ཚོད་བཞག་རེད། ཨོ་ཡ་ཇག་པ་སྡུག་ཅག་ཅིག་ན་ཡང་འཕྲོག་འགྲོ་རེད། ཁྱེད་རང་ཚོ་སྒལ་90་མང་པོ་བྱས་ན་ནད་ན་ཚ་བྱས་ན་སྒལ་90་ཐམས་ཅད་ཤི་འགྲོ་བ་རེད། ཨོ་ཡ་དེ་ཡིན་དུས་གང་ཚ་ཅིའི་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡིན་ན་སྙིང་པོ་མེད་པར་ཧ་གོ་བ་རེད་ལ། དངོས་པོའི་གི་གནས་ཚུལ་འདི་དེ་འདྲ་ཞིག་རེད་དེ་རེད། རྒྱུ་ནོར་ལོངས་སྤྱོད་ལ་སྙིང་པོ་བྱ་བ་མ་རེད། ཕྱུག་པོ་ཆེན་པོ་ལ་སྙིང་པོ་ཡོད་མ་རེད། ད་དེང་སང་གཞན་དག་ཐག་རིང་པོ་ཞིག་ཅང་མི་འདུག་དེ་ཡུ་ཀེ་རེན་དང་ད་ར་ཤི་ཡ་གཉིས་དམག་རྒྱབ་དུས་སྒང་ལ་ཕྱུག་པོ་མང་པོ་ཞིག་ཁང་པ་བིལ་ཌིང་བདག་པོ་ཆེན་པོ་མང་པོ་ཐམས་ཅད་ རྒྱབ་ལ་དེ་ནས་ག་རེ་པར་ཇོ་ལ་ཏོག་ཏོག་རེ་ཁྱེར། ཕྲུ་གུ་ལག་པ་གང་རྒྱབ་ལ་ཁུར། རྒན་གོག་ལག་པ་ཁྲིད་དེ་འགྲོ་བསྡད་ཀྱི་འདུག་བ། ཨོ་དེ་ནང་བཞིན་མ་བྱུང་ཅིག་དངོས་གནས་ཀྱི་རྒྱུ་ནོར་ལོངས་སྤྱོད་སྙིང་པོ་ཅིག་ཡོད་མ་རེད། ཉི་མ་གཅིག་ག་འདྲས་ཆགས་འགྲོ། རང་གིས་བསགས་ན་ཡང་ཅིག་ལོངས་སྤྱོད་རྒྱུ་འབྱོར་གྱི་ཡོད་མ་རེད། ལོངས་སྤྱོད་རྒྱུ་ཐམས་ཅད་དེ་ཡང་ཉི་མ་གཅིག་མེ་ཡིན་གཅིག་ཆུ་ཡིན་གཅིག་དེ་འདྲ་འཇིག་འགྲོ་རེད། ན་ནིང་གཞེས་ནིང་ང་རང་ཚོ་བལ་ཡུལ་ལ་དེ་སྐྱོན་རང་མ་བྱུང་སོང་། གུ་རུ་རིན་པོ་ཆེ་བྱིན་རླབས་མེད་འགྲོ། མཆོད་རྟེན་རྣམ་གསུམ་བྱིན་རླབས་ཡིན་འདུག་དེ་ག་སྐྱོན་མ་བྱུང་མ་གཏོགས་དེ་ང་རང་ཚོ་འདིར་གཅིག་ལྟོས་དང་། ཨོ་ཡ་དེ་ནས་ང་རང་ཚོ་འདི་ཨེ་ཏི་ལ་གཅིག་ལྟོས་དང་། ས་འགུལ་ཧེག་ཊར་8་ཡིན་ན་7་ཅིག་རྒྱག་འོང་དུས་སྒང་ལ་མི་100000་ཞིག་ཁང་པ་བིལ་ཌིང་རཱ་ཤྟྲ་པ་ཏི་བ་མན་ཐམས་ཅད་འོ་རང་ཐལ་ནང་ལ་སྤྲད་བཞག་ན་ཞིག་དེ་འདྲ་བྱུང་སོང་། འོ་ཡི་ནེ་པཱལ་ལ་ད་ཧེག་ཊར་7་8་བརྒྱབ་པ་རེད། དེ་ཅི་ཡིན་ན་དེ་འདྲ་ཧེག་ཊར་ཤུགས་ཆེན་པོ་བརྒྱབ་རེད། ས་ཆ་ས་དེ་ཡག་པོ་མི་འདུག་ནེ་པཱལ་ཀཏ་མན་ཌུ་གི་ས་འོག་དེ་བྱེ་མ་གི་ས་རེད་ཟེར། བྱེ་མ་གི་ས་འདི་གང་ད་དེ་འདྲ་ཅིག་ས་ཡག་པོ་མེད་རེད། དེ་མེད་ན་ཡང་དེ་འདྲ་མི་དེ་ག་ཚོད་མང་པོ་མ་ཤི་རེད། ད་མི་10000་ཙམ་ཤི་རེད། དེ་ཕྱུག་པོ་ཆེན་པོ་གི་བིལ་ཌིང་ག་ཚོད་ལོག་པ་རེད། ཁང་པ་ཆེན་པོ་ག་ཚོད་ད་ར་ར་ཐམས་ཅད་འོ་ཡི་ཤི་ཞིག་སོང་རེད། ཨོ་དེ་འདྲ་ཆགས་དུས་དཔེར་ན་འབྱུང་བ་བཞི་གི་གནོད་པ་ལ་བསམ་ན་རྒྱུ་ནོར་ལོངས་སྤྱོད་ལ་རྟག་པ་བརྟན་པ་མེད་རེད། ཨོ་ཡ་ད་དེ་འདྲ་ཡིན་དུས་གང་དེ་བཀྲེས་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས་ཟེར། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་ལ་ང་རྒྱལ་གྱི་ཁེངས་པ་ཟེར་ང་རྒྱལ་ཟེར་རེད། ང་རྒྱལ་གྱི་ཚིག་གཞན་དག་ལ་ཁེངས་པ་ཟེར། བྱང་ཆུབ་སེམས་དཔའ་རྣམས་ཀྱིས་ང་རྒྱལ་བྱེད་རྒྱུ་མེད་རེད་ཟེར། རྒྱུ་ནོར་ཆེན་པོ་ཡོད། ང་རིགས་མཐོན་པོ་ཡིན། ང་རྒྱུ་ཕྱུག་པོ་ཡིན། ང་དཔལ་འབྱོར་ཆེན་པོ་ཡིན། ང་ཁེ་རག་པོ་ཡིན་ཟེར་ང་རྒྱལ་བྱེད་རྒྱུ་མེད་རེད་ལབ་རེད། ཁེ་ཆེ་བ་རག་པོ་ཐམས་ཅད་ཡང་བཙོན་ཁང་ནང་འཛུལ་འདུག་མཁན་མང་པོ་ཡོད་རེད། སྔོན་ས་དཱ་མུ་ཤིན་ཟེར་ག་འདྲ་སྐད་གྲགས་ཆེན་པོ། ས་དཱ་མུ་ཤིན་ཟེར་ཧ་གོ། ཨི་རག་གི་དེ་ནས་སྐོར་རྒྱལ་པོ་དཔེ་མི་ཨང་ཆེ་བོ་སྐོར་ཅིག་དཔེ་མི་གི་ཨང་ཆེ་བོ་སྟོབས་ཆེན་པོ་དེ་རེད་དེ། བར་སྐབས་ཅིག་ནི་བཙོན་ཁང་ནང་འཛུལ་ནས་དེ་ནས་སྐད་བརྡ་མི་ཤེས་པོ་བྱུང་སོང་བ། ཨང་ཆེ་གཅིག་ག་མེད་གི། དེ་ནས་ང་རང་འདི་ཟེར་མཁན་ཚོ་ཡང་དེ་ནས་ང་རང་ཚོ་ད་ལྟ་ང་རང་ཚོ་ཨ་ཏང་ག་པ་དེ་ད་ལྟ་ཁོང་མིང་གང་རེད། ད་ལྟ་འདི་ཡིན་པ་དེ་ནི་ང་ས། ད་ཁོའི་མིང་དེ་ཅི་རེད། ཨོ་ཡ་ཉི་མ་ཨབ་གྷ་ནི་སི་ཐན་གྱི་ཨ་ཏང་ག་པ་དེ་དཔེ་སྐད་གྲགས་ཆེ་བོ་ཡོད་པ། ཨོ་དེ་ཚོ་ཐམས་ཅད་རྒྱུ་ཕྱུག་པ་ཅིག་དང་སྟོབས་ཆེ་བ་ཅིག་དང་དམག་མི་མང་ང་ཅིག་ལ་གང་ཡིན་དེ་ཡིན་ཅང་མེད་རེད་དེ། ག་ཚོད་མང་ན་མང་ན་མཐར་མཇུག་དེ་ནི་མ་ཨ་མི་རི་ཀ་གི་ཡང་བསད་སོང་ཨ། ཨོ་ཡ་དེ་ནི་དེ་ན་ཞིག་རེད། དེ་ཡིན་དུས་གང་ལ་ཅིག་ཐོབ་ཆེན་པོ་དང་རྒྱུ་ཆེན་པོ་དང་སྙིང་པོ་ག་གེ་ཡོད་མ་རེད་གསུངས་རེད། ད་ལྟ་ཕྱུག་པོ་ཆེན་པོ་ལ་སྙིང་པོ་མེད་དོ། ད་ག་རྒྱ་གར་གྱི་ཀོ་ཕིའི་བདག་པོ་ཚོ་ཐམས་ཅད་སི་དྷར་ཐ་ཅིག་མི་ཐ་ལ་ཡིན་ན་སི་དྷར་ལ་ཅིག་ཟེར་མཁན་ཚོ་ཐམས་ཅད་ཡང་དེ་རང་རང་སྐད་བརྡ་མི་ཤེས་པར་རྒྱུ་ཕྱུག་པོ་ལ་སྙིང་པོ་མི་འདུག་བ། དེ་ཀ་རོ་རེ་རེ་དང་སྐད་ཆ་མ་རེད། ད་ཨ་རབ་རེ་རེ་རང་ནེ་པཱལ་རྒྱལ་ཁབ་ཀྱི་བ་ཇེ་ཐམས་ཅད་རྡོག་རྡོག་གཅིག་བྱས་ཁོའི་རྒྱུ་གཅིག་བྱས་འདྲ་འདྲ་ཡོད་མཁན་དེ་འདྲ་རྒྱ་གར་ཕྱུག་པོ་ཆེན་པོ་རེ་རེ། འོ་ཡི་དེ་ཕྱུག་པོ་ད་ཕྱུག་པོ་རེད་མ་རེད། ང་མཛའ་བོ་ཅིག་འོ་ད་འོ་ད་ཅིག་འོ་ད་འོ་ག་རི་ཅིག་འོ་ད་འོ་བི་ཛ་ཅིག་གསོས་པ་འོ་ད་འོ་ཟེར་ག་ཡོད་ང་རྒྱ་ཅིག་རོ་བི་ཛ་ཀྱོག་ཀྱོག་ཅིག་དང་རྟ་ཅིག་དང་ག་རི་ཀྱོག་ཀྱོག་ཅིག་དང་རྟ་ཅིག་མཛའ་བོ་མ་ལས་ཅིག་ཧ་ལས་མི་ཤེས་རོ། ཡི་དེ་རེད་ཟེར་ག་ཅིག་ད་ང་རྒྱལ་ཟེར་མཁན་དེ་མ་གཞི་ཐམས་ཅད་ཡོད་རེད། ཅིག་ཅིག་རང་རང་སོ་སོ་དཔག་ཚད་པའི་ཅིག་ད་ཅིག་ང་རྒྱལ་དེ་རོ་ང་རྒྱལ་དེ་ཚོ་ང་རྒྱལ་ང་རྒྱལ་རེད་མ་རེད། དེ་འདྲ་གི་ཕྱུག་པོ་ཕྱུག་པོ་རེད་མ་རེད། རྫིག་པོ་གི་རྫིག་པོ་རེད་མ་རེད། རང་ནེ་པ་ལི་དྲག་ཤོས་པར་དན་མན་ཏི་རེད། དེ་ཤེར་བ་དང་དེ་བ་དང་པར་ཟན་འདྲ་དང་ཀེ་པི་ཨོ་ལི་ཁོ་གསུམ་དྲག་ཤོས་ཡིན་ཟེར་ག་ཟེར་ཡ་རེད་དེ། རྒྱལ་ཁབ་གཞན་དག་ལ་རྒྱ་གར་གཅིག་བསམ་བློ་བཏང་ན་སི་ཊེཊ་གཅིག་གི་ང་རང་ཚོ་གི་ཐོབ་དགོས་ས་མེད་རེད། སི་ཊེཊ་གཅིག་ཟེར་ན་རྒྱ་གར་ཡུ་པི་གི་སང་ཡོད་གི་མི་ཀ་རོར་33་འདུག་ཟེར། ད་འོ་ཡི་ནེ་པ་ལ་མི་ཀ་རོར་3་མ་མེད། གཅིག་ག་སི་ཊེཊ་གཅིག་གི་གོ་ས་ཅང་མེད། ད་ཁོས་ཀྱང་ཁོ་རང་ཀྱང་གཅིག་པུ་ཡིན་ཟེར་གནམ་ལ་གཅིག་པུ་རྒྱལ་འགྲོ་ལ་ཅི་ག་ཅིག་ད་དེ་འདྲ་ཡང་དེ་ཡང་རྒྱ་གར་ཆེན་པོ་ཟེར། ཡང་རྒྱ་གར་ཙམ་ཆེན་པོ་ཟེར། ཡང་རྒྱ་ནག་ཅིག་ལྟོས་ན་ཡིན་ཆ་ག་ཡོད་མ་རེད། རྒྱ་ནག་ལྟོས་པ་ཅིག་རྒྱ་གར་ཡང་ཁོ་ཚོའི་སི་ཊེཊ་ཕྱེད་ཀ་ཅིག་གཅིག་གཉིས་ཅིག་གི་མ་གཏོགས་ཡོད་མ་རེད། རྒྱ་ཨ་མི་རི་ཀ་ད་ལྟ་དཔེ་སྟོབས་ཆེ་བོ་ཟེར། ཨ་མི་རི་ཀ་གི་དེ་ཡང་དཔལ་འབྱོར་ལ་བརྟེན་ནས་ཡང་ཡོད་མ་རེད། ད་དེ་འདྲ་དེ་འདྲ་ལྟ་ནས་རང་རང་སོ་སོ་འགྲན་བསྡུར་བྱེད་མཁན་ཡིན་ན་ཅི་འོ་ཕྱུག་པོ་ཆེན་པོ་རྫིག་པོ་ཟེར་བའི་གཅིག་གི་ཚད་བཞག་ས་ཡོད་མ་རེད། དེ་དུས་ང་རྒྱལ་བྱེད་རྒྱུ་མེད་རེད་ཟེར། བཀྲེས་པའི་དཔལ་འབྱོར་སྙིང་པོ་མི་གཟིགས་ནས་ཟེར། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་རང་ས་ཡང་མི་རྒྱ་རིན་པོ་ཆེ་ག་ཧ་མ་གོ་འདུག་ད་ཨ་མི་རི་ཀ་ཀྱང་ཨ་མི་རི་ཀ་ལས་ཀྱང་རྒྱ་མི་གོང་དུ་ཐར་འགྲོ་ཟེར་ཏེ། སྤྱིར་བཏང་གི་གོང་དུ་ཐར་དགོས་རེད། ཨ་མི་རི་ཀ་གོང་ལས་རྒྱ་མི་གོང་དུ་ཐར་དགོས། ཡར་རྒྱས་འགྲོ་སྟངས་ཀྱི་ཐར་དགོས་རེད། ཁོ་རང་ནང་ཁོ་རང་རྒྱུ་རྡོག་རྡོག་ད་རང་ཨ་མི་རི་ཀ་རྒྱ་མི་ལག་ཁ་ཡིན་མེད་རེད། དེ་དུས་ཀ་ཡང་ཁྱེད་རྒྱ་དེ་རིན་པོ་ཆེ་ཁོ་རང་ཧ་མ་གོ་འདི་ཁྱབ་ཁོངས་རྒྱ་སང་ཡིག་ལབ་ལབ་ཡ་རིན་པོ་ཆེ་གང་ཅང་ཧ་མ་གོ། ད་དང་སང་ད་རྒྱ་མི་དང་ཨ་མི་རི་ཀ་ལས་ཐལ་ཚར་རེད། ཁོ་རང་སྙིང་རྗེ་ཡོད་ཀྱི་ནི་ཕོར་པ་ཅན་ལ་འཛུལ་ཧ་མ་གོ་ཟེར་ཏེ། ཡིན་ནའི་བདེན་པ་རེད། ད་ལྟ་དཔེ་རྒྱ་མི་ཡར་རྒྱས་ཆེ་འགྲོ་བར་དེ་རྒྱ་མི་ཡར་རྒྱས་རྩ་རུ་ཆོད་སོང་ན་ད་རུང་ནང་གི་འབྲུ་གུ་བྲིས་ཟེར་བ་ར་ད་ནེ་པར་སྐད་ཆ་འབྲུ་གུ་བྲིས་དངུལ་འདྲ་ཟེར་ན་ཨ་མི་རི་ཀ་ད་རུང་ལ་ཁ་ཡི་མེད་རེད། འབྲུ་གུ་བྲིས་ཆོད་ང་ད་རུང་དེ་ནས་དེ་འདྲ་ཆེན་པོ་དེ་ཟེར་མཁན་ན་ཅིག་ཕྱུག་པོ་ལ་ཡང་ཚད་ཡོད་མ་རེད། ཐོབ་པོ་ལ་ཡང་ཚད་ཡོད་མ་རེད། འདི་ལ་ཡང་ཚད་མི་འདུག་བ། ད་ཐམས་ཅད་དེ་ཨ་མི་རི་ཀ་ཕྱུག་པོ་ཡིན་ཟེར་སྔོན་མ་ཕྱུག་པོ་རེད། ད་ཨ་མི་རི་ཀ་མེད་འདུག་མེད་འགྲོ་ཞིག་དམ་སང་། ད་ལོ་10་15་ཅིག་ལ་དེ་ཨ་མི་རི་ཀ་དཔེ་མེད་དུ་ཆགས་འགྲོ་ས་རེད་ཟེར་གྱི་འདུག་བ། དེ་རྒྱ་མི་དྲག་འགྲོ་ས་རེད་ཟེར། དེ་ལས་ཀྱང་ད་རུང་ཡང་ཨ་མི་རི་ཀ་མེད་དུ་འགྲོ་ས་རེད། ད་ཨ་མི་རི་ཀ་བྱེད་ལུགས་འགྲོ་ལུགས་དེ་མ་ཤེས། ང་རང་ཟེར་ན་ད་ཅིག་རང་གི་དེ་སྤྲིན་པོ་གི་དེ་དཔལ་འབྱོར་སྙིང་པོ་མེད་པ་ཡིན་གྱི་རེད་བ། ད་ཨ་མི་རི་ཀ་མར་མར་ཉམས་འགྲོ་ས་རེད། ད་ཙམ་ཉམས་ན་མ་ཉམས་ན་ད་ཡང་རྒྱ་མི་ལས་ཨ་མི་རི་ཀ་ཁོ་རང་དཔལ་འབྱོར་དྲག་ཡོད་རེད་བས་རྒྱུ། ཡིན་ན་ཡང་ད་ད་ལྟ་ཁོ་མར་ཉམས་སྟངས་ཁོ་དང་རྒྱ་ནག་ཡར་ཡར་རྒྱས་འགྲོ་སྟངས་དེ་གཉིས་ལྟ་དུས་གང་ལ་ད་ལོ་10་15་ཅིག་ན་རྒྱ་མི་གི་འཛམ་བུ་གླིང་ཕྱུག་ཤོས་དང་ཨང་ཆེ་ཤོས་ཆགས་ཡོད་རེད་ཟེར་རེད་མ་གཏོགས་གི་ད་ལྟ་ཁོ་རང་རྒྱ་མི་ ཨ་མི་རི་ཀ་ཤུགས་ཆེ། དཔེར་ན་དམག་ལ་བསམ་ན་མི་སེལ་ལ་བསམ་བློ་བཏང་གི་ཡིན་ན་ཡང་ནིའུ་ཀི་ལི་ཡར་བོམ་བལྟས་ན་རྒྱ་མི་ལ་ནིའུ་ཀི་ལི་ཡར་འདི་ག་1000་ཡོད་མ་རེད། ཨ་མི་རི་ཀ་ནིའུ་ཀི་ལི་ཡར་ད་3000་མ་རེད། ཨོ་ཡ་དེ་རྒྱ་གར་ལ་ད་300་ཙམ་མ་མེད་རེད། ཨོ་ད་དེ་དེ་འདྲ་རེད། ངས་ཅེ་ཤུགས་ཅིག་ཡོད་མ་རེད། ནེ་པཱལ་ལ་ད་ཏོག་ཏོག་ཅན་མེད་རེད། པ་ཀི་སི་ཐན་ལ་15་20་ཡིན་ན་30་ཡིན་ཅིག་ཡོད་རེད། ཨོ་ད་དེ་འདྲ་ཅིག་མ་མེད། དེ་ཡིན་དུས་གང་ལ་སྟོབས་ཤུགས་ལ་འགྲན་པ་ཡིན་ན་ཡང་དེ་ནས་ད་དེ་འདྲ་རེད། དེ་སྙིང་པོ་མི་འདུག་ཨ། ཕྱུག་པོ་ཡིན་ན་སྙིང་པོ་མི་འདུག་ད་ཨ་མི་རི་ཀ་ཚོ་ལོ་རེ་རེ་བཞིན་ལ་མར་མར་མར་ཉམས་འགྲོ་བ་རེད། ཨོ་རྒྱ་མི་ཡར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 ་ཅིག་ཚར་བ་ཡང་རྒྱ་མི་ང་རང་ཡང་ག་ལེ་ག་ལེ་མར་ཉམས་འགྲོ་བ་ཅེ་མེད། དེ་གི་དེ་རྟག་པ་བརྟན་པ་གཅིག་ལ་ལྷག་པར་དུ་ཡང་དམག་འཁྲུག་ཆེན་པོ་བྱུང་ན་ཉི་མ་གཅིག་ལ། སྤྲང་པོ་སེ་དེར་བཟོས་བཞག་དེ་ཡིན་དུས་གང་ལ་དེ་ལྟ་བུའི་དེ་ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་འདིའི་ལོ་རྒྱུས་ལ་ང་རང་རྒྱ་ལོ་དོན་གྲུབ་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ད་ང་རང་ཚོ་དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་ནས་ག་རེ་བ་རྒྱལ་པོ་དེ་ནས་ཟས་གཙང་གི་སྲས་རེད། ང་རང་ཚོ་ཀ་པིལ་ལ་བ་སུ་དེ་ཀ་པིལ་ལ་བ་སུ་དེ་དེ་ང་རང་ཚོ་ད་ལུམ་བི་ནི་ལ་སངས་རྒྱས་བཅོམ་ལྡན་འདས་འཁྲུངས་རེད་བ། ཀ་པིལ་ལ་བ་སུ་དེ་སངས་རྒྱས་རྒྱལ་པོ་དེ་ནས་ཟས་གཙང་གི་དེ་ནས་འདི་རེད། གང་ཟེར་ཟེར་ན། ཨོ་ཡ་རྒྱལ་ཁབ་རེད། དེའི་རྒྱལ་ཁབ་དེ་ལ་དཔེ་མི་གི་རྒྱལ་ཁྲི་ཆེན་པོ་དེ་ད་ལྟ་ནང་བཞིན་མ་དཔེ་འབྱོར་བ་ཕུན་སུམ་ཚོགས་པ་རྒྱལ་པོ་མངའ་ཐང་ཆེན་པོ་གང་མི་མཛད་ཡོད་རེད། དེའི་གཉེན་དོན་ཐམས་ཅད་ཡང་དེ་རྒྱལ་པོ་དོན་གྲུབ་ཟེར་སྐྱེ་བོ་དོན་གྲུབ་ཀྱིས་སྤངས་ནས་སོང་བ་རེད། དེ་དུས་གང་བཙུན་མོ་500་ཐམ་པ། བཙུན་མོ་གཅིག་མ་རེད། ད་བཙུན་མོ་500་ཐམ་པ། ད་བཙུན་མོ་500་ཐམ་པ་ནི་དེ་ནི་དེ་བློན་པོ་ག་ཚོད་ཡོད། འཁོར་ག་ཚོད་རེད། མི་མང་ག་ཚོད་ཡོད། ད་བཤད་མི་ཤེས་པ་ཅིག་རྒྱ་ཆེན་པོ་ཞིག་རེད་བ། དེའི་ནང་བཞིན་གྱི་མཛད་ཆེན་ནི་དཔལ་འབྱོར་རྒྱལ་པོ་དེ་ནི་གཟུགས་མཛེས་པོ་རེད། དངོས་གནས་སྒྱུ་རྩལ་རྩོད་སྐྱེད་ལ་མཁས་པ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཡོན་ཏན་བསམ་གྱིས་མི་ཁྱབ། དངོས་གནས་ཁོ་རང་རྒྱལ་པོ་བྱས་བསྡད་བསྡད་མཁན་སྟོང་གསུམ་གྱི་སྟོང་ཆེན་པོ་གི་ནས་ཁ་ལོ་བསྒྱུར་བའི་རྒྱལ་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་འཁོར་བའི་གི་བྱ་བ་ལ་སྙིང་པོ་མི་འདུག་བསམ་ནས་དེ་ནས་དེ་ཚོ་ཐམས་ཅད་ཆབ་སྲིད་གཡུགས་ནས་རྩྭ་མཆོག་གྲོང་ལ་ཕེབས་ནས་དེ་ནས་དཀར་པར་ང་རང་ཚོ་ཡིན་ན་དེ་ནས་རབ་ཏུ་བྱུང་བ་རེད། དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨོ་ཡ་དེ་ཡིན་དུས་གང་ལ་རྒྱུ་ལ་མ་བལྟས། ཐོབ་ལ་མ་བལྟས། དབང་ཆ་ལ་མ་བལྟས། གཟུགས་ལ་མ་བལྟས། བཙུན་མོ་ལ་མ་བལྟས། ཨོ་ཡ་ཐམས་ཅད་འོ་རང་རང་ཁ་ཡི་མཆིལ་མ་གཡུག་གི་ན་ཐུ་གཡུག་གི་ན་བཞིན་གཡུགས་ནས་ཨོ་ཡ་དེ་ཚོ་ཐམས་ཅད་གཡུགས་ནས་དེ་ནས་རྩྭ་མཆོག་གྲོང་ལ་ཕེབས་ནས་རབ་ཏུ་བྱུང་། རབ་ཏུ་བྱུང་བ་མི་ཚེ་གཅིག་གིས་དེ་ནས་ཁོ་རང་ང་རང་ཚོ་གི་ནེ་ར་ཛ་ནའི་དྲུང་ལ་ལོ་དྲུག་གི་དཀའ་བ་སྤྱད། དཀའ་བ་སྤྱད་དུས་གང་ལ་ནས་རྡོག་མ་གཅིག་དང་ཆུ་ཐིགས་པ་གཅིག་བྱུང་ན་ལོ་དྲུག་གི་བར་དུ་དཀའ་བ་སྤྱད། དེ་ནས་སངས་རྒྱས་ཀྱི་གོ་འཕང་བརྙེས། དེ་རྡོ་རྗེ་གདན་ལ་ཕེབས་ནས་མཉམ་པར་བཞག་དེ་ནས་ཁོ་རང་མངོན་པར་རྫོགས་པར་སངས་རྒྱས། དེ་ནས་སངས་རྒྱས་རྗེས་སུ་དེ་ནས་ཁོ་རང་ལུས་ལ་ཆོས་གོས་སྣམ་སྦྱར་ཅིག་མ་གཏོགས་ལག་པ་ལ་འཁར་གསིལ་དང་ལྷུང་བཟེད་མ་གཏོགས་རྒྱུ་ནོར་ལོངས་སྤྱོད་ས་ཐིགས་པ་ཅིག་མེད་པ། ཉི་མ་གཅིག་གི་ཆོས་བརྒྱུད་དེ་ཉི་མ་གཅིག་གི་ཟས་དེ་མི་སློང་མོ་སློང་མ་གཏོགས་དེ་ནས་མི་ད་ང་རང་ཚོ་ད་སངས་རྒྱས་ཤཱཀྱ་ཐུབ་པའི་གི་ཞབས། དེ་གང་ཟག་སློབ་མ་ཡིན་ཚེ་ཞབས་འདྲེན་གང་ཀྱང་ལོ་ཟླ་བ་མང་པོ་ཟ་རྒྱུ། བེང་ནང་ལ་སྒོར་མོ་འབུམ་ཕྲག་མང་པོ་གི་དེ་ནས་བ་ནི་གང་ཟག་ཟེར་ན་ཡ་གི་ནས་སེབ་ཡོད་དེ་མཁན་ཨོ་ཡ་དེ་འདྲ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཞབས་འདྲེན་སློབ་མ་ཡིན་ཟེར་ན་ངོ་ཚ་རྒྱུ་རེད། ད་སངས་རྒྱས་བཅོམ་ལྡན་འདས་དེ་འདྲ་བོ་གནང་ནས་དེ་ཝཱ་ར་ཎ་སི་ལ་ཕེབས། བདེན་པ་བཞི་ཡི་ཆོས་འཁོར་བསྐོར། ཨོ་ཡ་དེ་སེམས་ཅན་ཐམས་ཅད་ད་ལོ་2500་ལྷག་ཙམ་འགྲོ་གི་རེད། ད་དུང་སངས་རྒྱས་བཅོམ་ལྡན་འདས་ཀྱི་འགྲོ་དོན་གྱི་གཟི་བརྗིད་དེ་ཉི་མ་ནང་བཞིན་འཛམ་བུ་གླིང་ཁྱབ་བསྡད་འདུག་བ། འོ་རང་བོད་དང་ཕར་ཕྱོགས་སུ་ད་ཨ་མི་རི་ཀ་དང་ཡུ་རོབ་དང་དེ་ཚོ་ཐམས་ཅད་ལ། རྒྱ་ནག་ལ་ཡང་ད་ཆོས་བྱེད་མི་ཆོག་ཟེར་ཀམ་ནི་སི་ཁོང་ཚོས་བཀག་དེར་མ་གཏོགས་རྒྱ་ནག་ཁོང་ལ་80%་ཐམ་པ་དེ་ནང་པ་རེད་ཟེར་འདུག་ཨོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རེད། ཨོ་སངས་རྒྱས་བཅོམ་ལྡན་བསྟན་པའི་ཞབས་དེ་ཚོ་ཐམས་ཅད་ནི་འབྱུང་ཁུངས་གང་ལ་ཟེར་ན། རང་གི་རྒྱལ་སྲིད་ལ་དེ་ཚོ་ཐམས་ཅད་སྤངས་ནས་ཨོ་ཡ་ཆོས་རྣམ་པར་དག་པ་སྒྲུབ་པའི་དོན་དུ་རྒྱལ་སྲིད་སྤངས་པ་ཁེངས་པ་མེད་རེད། ཨོ་ཡ་སངས་རྒྱས་བཅོམ་ང་རང་ཚོ་ང་རང་ཅིག་དུད་ཚང་ཟེར་ཡིན་ནའི་ར་འབུ་ཡི་ཚང་ལ་ཅིག་ཀོ་ཀོ་ར་ཨོ་དེ་ཡུག་མི་འདུག་དེ་ནི་ཐམས་ཅད་ད། བླ་མ་གྲྭ་པ་ཐམས་ཅད་ཀར་ངའི་བི་ཛ་ཅིག་འོང་གི་མི་ང་ནང་ལ་སོང་བ་ངའི་ནང་དུ་ཡུར་མ་ཡུར་གི་མི་འདུག་ང་ཅིག་མ་བྱས་ངའི་བི་ཛ་དུ་ཁང་པ་རྒྱག་ཐུབ་ཀྱི་མི་འདུག་ཟེར་ཏེ་དེ་འདྲའི་ཀར་པར་ཆོས་སྒྲུབ་རྒྱུ་མེད། ཚ་བོ་ཚ་མོ་ལ་པར་ཀར་ཅིག་མགོ་རེ་ཐམས་ཅད་ཐམས་དེ་ག་ཅིག་ནམ་ཡིན་ན་ཡང་དེ་ནས་ཀ་ཨ་བ་མེད་ན་ང་དེ་ནས་ཁང་པ་ཡར་འདུག་འདུག་ཟེར་གྲྭ་པ་གྲྭ་པ་ཐམས་ཅད་ཀར་པར་ཁྱིམ་ཚང་ཐམས་ཅད་ཨ་ནེ་ཐམས་ཅད་ཡ་ཁྱིམ་ལ་ཐམས་ཅད་ཐམས་དེ་ནས་བསྡད་དེ་གིན་དེ་རེད་འདུག་བ། ཨོ་ད་དེ་ཚོ་ཐབས་ཆག་ཐབས་ཆག་རེད། ཅི་བྱེད་ཀ་ཕན་མ་སོང་སྟེ། སངས་རྒྱས་བཅོམ་ལྡན་ནང་འདི་ནང་བཞིན་གཅིག་གི་འཁོར་རྒྱ་ཆེན་པོ་ཐམས་ཅད་དེ་ཚོ་ཐམས་ཅད་ཕྱིར་མི་ཐར་པ་ལྟར་དུ་གཡུགས་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་བསྙེགས་པ་རེད། དེ་ང་ཚོ་རང་འདི་འབུར་གོག་ནང་བཞིན་གཅིག་གི་ཕ་ཤི་ཅིང་ཅིང་ཅིག་གཞན་པ་ཅིག་གིས་ཅི་ཡོད་རེད། ཅི་ཅི་ག་ཅི་གཞན་ནས་གཞན་དག་ས་བྱེད་པ་མ་དེ་ཡིན་དུས་གང་ལ་ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་ད་འདི་རེད། དེའི་རྗེས་ལ་རང་སེམས་འདུལ་བར་ད་ཅི་ཡིན་ནས་མ་ན་ཆོས་གང་བྱས་ནས་མ་བྱས་རང་གི་སེམས་འདུལ་རྒྱུ་ལྷག་ཆོས་ཡོད་མ་རེད། སེམས་འདུལ་བ་ནི་ལེགས་པ་སྟེ་སེམས་འདུལ་བ་ནི་དེ་ནི་ཀར་པར་ལེགས་པ་ཡིན་གསུངས་རེད། ཨོ་ཡ་དེ་ཡིན་དུས་ཀྱི་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཡང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་འདི་གང་གསུངས་རེད་ཟེར་ན། ནེ་པ་ལི་གི་ཐོག་ལ་བྱས་པ་ཡིན་ན་འདི་རེད་འདུག་བ། ག་ལེབ་སོང་། མཉམ་པར་ལྟ་བཞིན་དུ་འགྲོ་མང་སྤྱི་བོར་འདུད། རྣམ་དཔྱོད་ཟེར་གྱི་འདུག་བ་ད་དེ། ཨོ་ཡ་དེ་རེད། ད་རང་གི་ཟེར། आफ्नो འདི་20་ཐམ་པ་རེད་དོ། 20་ཐམ་པ་20་ནང་དུ། आफ्नो शत्रुरूपी रिसलाई दमन नगरी बाहिरका शत्रुको दमन गर्दा झन् फैलिएर आउँछन्। त्यसैले मैत्री र करुणारूपी युद्ध सेनाद्वारा, सेना आफ्ना मन को दमन गर्ने जिन पुत्र बोधिसत्वको आचरण हो ཟེར། ཡ་ད་དེ་རེད། ད་འདི་ནང་གང་གསུངས་འདུག་ཟེར་ན། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ད་ང་རང་ཚོ་དེ་ཕྱིའི་དགྲ་བོ་བཏུལ་ན་ཞུ་ཅིག་བྱེད་ཀྱི་ཡོད་བསམ་དེ་རེད་བ། ཨོ་ཡ་དེ་ད་གཙོ་བོ་རང་གི་ནང་གི་དགྲ་དེ་གཏོང་དགོས། ནང་གི་དགྲ་ནང་ལ་ཞེ་སྡང་དེ་བཏུལ་དགོས་རེད་ལབ། རང་གི་ནང་གི་ཞེ་སྡང་གི་དགྲ་དེ་བཏུལ་བ་ཡིན་ན་ཕྱི་རོལ་དགྲ་ཐམས་ཅད་མ་བཏུལ་ན་ཐུལ་འགྲོ་གི་རེད། རང་གི་སེམས་ཀྱི་དགྲ་དེ་མ་བཏུལ་ན་ཕྱི་རོལ་དགྲ་བཏུལ་ཐུབ་ཀྱི་མ་རེད་ལབ། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། ད་བདེན་པ་རེད་བ། ག་ཚོད་སྤེལ་ན་ཡང་དགྲ་དེ་མང་དུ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 ་འགྲོ་བཞག་གི་རེད། ཨོ་ཡ་དེ་ནས་ད་དང་པོ་དེ་ནས་ཡུལ་གཅིག་དེ་ནས་ཡུལ་རྒྱལ་ཁབ་གཅིག་དེ་ནས་འཛམ་བུ་གླིང་ཐམས་ཅད་དགྲ་ལངས་པ་རེད། དེ་ཡིན་དུས་གང་རང་གི་ཞེ་སྡང་དེ་དགྲ་བོ་དེ་ཐུལ་བཞག་ན་ཕྱི་རོལ་དགྲ་བོ་ཐམས་ཅད་བཏུལ་མ་དགོས་པ་དེ་ནས་ཁར་པ་ཐུལ་འགྲོ་རེད། ཨོ་ཡ་ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཡིན་དུས་གང་ལ། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ལ། ཨོ་ཡ་དེ་ཡིན་དུས་གང་ལ་ད་དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས་རང་གི་ཞེ་སྡང་ངན་པ་ཐམས་ཅད་བཏུལ་དགོས་རེད་ལབ་རེད། རང་གི་ཞེ་སྡང་དང་ཨོ་ཡ་དེ་ང་རྒྱལ་དང་མ་བཏུལ་ན་ནི་ཕྱི་ཡི་གི་དེ་ནི་ག་དགྲ་ལ་སོགས་པ་བཏུལ་ཐུབ་ཀྱི་ཡང་མ་རེད། ཨོ་དེ་ཡིན་དུས་གང་ལ་བཏུལ་ན་མཐའ་ཡང་ཡོད་མ་རེད། ག་ཚོད་བཏུལ་དགོས། གཅིག་བཏུལ་ན་བརྒྱ། བརྒྱ་བཏུལ་ན་ཁྲི། ཁྲི་བཏུལ་ན་འབུམ། འབུམ་བཏུལ་ན་ད་ག་ཚོད་བཏུལ་བའི་མཐའ་ཡོད་མ་རེད། དེ་ཡིན་དུས་རང་གི་དེ་ནས་ཞེ་སྡང་གི་དགྲ་བོ་དེ་བཏུལ་སོང་བ་ཡིན་ན་ནི་ཨོ་དེ་ནི་དགྲ་བོ་ཐམས་ཅད་རང་བཞིན་གྱིས་ཐུལ་བསྡད་མཁན་ཆགས་བསྡད་རེད་གསུངས་པ་རེད། ད་དེ་ལ་འགྲེལ་པ་མང་པོ་རྒྱག་གི་འདུག་ཡ། ད་ཡང་ལོ་རྒྱུས་ཅིག་བཤད་ཀྱི་འདུག་ད་ལོ་རྒྱུས་མང་པོ་བཤད་ན་དུས་ཚོད་རྫོགས་སོང་ཚར་ས་མ་རེད། ཨོ་ཡ་ད་དེ་རེད། དེ་རེད། ད་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཀྱང་འཕེལ་བར་འགྱུར་ཟེར་མཁན་གྱི་ལོ་རྒྱུས་ལ། ད་ལོ་རྒྱུས་ཤོད་ཤོད། ལོ་རྒྱུས་དེ་ན་ཁྱེད་ཀྱིས་གཏམ་དཔེ་ལ་དགའ་བོ། གཏམ་དཔེ་བཤད་ན་ཁྱེད་ཀྱིས་གཏམ་དཔེ་གོ་བདེ་ཡ་བ་རེད། ཨོ་ཡ་དེ་སྔོན་མ་དེ་ནས་འདི་གསུངས་པ་རེད། ཨོ་ཀ་ཏ་ཡ་ན་ཟེར། འཕགས་པ་ཀ་ཏ་ཡ་ན་ཟེར་མཁན་ཅིག་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་གང་མང་ཙམ་གྱིས་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཅིག་ཡོད་རེད། དེ་ནས་དེ་ལ་དེ་ནས་སློབ་མ་ཅིག་ཡོད་རེད། ད་དེ་སློབ་མ་དེ་མིང་དེ་ག་ཡག་པོ་དྲན་གྱི་མི་འདུག་ད་གཤམ་ནས་ཁྱེད་རང་ཚོ་དེ་འདི་གྲྭ་པ་ཚོར་དྲིས་དང་། ང་ཚོ་ཟླ་བ་རྡོ་རྗེ་ཚོ་དེ་འདི་ཚེ་རིང་ཚོ་ད་ཁོ་ཚོ་གོ་གོ་འགྲོ། དེ་ནས་ཁོ་ཚོ་གོ་ཁྱེད་ཚོ་དྲིས། ད་ངས་དེ་མིང་དེ་བརྗེད་སོང་། དེ་ཁོང་ལ་སློབ་མ་ཅིག་ཡོད་རེད། དེ་ཁོང་གི་བླ་མ་དེ་དེ་ནས་འཕགས་པ་ཀ་ཏ་ཡ་ན་གིས་དེ་ཁོང་ལ་ཆོས་བཤད་དེ་རེད། དེ་ཁོས་ཆོས་བཤད། ད་ཁོང་ལ་ཆོས་ཡག་པོ་བཤད་དེ། ད་ཁོང་དཔེ་ཡོན་ཏན་མང་པོ་ཆོས་ཡག་པོ་བཤད། ཡིན་ན་བདེན་པ་མ་མཐོང་བ་རེད། ད་བདེན་པ་མཐོང་བདེན་པ་མ་མཐོང་ཆོས་བཤད་དེ་རེད། དེ་འདྲ་ཅིག་ཆོས་བཤད་དེ་བའི་སྒང་ལ་དེ་ནས་རྒྱལ་པོ་མར་གད་སྒྲ་ཟེར་གྱི་རེད། རྒྱལ་པོ་མར་གད་སྒྲ་ཟེར་རྒྱལ་པོ་རེད་བ། ད་སྟོབས་ཨ་ཐང་ཆེན་པོ་ཞེ་པོ་རེད། དེ་ནས་ཉི་མ་གཅིག་དེ་འཕགས་པ་ཀ་ཏ་ཡ་ན་གི་སློབ་མ་དེ་རི་ལ་འཆམ་འཆམ་སོང་། ནགས་ཚལ་ལ་རང་རེད་ལ་ད་ཡང་ཡང་ལ་སོང་། དེ་འདྲ་ཅིག་འགྲོ་འོང་དུས་སྒང་ལ། དེ་ནས་འགྲོ་དུས་རྒྱལ་པོ་ཀ་ཏ་ཡ་ན་ཁོ་དེ་རྒྱལ་པོ་མར་གད་སྒྲ་དེ་ཡང་རི་ལ་འཆམ་འཆམ་བྱས། བཙུན་མོ་མང་པོ་ཅིག་དང་བཙུན་མོ་ལྔ་ཟེར་ཅིག་དྲུག་ཟེར་ཅིག་མཉམ་དུ་དེ་ནས་དཔེ་རི་ལ་དེ་ནས་ཁོ་ར་གླང་པོ་ཆེ་ལ་ཞོན་ནས་འཆམ་འཆམ་འགྲོ། དེ་བར་སྐབས་དེ་ནས་རྒྱལ་པོ་དེ་ཐང་ཆད་ནས། རྒྱལ་པོ་དང་བཙུན་མོ་བཅས་པ་ཐམས་ཅད་ངལ་གསོས་ནས་བསྡད་དེ་རེད། ངལ་གསོས་ནས་བསྡད་དུས་སྒང་རྒྱལ་པོ་གཉིད་བྲོ་སོང་རེད། རྒྱལ་པོ་གཉིད་ཤིང་ནགས་སྦུག་ལ་གཉིད་བྲོ་སོང་དུས་སྒང་ལ། བཙུན་མོ་བརྒྱ་ཐམས་ཅད་དེ་རྒྱལ་པོ་གཉིད་བྲོ་འདུག་ཟེར་ཏེ་ཁོ་རང་གི་ཕར་མེ་ཏོག་གི་ལྡུམ་ར་དང་ཆུ་ནང་ལ་འཆམ་འཆམ་འགྲོ་དུས་སྒང་ལ། ཕ་གིའི་ཤིང་འོག་དེ་ལ་དེ་གྲྭ་པ་ཅིག་དེ་འདྲ་བཞུགས་འདུག་གྲྭ་པ་ཅིག་དེ་འདྲ་བཞུགས་འདུག་དེ་རང་བཞིན་གྱིས་དེ་བཙུན་མོ་བརྒྱ་དེ་དད་པ་སྐྱེས། ཨ་ཙི་འདི་དངོས་གནས་གྲྭ་པ་མ་འདྲ་རེད་འདུག་ཁྱོད་ང་ཚོ་ལ་ཆོས་ཅིག་གསུང་རོགས་བྱེད་དང་ལབ། དེ་ནས་ཁོས་ཆོས་གསུངས། ཁོང་གིས་ཆོས་གསུངས། ཆོས་གསུངས་པའི་སྒང་དེ་ནས་བཙུན་མོ་བརྒྱ་ཐམས་ཅད་དཔེ་མགུ་ཐག་ལ་ཆོད་ནས་དེ་འདྲ་དངོས་གནས་ཀྱི་མ་འདྲ་བ་བལྟས་ན་ནི་གཟུགས་མཛེས་པོ་དེ་ནས་ཆོས་གསུང་མཁས་པ་དཔེ་ཡག་པོ། དེ་བཙུན་མོ་བརྒྱ་དེ་དཔེ་མིག་གིས་ཁོའི་ཆོས་དེ་ལ་ཁོ་ར་ང་རང་འདི་ན་ཁོ་ར་ཡང་གཅིག་ཡང་སོང་ནས། རྒྱལ་པོ་ཕ་གི་གཉིད་ཤོར་ར་དེར་དྲན་པ་མ་བྱུང་། རྒྱལ་པོ་གཉིད་ཡར་སད་དུས་ཁོ་ད་རུང་དེ་ཁོ་ཚོ་གི་བཙུན་མོ་བརྒྱ་དེ་ཕ་གི་ནས་དེ་འདྲའི་སྐབས་ད་ན་ཀ་ཏ་ཡ་ན་གི་སློབ་མ་ཀུན་ནས་ཆོས་ཞུས་བསྡད་དུས་སྒང་ལ། རྒྱལ་པོ་གཉིད་སད་དུས་སྒང་གཡས་གཡོན་བཙུན་མོ་མེད། ཁྱེད་ཚོ་འདི་བཙུན་མོ་བརྒྱ་ག་པར་སོང་། ཡར་བཙུན་མོ་མེད། ཡར་བལྟས་མར་བལྟས་མ་མཐོང་། དེ་ཡ་མཚན་ངའི་བཙུན་མོ་བརྒྱ་མི་འདུག་ག་པར་འགྲོ་ཡིན་ན་བསམ། དེ་ནས་རྒྱལ་པོ་མར་གད་སྒྲ་ཡར་ལངས་ཅིག་ཡར་མར་ཅིག་ལྟ་འོང་དུས་སྒང་ལ། ཕར་ལ་སོང་ཅིག་ལྟ་དུས་སྒང་ཨོ་ད་བཙུན་མོ་བརྒྱ་ནི་ཕ་གི་ནས་དེ་ནས་ཁོ་ར་གྲྭ་པ་དཔེ་ཁམས་པོ་ཟེར་བ་ཞུ་ཅིག་གིས་ཆོས་གསུང་རྒྱུ་དེ་ལ་ཐམས་ཅད་ཐར་པོ་ར་བརྒྱ་ནི་དཔེ་མི་ཅིག་མགོ་ར་ཡང་རྒྱལ་པོ་གཉིད་ཤོར་ར་ཤོར་དུ་ཡར་ལངས་བྲེལ་བ་མ་བྱེད་པར་རྒྱལ་པོ་མིག་སེར་སྐྱེས། ཨེ་ཤ་ཟིག་གིས་འདི་གྲྭ་པ་སྡུག་ཅག་དེ་ངའི་བཙུན་མོ་ཐམས་ཅད་ལ་མགོ་སྐོར་དེ་འདྲ་བྱེད། བཙུན་མོ་བརྒྱ་ཐམས་ཅད་ཁོ་ལ་དཔེ་དགའ་དགའ་བྱས་ནས་དཔེ་མི་ཅིག་ཡར་བལྟས་དུས་སྒང་ལ་ཁོ་ལ་མིག་སེར་བཟོ་ཡ་འདི་སྡུག་ཅག་ཞིག་རེད། ངའི་བཙུན་མོ་བརྒྱ་མགོ་སྐོར་གི་འདུག་བཙུན་མོ་བརྒྱ་ཐམས་ཅད་ཨེ་ངའི་བཙུན་མོ་བརྒྱ་ཐམས་ཅད་ལ་བར་ཐག་གོ་ཐག་ཆོད། ཨེ་ཡར་ལོངས་ལ་ཐམས་ཅད་ཡར་ལོངས། དེ་ནས་ཁོ་ལ་ས་སོང་ཁྱོད་ཅི་རེད་ཟེར། ཁྱོད་ཆོས་ཅི་བྱིན་ཤེས་དགོས་ལབ་ཟེར། དེ་ཁོ་ཚོ་ང་ཆོས་ཞུས་ཟེར། ངས་ཆོས་ཞུས། ཁྱོད་ཆོས་བཤད་རྒྱུ་ལ་དེ་ནས་དཔེ་ཁྱོད་གི་དེ་ནས་དགེ་སློང་ཅིག་གིས་ཆོས་བཤད་རྒྱུ་ལ་འདི་འདྲ་གི་དེ་ནས་བུ་མོ་ཅིག་ལ་སྐྱེས་པ་རྩ་ནས་མེད་སར་ཆོས་བཤད། ཁོ་ཡང་མར་གད་སྒྲ་དེ་ཧ་གོ་བྱུང་། སངས་རྒྱས་བཅོམ་ལྡན་འདས་ཀྱིས་བུ་མོ་ཆོས་བཤད་མི་ཆོག་དགེ་སློང་ཚོ་གིས་བུ་མོ་ལ་ཆོས་བཤད་གི་ཡིན་ན་བུ་མོ་ཅིག་ཆ་ལ་ཡིན་གཅིག་མིན་གཅིག་བུ་ཅིག་དགོས་རེད། བུ་གཉིས་གསུམ་ཅིག་མ་བྱུང་བུ་མོ་ཅིག་མ་བྱུང་བུ་མོ་ཁ་རྐྱང་ལ་ཆོས་བཤད་རྒྱུ་དགེ་སློང་ཡིན་ན་ཟེར། ད་འདི་སྔགས་པ་རྒྱ་ད་དེ་ནས་ག་རེ་དཔེ་གནང་བ་རེད། བོད་རྒྱལ་ལ་ནང་ལ་བུ་མོ་10་ཅིག་ལ་བཤད་ན་མི་སྐྱོན་ཟེར། གྲྭ་པ་དགེ་སློང་འདྲ་བོ་ཡིན་ན་བུ་མོ་ལ་ཆོས་བཤད་རྒྱུ། བུ་མོ་ལ་ཆོས་བཤད་པ་ཡིན་ན་ཡིན་གཅིག་མིན་གཅིག་སྐྱེས་པ་དགོས་རེད། བྱུང་ན་ཁོ་རང་གི་ཁྱོ་ག་དེ་མེད་ན་ཡང་དེ་ནས་སྤུན་ཀྱག་དེ་འདྲ་ཅིག་འགྲམ་ལ་ཆོས་བཤད་མ་གཏོགས་དགེ་སློང་ ཁྱོད་ནི་དུར་པོ་སྐྱེ་བ་རྩ་ནས་མེད་ཟེར་ཅིག་གོང་དྲང་ཆོས་ཞུ་ཅིག་ཅི་རེད། ཁྱོད་དེ་ནས་དགྲ་བཅོམ་བདེན་པ་ཐོབ་འདོད་པས་ལ། ད་ཁོང་དྲང་ང་བདེན་པ་མ་ཐོབ། བདེན་པ་མ་ཐོབ་ན་ཁྱོད་དེ་འདྲ་ཆོས་བཤད་ཆོག་གི་མ་རེད། ཁྱོད་དེ་འདྲ་ངའི་བཙུན་མོ་ཚ་དེ་འདྲ་ཆོས་བཤད། ཁྱོད་དཔེ་མི་གི་མ་རབས་ལ། ལམ་སང་ཁོ་བློ་གཡོག་པོ་རྒྱག་དང་བློན་པོ་རྒྱག་ཤོག་ལབ། འདི་ཟིན་པགས་རེ་ཁྱོད་ཁྱེར་འགྲོ། དེ་གི་དེ་གྲྭ་པ་ལག་པ་ལ་ཐག་པ་བཏགས་ཏེ་ཁྱེར་སོང་ཁྲིད་སོང་། ད་བཙུན་མོ་རྒྱག་གི་སྐུ་མཁྱེན་ཆ་ཁོ་ནི་དེ་འདྲ་རྩ་ནས་རེད་མི་འདུག་ང་རང་ཚོ་ཆོས་ཞུ་རྒྱུ་ཡིན། ཁོང་ནི་དཔེ་མི་གི་དེ་འདྲ་གང་མ་ཚད་ཀྱི་རྩ་ཆེན་པོ་རེད། དེ་འདྲ་རྩ་ནས་མ་བྱེད་རོགས་ཟེར། ད་རྒྱལ་པོ་གི་ཁྱེད་སྐྱིད་སྡུག་མ་རྒྱག་ལ་ལྕགས་རྒྱག་འདྲ། ད་བཀྲ་མི་ཤིས་ཁྱེད་ང་འདིར་བོར་སོང་། མ་གི་དེ་གྲྭ་པ་ཁོང་ཁྱེད་ཆོས་ཉན་གྱི་མ་རབས། ཁྱེད་རྒྱ་ལ་རང་ནས་ཁྲིག་ཁྲིག་ཟེར་མ་མི་འདུག་ལ། ད་དེ་ལ་དེ་ཅི་ཞིག་ད་རྒྱལ་པོ་ཨང་ཆེ་བོ་ར་མར་སྐྱེས་དང་དཔེ་ཨང་ཆེ་བོ། འོ་ད་དེ་ནས་ཁོར་མི་དགོས་རེད་དམ་དེ་ཁོས་ཉེས་པ་ར་འདི་དེ་ནས་ཁོར་པར་གྲྭ་པ་དེ་གིས་སངས་རྒྱས་ཀྱི་གྲྭ་པ་དེ་གིས་ང་ཚོ་གི་དེ་ནས་བུ་མོ་བཙུན་མོ་ལ་དེ་ནས་ཆོས་བཤད་ནས་འདུལ་བ་དང་མི་མཐུན་པའི་ལས་ཀ་བྱས་སོང་། འོ་ཡང་དཔེ་མི་གི་མ་རབས་འཇིག་རྟེན་ལ་བལྟས་མེད་དེ་མིའི་སྐྱེ་མེད་འདྲ་མོ་དེ་འདྲ་ཁོ་ཅན་དུ་བལྟས་ནས་ཁ་སྦུབ་ལོག་སྟེ་ལྕག་ཚན་རྒྱབ། ལྕག་ཚན་ཞིག་རྒྱབ་གཅིག་རྡུང་དུས་སྒང་ལ་དཀོན་མཆོག་སྣང་བ་དེ་ཨ་ཏོ་མ་ཟད། ད་ཁོ་རང་སྐད་འགྲམ་ན་ཨ་ར་ཁོ་རང་ཤོར་བཅུག་རེད། ཁྱེད་དེ་འདྲ་ཅན་དེ་ནས་ད་ཁོ་རྡུང་ཤ་ར། དེ་བཏང་ཤ་ད་ཡག་ཐག་ཅིག་རྡུང་དེ་སད་མ་སད་དེ་བཏང་། དེ་ནས་ཁོང་ནས་སྐུ་ཐམས་ཅད་ན་ཁོ་རང་དཔེ་འུ་ཐུག་ག་དེ་ཁོ་རང་རྒྱལ་པོ་འདི་གང་ཟེར་ཟེར་ན་ཀ་ཏྱ་ཡ་ན་སྐུ་མདུན་ཡོང་བ་འཕགས་པ་ཀ་ཏྱ་ཡ་ན། ཁྱོད་ཅི་བྱས་སོང་ཟེར་དུས་ང་འདིར་འདིར་བྱས་སོང་། ཁོ་པའི་མིག་གིས་དེར་བརྡུངས་སོང་། ད་ནི་རྩ་ནས་འོང་ས་མ་རེད་ལ། ང་ནི་རྩ་ནས་རང་གི་ད་གང་ཟེར་ཟེར་མར་སྐྱེས་དགྲ་ལ་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ལ། དེ་ཁྱོད་བཟོད་པ་སྒོམ་མ་ཐུབ་ཅི་བྱེད་ཀྱིན་ལབ། ད་ང་ནི་རྒྱབ་ད་ང་གྲྭ་པ་འོང་ས་མ་རེད། ང་ཁོ་རང་གི་ཆོས་གོས་ཐམས་ཅད་ཕུལ། ཁོང་ལ་ཆོས་གོས་ཐམས་ཅད་ཕུལ། ད་ང་དེ་ཁོ་ཕར་ཕྱོགས་ཀྱི་དེ་ང་རང་ཚོ་ལུང་པ་གཞན་དག་ཅིག་རྒྱ་ལུགས་སྲིད་རེད་དོ། ཁོ་ར་ད་ང་ནི་ཁོ་ལ་དམག་ཅིག་མ་དྲངས་རྩ་འོང་ས་མ་རེད། ད་ལགས་ང་ནི་འདི་འདྲ་བཟོད་པ་སྒོམ་ཐུབ་ས་མི་འདུག་ཨོ་ད་ངས་དགེ་སློང་གི་སྡོམ་པ་ཕུལ། ད་ངས་ཆོས་གོས་རྣམ་སྦྱར་ཐམས་ཅད་འཕགས་པ་ཀ་ཏྱ་ཡ་ན་ལ་ཡར་ཕུལ། ཕྱག་འཚལ། ད་ང་སྡོམ་པ་ཕུལ། ད་ང་ནི་དེ་ཁོ་ད་ཁོ་ལ་དམག་ཅིག་དྲངས་མ་འོང་ཅི་བསམ། འདི་རིང་ང་ལ་དཔེ་མེད་གི་ཨ་ནི་ཨ་ཏེ་ཙར་འཇིགས་པོ་བྱུང་ཟེར་ལབ། དེ་ནས་འདི་གི་གསུངས་རེད། ད་དེ་འདྲ་མ་བྱེད། ད་ཡ་ཁྱོད་དེ་འདྲ་བཟོད་པ་སྒོམ་དགོས། དེ་འདྲ་བྱེད་དེ་འདྲ་བྱེད་ཀྱི་མ་རེད། ད་ཁོ་ནི་ཁྱོད་རང་ཅི་བྱུང་ན་ད་རང་ཁྱོད་རང་ལས་ད་རྩ་ནས་རང་ང་ད་ཁོ་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ད་ང་ནི་ཕར་ལ་སོང་དཔུང་བསགས་ཟེར། ད་དམག་མི་བསགས་ཏེ་ང་མར་གྱི་དགྲ་ལ་དམག་རྒྱག་ཁོ་ངས་གཏོར་བཏང་ཡིན་ལབ། ད་ཕར་ཕྱོགས་ཁོ་རྒྱ་ལུགས་དེ་དཔེ་སྟོབས་ཆེན་པོ་རེད། མར་གྱི་དགྲ་དང་འདྲ་འདྲ་བྱོས། ད་རྒྱ་མར་གྱི་དགྲ་ལས་ལྷག་མ་ཡིན་ན་མར་གྱི་དགྲ་དང་འདྲ་འདྲ་བྱོས། ད་དེ་འདྲ་ཡིན་དུས་གང་ད་ཅི་ཙི་ཐབས་ཡོད། དེ་ནས་ཁྱོད་ད་ཉི་མ་བདུན་གཅིག་སྡོད་ལབ། ཉི་མ་བདུན་གཅིག་ད་ང་ཉི་མ་བདུན་གཅིག་བསྡད་ཐུབ་ས་མ་རེད། ད་ཁོ་རང་ཉི་མ་བདུན་གཅིག་ཡིན་གཅིག་མིན་གཅིག་བསྡད་ན་མ་འགྲིག་གི་མི་འདུག་ཨོ་ཁྱོད་ཉི་མ་བདུན་གཅིག་བསྡད། དེ་ནས་ཉི་མ་བདུན་གཅིག་གི་རྗེས་ལ་ཨོ་དེ་ནས་ཁྱོད་རང་ག་ལེ་བྱས་ནས་དེ་ནས་ད་རུང་ཁྱོད་ཞེ་སྡང་མ་བྱས་ན་དེ་ཁྱོད་རང་ཕ་གི་ནས་རྒྱ་ལུགས་ཀྱི་དམག་ཅིག་ངས་ཁྱོད་ལ་སྡོམ་པ་ཡར་ལེན་བཞག་གོ། ཁྱོད་རང་དམག་རྒྱབ། དེ་ནས་མར་གྱི་དགྲ་ཅི་བྱེད་དགོས་ནས་བྱེད། དེ་མ་གཏོགས་ཉི་མ་བདུན་གཅིག་ཡིན་གཅིག་མིན་གཅིག་སྡོད་ལབ། ད་ཁོ་ཉི་མ་བདུན་གཅིག་བསྡད་ཕྱིར་དཔེ་དཀའ་ལས་བྱུང་བ། ད་བླ་མའི་བཀའ་རེད། མ་བདེ་རང་བདེ་རེད། ཁོ་དེ་མ་གཟུགས་ཐམས་ཅད་བཏང་ལངས་ད་ང་ཅི་བྱེད་དགོས་བསམ་རེད། དེ་ཉི་མ་བདུན་གཅིག་དེ་ཁོ་ལ་མན་ངག་རེད། གང་ཟེར་ཟེར་ན་ང་རང་ཚོ་དེ་ནས་འདི་གི་དེ་ནས་གང་ཟེར་ཟེར་ན་འཕགས་པ་ཀ་ཏྱ་ཡ་ནས་དེ་ཁོང་ལ་མན་ངག་དེ་ཁོང་སྒོམ་རྒྱབ་དེ་ད་སྒོམ་རྒྱབ། ད་སྒོམ་རྒྱབ་ན་སྒོམ་ཡག་པོ་མི་ཡོང་བར་ཞེ་སྡང་མང་པོ་ལངས་དེ་ར། རྩ་ནས་སྒོམ་གྱི་ད་ཞེ་སྡང་ལ་ང་ཁོ་ཅག་སོང་། ད་འདི་ཉི་མ་བདུན་གཅིག་ག་འདྲས་རྫོགས་འགྲོ་བསམ་པའི་དེ་འདྲས་ཀྱི་སེམས་ལ་ང་རྒྱལ་དང་ཞེ་སྡང་གི་སྒོ་ནས་དེ་བླ་མའི་བཀའ་དེ་སྒོམ་རྒྱབ། དེ་ནས་ད་ཅིག་དེ་འདྲ་ཅིག་དེ་འདྲ་ད་ཅིག་འདྲ་སེ་འདྲ་སེ་མ་བྱུང་རེད། ཉི་མ་གཅིག་དེ་ནས་ཉལ་བསྡད་སྒང་ལ་ཁོང་ལ་རྨི་ལམ་ཅིག་རྨིས་སོང་རེད། ད་དེ་གང་ཟེར་འདི་ལ་ད་ལྟ་དེ་གྲྭ་པ་གཅིག་རྨི་ལམ་པ་ད་ཡིན་ན་ཁོ་དམག་ལ་སོང་། ད་དམག་འཐབ་གི་འདུག་ཟེར་ཡ། ད་ཁོས་མཚན་མཚན་ནང་སོང་དམག་དང་དེ་ནས་མར་གྱི་དགྲ་དང་དམག་དང་ཅིག་བསད་ཡོང་དུས་སྒང་ལ་མི་མང་པོ་ཞིག་ལུང་པ་སྐོར་ཁྲག་གིས་གང་བཞག་རྒྱུ་དེ་མིའི་མགོ་དང་ལག་པ་གི་སྐོར་རི་ནང་བཞིན་སྤུངས་བཞག་རྒྱུ་དེ་འདྲ་སྣང་བ་ཤར། དེ་སྣང་བ་ཤར་ནས་གཉིད་འདི་ཡ་ཅིག་ག་སད་ཡོང་དུས་དཀོན་མཆོག་སྣང་བ་མཐའ་ཡས་མཁྱེན། ང་ལ་རྐུབ་ལ་ལྕགས་ཀྱི་50 60་རྒྱག་རྒྱུ་དང་ད་ངས་འདི་འདྲ་ཞིག་དམག་བརྒྱབ་ན་མི་འདི་ག་ཟིག་མགོ་རི་སྤུངས་འགྲོ་ས་རེད། ལུང་པ་ཁྲག་གིས་གང་འགྲོ་ས་རེད། རྐང་ལག་གི་དེ་ནས་རི་བོ་གང་འགྲོ་ས་རེད། ད་དེ་འདྲ་ཞིག་སྡིག་པ་ཞིག་བསགས་ནས་ད་ངས་དེ་རྩ་རེད་མོད། ད་དེ་ད་ངས་བཟོད་པ་སྒོམ་ན་དགའ་འདུག་བསམ་པ་ད་ཁོང་གིས་དེ་ནི་བླ་མའི་གི་བྱིན་རླབས་རེད་དོ། འཕགས་པ་ཀ་ཏྱ་ཡ་གི་བྱིན་གྱིས་བརླབས་ཏེ་དེ་རྨི་ལམ་ནང་དེ་རྨི་ལམ་ནང་ཡིན་མི་འདུག་ད་འགྲིག་མི་འདུག་ཟེར་ཏེ་ཁོང་འགྱོད་པ་ཆེན་པོ་ཞིག་སྐྱེས། ད་ངས་འདི་འདྲ་ཞིག་དམག་ཞིག་རྒྱབ་མཁན་ཡིན་ན་དེ་ནི་རྩ་ནས་རང་གི་མི་འདུག་ངས་ལྕགས་50 60་དང་མི་མང་པོ་ཅིག་མགོ་བཅད། མི་མང་པོ་ཅིག་རྐང་ལག་བཅད་ནས་དེ་འདྲ་གི་སྡུག་པོ་བྱུང་སོང་ན་ད་འདི་འདྲ་དེ་ནི་ང་རང་གི་སྡུག་ཁུར་ན་དགའ་ལ། དེ་ནི་ཁོང་བྱང་ཆུབ་སེམས་གཅིག་སྒོམ་འོང་དུས་གང་ཉི་མ་བདུན་ཅིག་ཁོ་དགྲ་བཅོམ་པའི་གོ་འཕང་ཐོབ། ཡ། ཉི་མ་བདུན་ཅིག་དགྲ་བཅོམ་པའི་གོ་འཕང་ཐོབ། དེ་ནི་འཕགས་པ་ཀ་ཏྱ་ཡ་ནས་ཡ་ད་ཁྱོད་རང་འགྲོ་ན་རྒྱུག་དམག་རྒྱོབ་ཤོག་ད་རྒྱུག་སྡོམ་པ་ད་ང་སྡོམ་པ་མི་དགོས། ང་ནི་ད་དཔེ་མེད་གི་ད་གོ་བརྡ་འཕྲོད་སོང་བྱས་གོ་བརྡ་འཕྲོད་སོང་། དམག་རྩ་ནས་མི་རྒྱག་ད་དེ་མི་བྱེད་ལ། དེ་འདྲ་ཅིག་གི་ཨར་ཀ་དེ་ལ་སྐད་ཆ་ཅིག་ལ་དེ་གང་། དེ་ནས་རྒྱལ་པོ་མར་གྱི་དགྲས་གོ་སོང་། ཁ་སང་ལྕགས་རྒྱག་མཁན་གྲྭ་པ་སྤྲོ་གྲྭ་པ་དེ་ཚོ་ད་ཁོས་བུ་ཚ་བྱས་འདུག་རང་ན་བུ་ཚ་འདི་ལྕགས་རྒྱག་མཁན་གྲྭ་པ་ཁག་སུ་རེད་འདུག་ལབ། ཨོ་དེ་གང་ཟེར་ཟེར་ན་འཕགས་པ་ཀ་ཏྱ་ཡ་ན་གི་སློབ་མ་རེད་འདུག་འཕགས་པ་ཀ་ཏྱ་ཡ་ནའི་སློབ་མ་ཡིན་དེ་ཡུལ་གང་གི་རེད། ས་ཆ་གང་ལ་ཅིག་བྲིས་ཡོད་འདུག་ཨོ་ད་ཁོ་ནི་ས་ཆ་འདི་འདྲ་ཡུལ་འདི་འདྲ་ཅིག་གི་རྒྱ་ལུ་གི་སྲས་རེད་འདུག་ཟེར་གོ་དུས་གང་ལ་རྒྱལ་པོ་ཧ་ལས་སོང་། ད་ཁོ་རྒྱལ་པོའི་སྲས། ད་ཁོ་ལ་བྱས་ན་ད་ཁོ་དམག་དྲངས་ཡོང་བ་མེད་པ་ད་རྒྱལ་པོ་ ཞབས་ནས་ཁོལ་ཅིག་འགྲོ་དེ་གང་ཁོང་མ་རྩ་ནས་མ་དྲངས་ནས་དེ་ནས་ཁོ་པར་སྐུ་སྟོད་ནས་མེ་འབར་སྐུ་སྨད་ནས་ཆུ་ཁོལ་འདི་འདྲའི་རྫི་རུ་དེ་དུས་གང་ལ་རྒྱལ་པོ་མར་གྱི་དགྲ་དེ་ནས་པའི་དད་པ་སྐྱེས་ཁོ་ལ་ཕྱག་འཚལ་བཤམས་བཤགས་པ་ཞུ། ཨོ་ད་དེ་འདྲ། ང་རང་ཚོ་ཐམས་ཅད་ང་རྒྱལ་བྱེད་རྒྱུ་མེད་རེད། བྱམས་དང་སྙིང་རྗེའི་དམག་དཔུང་གིས་རང་གི་སེམས་རྒྱུད་དེ་འདུལ་དགོས་རེད་མ་གཏོགས་ཕྱིའི་དགྲ་བོ་བཏུལ་ན་བཏུལ་ཐུབ་རྒྱུ་ཡང་མེད་རེད། སྡིག་པ་གི་འཁོར་བར་ང་རང་ཚོ་ནི་རྒྱུན་མི་ཆད་པ་དང་། དེ་ཡིན་དུས་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན་ཕྱི་རོལ་དགྲ་བོ་བཏུལ་འཕེལ་བར་འགྱུར་ལབ་དང་། འདི་གོང་མ་ཀ་ཏྱ་ཡའི་སློབ་མ་དེ་རང་གི་དགྲ་བོ་བཏུལ་དུས་ང་མར་གྱི་དགྲ་བཏུལ་དགོས་མེད་བཏུལ་སོང་ར། མར་གྱི་དགྲ་ཞབས་ནས་ཁོར་ཕྱག་འཚལ་ཁོང་བཤགས་པ་ཞུས་རེད། ཨོ་དེར་དེ་ཡིན་དུས་གང་མ་དེ་རང་གི་ཞེ་སྡང་དེ་མ་བཏུལ་ཕན་ཆད་དགྲ་ག་ཚོད་བཏུལ་ན་གཅིག་བཏུལ་ན་བརྒྱ། བརྒྱ་བཏུལ་ན་ཁྲི། ཁྲི་བཏུལ་ན་འབུམ་མང་པོ་ཆགས་པ་རེད་གསུངས། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས། ཡ། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་བཀྲེན་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ལ། ཡ། ད་ང་རང་ཚོ་21རེད། 25ལ། ཀམ་བི་ཤེ་ཀ་भोग་ཟེར་ལབ་རེད། ཀམ་བི་ཤེ་ཀ་भोग། नुनिलो पानी जस्तै हो ཟེར། जति भोग गर्दा गर्दा तृष्णा बढेर आउँछ ཟེར། जुन विषयको सेवन गर्दा काम वासना, काम वासना ཟེར་ན་འདོད་ཆགས་ཟེར། काम वासना बढेर आउँछ। तत्कालै त्याग्ने जिनपुत्रको आचरण हो ཟེར་ཡ། ད་འདི་21དེ་རེད། ད་འདི་རུ་དེ་གསུངས་འདུག་འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ་ཟེར། འདོད་པའི་ཡོན་ཏན་ཟེར་མཁན་དེ་གང་རེད་ཟེར་ན། ལྔ་ཡོད་རེད། མིག་གི་ཡུལ་དུ་གཟུགས་མཛེས་པ། རྣ་བའི་ཡུལ་དུ་སྒྲ་སྙན་པ། སྣའི་ཡུལ་དུ་དྲི་ཞིམ་པ། ལྕེའི་ཡུལ་དུ་དེ་ནས་རོ་ཞིམ་པ། ལུས་ཀྱི་ནི་རེག་བྱ་འཇམ་པ་ཟེར་ད་ལྔ་འདུག་དེ་ལ་འདོད་པའི་ཡོན་ཏན་ལྔ་ཟེར། མིག་གི་གཟུགས་མཛེས་པོ་ལ་ཆགས། རྣ་བ་གི་སྒྲ་སྙན་པོ་ལ་ཆགས། སྣ་ཡི་གི་དྲི་ཞིམ་པོ་ལ་ཆགས། སྣ་གི་དྲི་ཞིམ་པོ་ལ་ཆགས། ལྕེ་ཡི་གི་རོ་ཞིམ་པོ་ལ་ཆགས། ལུས་ཀྱི་རེག་བྱ་འཇམ་པོ་ལ་ཆགས། དེ་ང་རང་ཚོ་འཇིག་རྟེན་མི་ཐམས་ཅད་ད་མདོར་ན། ང་ཚོ་མི་ཡིན། ཁོ་དུད་འགྲོ་རེད་ཟེར་ཁྱད་པར་ཤ་ཁ་ཟེར་མ་གཏོགས་འོ་རང་མི་དང་དུད་འགྲོ་གཉིས་གཅིག་པ་རེད། འོ་རང་ཀྱང་མིག་གཟུགས་མཛེས་པོ་ཅིག་མཐོང་ཅིག་ག་ནས་མཐོང་འདུག་ཟེར་སར་འགྲོ། ཁ་ལ་ལྟོ་ཆས་ཞིམ་པོ་ཅིག་ག་ནས་འབྱོར་ཅིག་འདུག་ཟེར་འགྲོ་ལ། ཞིང་བཏབ་ན་དགའ་འདོད། དུར་གསོས་ན་དགའ་འདོད། བང་བཅོས་ན་དགའ་འདོད། དབྱར་རྩྭ་དགུན་འབུ་ཐམས་ཅད་ནི་ལྕེ་ཡི་རོ་དེ་ལ་བསམ་དགོས་རེད་བ། ཡང་སྣ་ཡི་དྲི་མ་ཞིམ་པོ་ཅིག་ཚོར་ཅིག་ག་ནས་འདུག་ཟེར། ད་སྤོས་རམས་སྤར་ན་དགའ་འདོད། སེན་གྱུར་ན་དགའ་འདོད། ཅི་བྱེད་ན་ད་སྣ་ཡི་དྲི་ཟེར། ཨམ་ཅོག་ལ་སྐད་ཆ་སྙན་པོ་ཞིག་གོ་རྒྱུ་ཨེ་འདུག་མི་འདུག་བལྟས་ནས་རང་ཡག་པོ་རྫིག་པོ་གང་དེ་འདྲས་ཀྱི་དེ་ཨམ་ཅོག་གི་སྒྲ་ལ་ཟེར་ཡུལ་ལ་ཆགས་འགྲོ། ལུས་ཀྱི་རེག་བྱ་ལ་ཆགས། རེག་བྱ་འཇམ་པོ་དུག་ལོག་འཇམ་པོ་ཀོ་ལོག་སླ་པོ་ཅིག་ཨེ་ཐོབ་མི་ཐོབ་ལྟ་གི་ཡོད། དེ་ཡིན་དུས་རྒྱུ་མཚན་ཅི་རེད་ཟེར་ན་འདོད་པའི་ཡོན་ཏན་ལྔ་ལ་ཆགས་ནས་ང་རང་ཚོ་ཐམས་ཅད་དུད་འགྲོ་ཡང་དུད་འགྲོ་ཡང་ལྟོས་དང་རྩྭ་ཞིམ་ས་ཅིག་ལ་རྒྱུག་གི་འདུག་བ། སྟག་དང་གཟིག་དང་ཡིན་ན་ཡང་ཅིག་དངོས་གནས་ཀྱི་ཞིང་རི་དྭགས་ཤིག་ཟ་རྒྱུ་འབྱོར་ག་ཚོད་དེ་ལ་ལྟ་འགྲོ་གི་འདུག་བ། དུད་འགྲོ་དང་མི་གཉིས་གཅིག་པ་རེད། དེའི་ནང་བཞིན་གཅིག་གིས་ང་རང་ཚོ་དུད་འགྲོ་དང་མི་ཐམས་ཅད་ཡང་ཟ་སྟངས་སོ་སོ་རེད་མ་གཏོགས་འགྲོ་ལུགས་ཀྱི་སྤྱོད་པ་བྱེད་ལུགས་དེ་མི་དང་དུད་འགྲོ་གཉིས་ཁྱད་པར་ཅི་ཡང་འདོད་པའི་ཡོན་ཏན་ལྔ་ལ་ཞེན་འགྲོ་བ་རེད། དེ་དུས་གང་ལྟར་ང་རང་ཚོ་འདོད་པའི་ཡོན་ཏན་ལྔ་ནི་དེ་ཡོན་ཏན་དེ་ག་ཚོད་བྱུང་ན་ཡང་ཁོ་ཚ་ཚིམ་རྒྱུ་མེད་རེད་ལ། དཔེར་འདོད་པའི་ཡོན་ཏན་དེ་ལན་ཚྭ་གི་ཆུ་ཟེར་ན་འོ་ཚྭ་ཡི་ཚྭ་ཆུ་ཟེར། ཚྭ་ཆུ་དོ། ཚྭ་ཆུ་དེ་ག་ཚོད་འཐུང་ན་ཧུབ་གང་འཐུང་ན་དོ། དོ་འཐུང་ན་གསུམ། གསུམ་འཐུང་ན་ལྔ་དྲུག་འཐུང་དགོས་འདུག་དཔེར་ན་ཇ་ནང་ཚྭ་མང་པོ་བ་ན་ཇ་གཙང་ངོམ་རྒྱུ་མེད། ཇ་ལ་ཚྭ་ཉུང་ཟད་བླུགས་དང་ཇ་དེ་མགྱོགས་པོ་ངོམ་གི་རེད། ཇ་ལ་ཚྭ་མང་པོ་ཇ་གཙང་ངོམ་གི་མི་རེད། ཚྭ་ཆུ་དེ་ངོམ་རྒྱུ་ཙམ་རེད། དཔེ་དེ་ནང་བཞིན་ཅིག་འདོད་པའི་ཡོན་ཏན་ལ་ལོངས་སྤྱད་ན་གཅིག་སྤྱོད་ན་གཉིས། གཉིས་སྤྱད་ན་གསུམ། གསུམ་སྤྱད་ན་མང་པོ་མང་པོ་དེ་རྩ་ནས་རང་གི་ཨོ་ཡ་དེ་ནས་འདོད་པ་ཡོན་ཏན་ག་ཚོད་སྤྱད་ན་ཡང་ང་རང་ཚོ་ཡང་དེ་ནས་གཉིད་མི་བྲོ་རེད། སྔར་སྔོན་མ་ང་རང་ཚོ་མི་ཚོ་དེའི་འགྲོ་རྒྱ་དེ་པར་ད་དེ་རྙེད་ལ་ཅིག་སྦོབ་དེ་གདན་ལ་དེ་ཉལ་དགོས་ཟེར། གོས་དེ་མ་ཤེས་ཨོ་དེ་ཉལ་དགོས་ཟེར། དེ་ལ་གཉིད་སྐྱིད་པོ་འགྲོ། ད་དེང་སང་ཧོ་ཊེལ་རྫིག་པོ་ནང་དེ་ནི་དཔེ་མི་གི་ཉལ་ས་སྒོར་མོ་སྟོང་ཕྲག་བཞི་ལྔ་དེ་ཟེར་ཧ་བ་ལ་ན་ད་རང་སྐྱིད་པོ་མེད་ད་གཉིད་མི་བྲོ་ད་ང་ཚོ་ཟེར་གི་འདུག་དེ་ད་དེ་དུས་གང་ལ་དེ་གི་གྲ་སྒྲིག་འདུག་ད་དེང་སང་ཧོ་ཊེལ་ཡག་པོ་ད་རང་དེ་ལས་ཡག་ཧོ་5 star hotel སོང་ན་གཉིད་མི་བྲོ། ད་བིལ་གེ་ཊི་ཟེར་མཁན་ཚོ་ཕྱུག་པོ་ཚོ་ཐམས་ཅད་གཉིད་མི་བྲོ་ན་ཚ། གཉིད་མི་བྲོ་ན་ཚ་ཟེར་མཁན་དེ་འདོད་པ་མི་ཚིམ་པ་དང་སྐྱིད་པོ་མེད་པའི་གི་དེ་གཉིད་མི་བྲོ་རེད་བ། ཨོ་དེ་དེ་འདོད་ལན་ཚྭ་ཟེར་མཁན་དེ། འདོད་པའི་ཡོན་ཏན་ཟེར་མཁན་དེ་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་བཀྲེན་པ་འཕེལ་བར་འགྱུར། ག་ཚོད་མང་འོང་ན་དེ་ག་ཚོད་མང་། ཡ། རྫོང་གཉིས་གསུམ་བཅོས་ན་རྫོང་དགུ་བཅུ་དགོས། རྫོང་དགུ་བཅོས་ན་རྫོང་15་16དགོས་འདུག་བ། ཨོ་ཡ་དེ་ནང་བཞིན་རེད། ད་ག་རེ་ཡིན་ན་དེར་དང་པོ་ག་རི་དགོས་རེད། ག་རི་ཡོད་ན་ད་རུང་ག་རི་ཆེན་པོ་ཞིག་དགོས་རེད། ག་རི་ཆེན་པོ་བྱུང་ན་ཌོ་ཟར་དགོས་རེད། ཌོ་ཟར་དགོས་ཕན་ཆད་ད་རུང་དེ་ལས་ལྷག་གི་དེ་མར་སི་ཌི་བེན་ཛི་དེར་དགོས་རེད། ད་དེ་མ་ཚོ་བློ་མི་ཚིམ། ང་རང་ཚོ་ཐམས་ཅད་ཀྱིས་དེ་ནི་འཇིག་རྟེན་གྱི་ཁམས་ཟེར་མཁན་ཚིམ་རྒྱུ་རྩ་ནས་ཡོད་མ་རེད། འོ་ཆང་ཡིན་ན་དེ་ནང་ལ་ཆང་གཅིག་འཐུང་། དང་པོ་ཆང་དཀར་ཟས་ཅིག་འཐུང་བ་དེ་དཀར་ཟས་ཅིག་ན་ཨ་རག་འཐུང་། ཨ་རག་ཡིན་ན་རྒྱ་མིའི་ཐོ་པའི་ནོ་བ་དེ་འཐུང་བ་འདུག་འོ་ཡ་ཐོ་པའི་ནོ་བ་འཐུང་བ་མི་ཡོད། ད་ཡང་དེ་ནི་ཡར་ཡར་སོང་ན་red label, blue label, green label གཅིག་གཅིག་ཀོ་ཡག་ཟེར་གི་དེ་འདྲ་འཐུང་གོ། ཨ་རག་བོ་ཏོལ་གཅིག་གི་ལཱས་གང་ལ་སྟོང་10་15ཅིག་གི་དེ་འདྲ་འཐུང་གོ་འདུག་འོ་དེ་འདྲ་འཐུང་ན་མི་གོ་ད་རང་སྐྱིད་པོ་མེད། འོ་ཡ་དེ་དེ་ཡིན་དུས་གང་མི་ཟེར་གི་འདོད་པ་དེ་ཚིམ་གྱི་མེད་རེད་གསུངས་རེད། འདོད་པའི་ཡོན་ཏན་ལ་ཇི་ཙམ་སྤྱད་ཀྱང་བཀྲེན། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། ད་གང་ལ་ཞེན་ཆགས་སྐྱེ་དགོས་ན་འདྲ། ཞེན་ཆགས་ག་བ་ཀྱང་གཟུགས་ལ་ཞེན་ཆགས་སྐྱེ་དགོས་ན། སྒྲ་ལ་དྲི་ལ་རོ་ལ་ཞེན་ཆགས་གང་སྐྱེ་དགོས་ན། ཞེན་ཆགས་སྐྱེས་མ་ཐག་ཏུ་ཞེན་ཆགས་ཨའོ་འདོད་པའི་ཡོན་ཏན་ལྔ་དེ་ང་ཁམས་གསུམ་འཁོར་བ་ནང་འཁྱམས་བཅུག་མཁན་འདི་ག་རེད་ཨ། འདོད་པའི་ཡོན་ཏན་ལྔ་དེ་གིས་ང་ཁམས་གསུམ་འཁོར་བར་འཁྱམས་བཅུག་པ་རེད། ང་དེ་ནས་འཁོར་བ་ངན་སོང་གི་གནས་ལ་བཅུག་མཁན་དེ་འདོད་པའི་ཡོན་ཏན་ལྔ་ལ་ཆགས་ནས་དེ་ངས་བསྐལ་པ་མི་གི་ལས་ངན་པ་མང་པོ་བསགས། ཁམས་གསུམ་འཁོར་བར་སྐྱེ་བྱེད་ཀྱི་འགྲོ་མཁན་དེ་གཙོ་བོ་དེ་འདོད་པའི་ཡོན་ཏན་ལྔ་ལ་བརྟེན་ནས་ཆགས་པ་རེད། ད་དེ་ཡིན་དུས་གང་དེ་འཕྲལ་ལ་ཟེར་དེ་ནས་སྐྱེ་བོ་རྣམས་ཟེར་འཕྲལ་ལ་སྤོང་བ་རྒྱལ་སྲས་ལ། གཟུགས་མཛེས་པོ་མཐོང་ན་གཟུགས་མཛེས་པོ་དེ་ལ་སྙིང་པོ་མེད་རེད་བསམ། སྒྲ་སྙན་པོ་འོ་ན་སྒྲ་དེ་ལ་ཟེར་བ་ཐོབ་མཐོན་པོ་འོ་ན་འདྲ། ཨང་ཆེན་པོ་འོ་ན་འདྲ། ཅི་ལ་ཡིན་ན་ཡང་སྙིང་པོ་མི་འདུག་ཨ་བསམ་པ་ཅན་དེ་ཚོ་ཐམས་ཅད་ང་འཁོར་བ་སྐྱེ་བྱེད་ཀྱི་རྒྱུ་རེད་བསམ་པ་ཧ་གོ། འོ་དེ་ཚོ་ལ་དེ་ནས་ཞེན་སོང་པ་ཅན་ང་ཁམས་གསུམ་འཁོར་བར་སྐྱེ་གི་རེད་ཨ་བསམ། དེ་མ་ཐག་ཏུ་སྤང་བཞག་པ་རེད། དེ་མ་ཐག་ཏུ་དབྱུང་བཞག་པ་རེད། འོ་འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས། ད་འདོད་པའི་ཡོན་ཏན་ལྔ་དེ་ལོ་རྒྱུས་བསྡུས་བསྡུས་བཤད་ན། འདོད་པའི་ཡོན་ཏན་ལྔ་དེ་ཅི་རེད་ཟེར་ན་ང་རང་ཚོ་དཔེ་བརྗོད་རེད། མིག་གཟུགས་ལ་ཆགས་ནས་ཕྱེ་མ་ལེབ་འདི་ནས་ཁོ་མེ་ལ་ཚིག་ལབ། ཕྱེ་མ་ལེབ་ཟེར་འོ་ཡིན་ནི། འོང་ལོ་འོང་ལོ་བེ་ལབ་ཅེ་ཟེར་མ་རེད། བེ་ལབ་ཅེ་དོ། བེ་ལབ་ཅེ་རེད། འོ་བེ་ལབ་ཅེ་འོ་ཡིན་ནེ་པ་ལི་ནས་པུ་ཏ་ལི་ཟེར་དོ། བེ་ལབ་ཅེ་རེད་བ། འོ་ཡ་དེ་ན་འོ་དེ་བེ་ལབ་ཅེ་དེ་གཟུགས་དེ་ནས་ཀར་པ་ལ་མིག་གཟུགས་ལ་ཆགས་ནས་དཔེར་ན་མཆོད་མེ་སྤར་བཞག་དུས་གང་ཨེ་དེ་མཛེས་ཡ་དེ་མེ་ཏོག་རེད་འདུག་བསམ་དེ་དེ་ལ་བབ་དགོས། དེ་ལ་ཚ་འདི་བ་ཧ་གོ་གོ་ཐུར་ཟེར་དེ་ཚིག་ཤི་རུ་དོ། འོ་ཡ་མིག་གཟུགས་ལ་ཆགས་ནས་དེ་ནས་ཀར་པ་ཕྱེ་མ་ལེབ། འོ་མེ་ཡིས་ཚིག་པ་ཟེར། འོ་སྣ་དྲི་ལ་ཆགས་ནས་བུང་བ་མེ་ཏོག་ཏུ་ཐོན་པ་ཟེར། ད་ང་རང་ཚོ་སྦྲང་ཟ་མཁན་གྱི་སྦྲང་མ་འདུག་བ། སྦྲང་ཟ་མཁན་གྱི་སྦྲང་མ་འདུག་དེ་དེ་ནས་ཀར་པ་མེ་ཏོག་ཐོན་པ། མེ་ཏོག་ལ་དྲི་མ་ཞིམ་པོ་དེ་སྣོམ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 ་དེ་ཁོ་དྲན་པ་བརྗེད། བར་སྐབས་དེ་ཉི་མ་སྐྱོད། ཉི་མ་སྐྱོད་དུས་མེ་ཏོག་པད་མ་ཁ་ཡར་བཙུམ་དེ་དེ་ནང་ལ་མཚན་གང་པུར་པུར་ང་ལ་ཤི་དེ། འོ་ཡ་དེ་ནས་སྣ་དྲི་ལ་ཆགས་ནས་དེ་ནས་འོ་ཡ་དེ་ནས་བུང་བ་མེ་ཏོག་ཏུ་ཐོན་ནས་ཤི་ཟེར། ལུས་རེག་བྱ་ལ་ཟེར་ནས་གླང་ཆེན་འདམ་དུ་བརྡོལ་ནས་ཤི་ཟེར། ལུས་རེག་བྱ་ཟེར་གླང་པོ་ཆེ་དེ་དཔེ་དབྱར་ཁ་ཚད་པ་འོང་དུས་གང་ཆུ་ནང་སོང་ལ་དེ་ནས་དཔེ་ཉལ་གོ་རེད། དེ་ནས་ཆུ་ནང་མར་སོང་དེ་འདམ་བག་ནང་མར་ཚུར་དེ་གྲང་མོ་དེ་སྐྱིད་པོ་འདུག་ཟེར་དེ་འདམ་བག་ནང་ཕར་ལ་ལོག་རྒྱབ་ཚུར་ལ་རྒྱབ་བར་བར་མར་ལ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 ་སྐྱེ་ཕིང་དེ་གླང་པོ་ཆེ་འདམ་ནང་སོང་ཤི་འགྲོ། དེ་ལུས་རེག་བྱ་ལ་དེ་ནས་ཞེན་ནས་དེ་གླང་ཆེན་འདམ་ལ་བརྡོལ་ནས་ཤི་བ་ཟེར། འོ་ཡ། རྣ་བ་སྒྲ་ལ་ཞེན་ནས་རི་དྭགས་དེ་ནི་རྔོན་པོས་ཀྱིས་ཟོས་པ་ལ། ད་ང་རང་ཚོ་ཤ་བ་དེ་ཚོ་དཔེ་སྒྲ་ལ་ཡིན། དེ་པི་ཝང་བཏང་མཁན་བ་ནི་ད་དེང་སང་པི་ཝང་བཏང་སོ་གང་འདྲ་བྱས་མི་འདུག་འོ་ཡ་རྒྱ་ཐམས་ཅད་འོ་ལོ་རང་ཁྱེད་རང་རྒྱ་གང་འདྲ་ཁྱེད་རང་གཉིས་གསུམ་གཉིས་གསུམ་མ་ཡོང་དཀྲོག་མཁན་གྱི་ཝའི་ཝའི་ཝའི་དཀྲོག་ཨེ་ཡིན་གོ་ལབ་དེ་འདི་མེ་མདའ་པགས་པ་དེ་བཏགས་རྒྱབ་སེ་གོ་རེད་པ། སྔོན་མ་དེ་འདྲ་མ་རེད་དོ། དེ་འདྲ་གོ་རི་དྭགས་གསོད་རྒྱུ་ལ་པི་ཝང་གི་སྒྲ་གྲངས་པི་ཝང་གཉིས་པོ་ཏིང་ཏིང་ཟེར་སྒྲ་གྲངས་གྲངས་དེ་གང་། དེ་ནས་ཤ་ཚོ་དེ་ར་སྒྲ་ལ་སྙན་པོ་འདུག་ཟེར། ཉན་བསྡད་པ་དེ་ནས་ཕ་ཡུལ་རྒྱབ་ནས་ཟེར་ཁྱེད་རང་འོང་དེ་མེ་མདའ་ཏག་ཏག་རྒྱབ་ཟེར་བ། དེ་ཡིན་དུས་གང་ལ་རྣ་བ་སྒྲ་ལ་ཞེན་ནས་རི་དྭགས་དེ་ནི་རྔོན་པས་ཟོས་པ་ཟེར་དེ་འདྲ་བྱུང་འདུག་ད་དེང་སང་ང་ད་སྡིག་པ་ཅི་མ་ཡོང་དཀྲོག་ཅིག་དེ་དཀྲོག་ཟེར་དེ་དཀྲོག་པ་ཅིག་པ་དེ་དཀྲོག་པ་དེ་ལ་དཀྲོག་ན་ཅི་ཟེར་ན་དཀྲོག་ན་དཀྲོག་མཁན་ཁོ་སྡིག་པ་གཅིག་པ་མེ་མདའ་རྒྱག་མཁན་གཅིག་པ་གཅིག་སོང་རེད། ཁྱེད་དེ་ལ་ཡག་པ་ཚོ་ལ་དེ་ནི་ཁྱེད་རང་རྒྱག་མཁན་མི་10་འོ་ན་དཀྲོག་མཁན་བརྒྱ་མི་100་ཐམ་པ་ཐམས་ཅད་གཅིག་པ་གཅིག་སོང་ཁོ། ཐམས་ཅད་མི་ཁྱེད་རང་རྒྱག་མཁན་གཅིག་པ་རེད་ཨ། སྤང་དགོས་པ་ནི་དེ་དཀྲོག་མཁན་ཐམས་ཅད་སྤང་དགོས་པ་རེད་མ་གཏོགས་མེ་མདའ་རྒྱག་མཁན་གཅིག་ཀར་སྤང་ཡིན་ཅང་། དེ་ཡིན་དུས་གང་རྣ་བ་སྒྲ་ལ་ཆགས་ནས་རི་དྭགས་དེ་ནི་གར་པར་རྔོན་པས་ཟོས་པ་ཟེར་བ་རེད། གཟུགས་སྒྲ་དྲི་རོ་རེག་བྱ་ད་ཚང་མ་སོང་ཡ། གཟུགས་སྒྲ་དྲི་རོ་རེག་བྱ་ཚར་སོང་། དེ་འདོད་པའི་ཡོན་ཏན་ལྔ། དེ་ང་རང་གནས་སྐབས་ལ་བསམ་བློ་བཏང་ན་ཡང་དེ་ནང་བཞིན་གྱི་དེ་ནས་སྡུག་པོ་འདུག་བ། འདོད་པའི་ཡོན་ཏན་ལྔ། ད་ལྟ་ང་རང་ང་རྒྱུ་ཕྱུག་པོ་དགོས་ར་ཡག་པོ་དེ་རྐུ་མ་རྐུ། རྐུ་མ་རྒྱབ་ནས་དེ་ནི་ང་རང་ཚོ་བཙོན་ལ་ཐེབས། ང་རྒྱུ་ཕྱུག་པོ་དགོས་ར་ནག་ཚོང་རྒྱབ། གཞུང་གི་ཁྲིམས་དང་འགལ། བཙོན་ཁང་ནང་ཚུད། སྟག་ལྤགས་གཟིག་ལྤགས་ཚོང་རྒྱག་རྒྱུ་དཔེ་སྡུག་ཅག་རེད། ད་སྟག་ལྤགས་གཟིག་ལྤགས་དེ་རི་དྭགས་ཀྱི་སོག་རོ་དཔེ་སྡུག་ད་དེ་ནས་ད་ལྟ་ལོ་16་17་བཙོན་ལ་ཚུད་འོང་དེ་འདྲ་བྱེད་ཀྱི་འདུག་བ། ང་སྐྱིད་པོ་དགོས་ར་ང་རྫིག་པོ་དགོས་ར་ང་མཐོན་པོ་དགོས་ར་ཟེར་ཏེ་དེའི་དབང་གིས་དེ་ནས་ང་རང་ཅག་དེ་ཚོ་ཐམས་ཅད་རྒྱུ་མཚན་ནི་ཅི་རེད། འདོད་པའི་ཡོན་ཏན་ལྔ་ལ་ཞེན་སོང་། འདོད་པའི་ཡོན་ཏན་ལྔ་དེ་ལ་མ་ཞེན་པ་ཡིན་ན་དེ་ང་རང་ཁམས་གསུམ་འཁོར་བར་སྐྱེ་བྱེད་ཀྱི་རྒྱུ་དེ་བསགས་ཀྱི་མ་རེད། འོ་དེ་ཡིན་དུས་གང་ལ་དེ་ནས་དེ་རེད། དེ་ནས་འདོད་གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས་ཟེར། ཞེན་ཆགས་ག་བ་སྐྱེ། གཟུགས་ལ་ཞེན་ཆགས། སྒྲ་ལ་དྲི་ལ་རོ་རེག་བྱ་ཐོབ་སྙན་གྲགས་གང་ལ་ཞེན་ཆགས་སྐྱེ་ན་ཚེ་འདི་སྙིང་པོ་མི་འདུག་བ། འདི་ལ་ཞེན་པ་སྐྱེ་ནས་ངའི་ཆགས་སྡང་བསགས་ན་ང་ཁམས་གསུམ་འཁོར་བར་སྐྱེ་གི་རེད་བསམ་ནས་སེམས་ལ་བསམ་ནས་འཕྲལ་ལས་སྤོང་བ། འཕྲལ་དུ་འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་དཔལ་མགོན་ཚེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན། ད་དེ་ལོ་རྒྱུས་བཤད་ན་མང་པོ་བཤད་ཡོད་རེད། བཅོམ་ལྡན་འདས་ཀྱིས་དེ་ནས་འདོད་པའི་ཡོན་ཏན་ལྔ་སྤངས་པའི་ལོ་རྒྱུས་དང་། ད་དེ་འདྲ་མང་པོ་བཤད་ཡོད། མདོ་ཡི་ལོ་རྒྱུས་མང་པོ་བཤད་ཡོད། ད་དེ་འདྲ་མང་པོ་བཤད་ན་དུས་ཚོད་མི་འདུག་ཡ་དེ་ནི་ཐང་ཆེན་པོ་འདུག་ད་དེ་འདི་ག་ད་ལྟ་དུ་རུ་ཤོག་ཤོག་ད་དེ་ནས་མར་དེ་ནས་བཤམས་ཤིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཀུན། སྐྱེ་རྒ་ན་འཆིའི་རྦ་ཀློང་ལས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ།